མ་སྒྲོལ་མ་ལ་ཕྱག་འཚལ། ཕྱག་འཚལ་སྒྲོལ་མ་སྒྲོལ་མ་དཔའ་མོ། སྐྱེ་གནས་སྐྱེ་འཆིའི་མདོག་དང་བྲལ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས། རྣམ་ཐར་དེ་ཚོ་ངས་ཞུ་ཤེས་ཀྱི་མ་རེད་བ། བྱས་ཙང་ནས་མདོར་བསྡུས་བསྡུས་ཡིན་ན་རིན་པོ་ཆེ་གི་སྐུ་ཕྲེང་སྔ་མ། ཨ་ནི་ད་ད་ལྟ་བར་དུ་རིན་པོ་ཆེ་སྐུ་ཕྲེང་13བྱུང་བ་རེད། ཉོན་ཉོན་ཁྱེད་ཚོ་ཉན་སྐད་མ་ཞུ་བ། ཨ་ནི་སྐུ་ཕྲེང་13ཕེབས་པ་རེད། སྐུ་ཕྲེང་དང་པོ་དེ་ག་རེ་རེད་ཟེར་ན། རྗེ་བདག་ཉིད་ཆེན་པོ་གི་ཨ་ནི་གཡས་ཕྱོགས་ན་བཞུགས་བསྡད་པའི་རྗེ་ཡབ་སྲས་གསུམ་ཟེར་གྱི་འདུག་ཨ། གཡས་ཕྱོགས་ན་རྒྱལ་ཚབ་ཐམས་ཅད་མཁྱེན་པ་ཡོད་རེད། གཡོན་ཕྱོགས་ན་མཁས་གྲུབ་ཐམས་ཅད་མཁྱེན་པ་འདུག་ཨ། མཁས་གྲུབ་ཐམས་ཅད་མཁྱེན་པ་གི་སྤུན་ཀྱག་ཆུང་ཤོས་ཆུང་བ་དེ་རེད། ཁོང་གི་སྐུ་ཕྲེང་དང་པོ་བ་སོ་ཆོས་ཀྱི་རྒྱལ་མཚན་ཟེར་རེད། བ་སོ་ཆོས་རྒྱལ་མཚན་ཟེར་རེད། དཔེ་ཆ་ཁ་ཅིག་གི་ནང་ལ་གཅུང་བ་སོ་ཟེར་ལ། གཅུང་ཟེར་དེ་ནི་མཁས་གྲུབ་རིན་པོ་ཆེ་གི་གཅུང་པོ་ཡིན་པའི་ཆ་ནས་ནི་གཅུང་བ་སོ་གཅུང་བ་སོ་ཟེར་བ། སྐུ་ཕྲེང་དང་པོ་དེ་དེ་རེད། བ་སོ་ཆོས་རྒྱལ་མཚན། དེ་ནས་མར་བརྩིས་ཡོང་ནས་ཅིག་ཨ་ནི་བོད་ཀྱི་རྒྱལ་ཚབ་ལ་ཡ་ཨ་ནི་སྐུ་ཕྲེང་གཉིས་བོད་ཀྱི་རྒྱལ་ཚབ་ལ་ཕེབས་མྱོང་བ་རེད། སྐུ་ཕྲེང་གཉིས་རྒྱལ་བ་རིན་པོ་ཆེ་ཡོངས་འཛིན་གནང་མྱོང་ཡོད་རེད། སྐུ་ཕྲེང་སྔ་མ་དེ་ཚོ། འོ་དེ་རེད། དེ་ནས་རྒྱ་ནག་ལ་ཕེབས་ནས་རྒྱ་ནག་གི་ཕེབས་གོང་མ་གི་ཕའི་ཁང་ཤིས་ཟེར་རྒྱུ་དེ་ཚོ་གི་བླ་མ་ཆགས། སོག་ཡུལ་ལ་ཕེབས་ནས་སོག་ཡུལ། ཨ་ནི་སོག་ཡུལ་ལ་ཕེབས་ནས་སོག་ཡུལ་གི་ཨ་ནི་ཕའི་སོག་པོ་གི་ཨ་ནི་ཕའི་རྒྱལ་པོ་འཁོར་བཅས་དེ་ཚོ་དབུ་བླ་ཆགས་ཡ་དེ་གི་ལོ་རྒྱུས་ཡོད་རེད། ད་ལྟ་འདི་སང་འདྲ་ཆ་བཞག་ཡིན་ན། གྲྭ་ས་གྲྭ་ས་ནས་ལྷག་པར་སློབ་གཉེར་གནང་ཡི་ཐབས་སྐོར་ཧ་ཅང་གི་དཔེ་མཁས་པ་རེད། ལོ་རེ་རེ་ལ་བློ་རྒྱུགས་ཤོག་གུ་200 300དེ་འདྲ་སྤྲད་ངེས་རེད། ཨ་ཅག་ཚོ་དཔེ་ཆ་ཚོ་ཧ་ཅང་ཡག་པོ། དེ་དངོས་གནས་དཔེ་བསམ་གྱིས་མི་ཁྱབ་པའི་བླ་མ་ཅིག་རེད། བྱས་ཙང་དེ་འདྲ་ཡིན་སོང་ན་ངས་མདོར་བསྡུས་སུ་མ་གཏོགས་ཞུ་ཤེས་མ་རེད། དེ་འདྲ་ཞུས་བཞག་ཡོད། དེ་ནི་རྣམ་པ་ཚོ་ཡིན་ན་དད་པ་ཡོང་བ་གི་ཁྱད་པར་ཕྲན་བུ་ཅིག་ཡོང་གི་རེད་དྲན་སོང་། ཨ་ནི་ཐུགས་རྗེ་ཆེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ། ཀྱིས། ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་དང་། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་དང་། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་སྟེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཕྱོགས་ཀྱི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་སེམས་དཔའ་འདི་ཐུགས་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཞལ་གྱི་དམ་པའི་ཆོས་ཉིད་ཕྱིར་ནི་འདི་ཞེས་བཤད། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཡ་ཡ། ད་དེ་རིང་འདི་ཆིབས་བསྒྱུར་བསྐྱངས་པའི་འདི་སྐུ་ཞབས་རབ་བརྟན་རིན་པོ་ཆེ་རེད། བླ་མ་ཚེ་རིང་རིན་པོ་ཆེ། དེ་བཞིན་དུ་དགེ་བའི་བཤེས་གཉེན་རྣམ་པ་དང་། ཀེ་ན་ཊ་ཀ་ས་ཁུལ་གྱི་རང་སོའི་བོད་རིགས་སྤུན་ཟླ་རྣམ་པ་ཚོ་དེ་རིང་འདིར་མཇལ་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་། དེ་ཡིན་དུས་ད་རིང་འདིར་དེ་འདྲའི་ཚེ་དབང་དང་ཆོས་འབྲེལ་གོ་སྒྲིག་གནང་མཁན་ས་གནས་འདི་ལ་ཡང་ཚུགས་གནང་པའི་ད་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཆོས་ཚོགས་ཀྱི་ངོས་ནས་འདུག་སེ་གོ་སྒྲིག་གནང་གི་གནང་པ་ཞིག་རེད། དེ་འདྲ་ཡིན་དུས་ངས་དང་པོ་དེ་ལ་ཡང་ལྷན་རྒྱས་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས་ཞུས་པ་དང་མཉམ་དུ། འབྲེལ་ཡོད་ཚང་མ་ལོག་ལ་ཡང་དང་པོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་སྔོན་མ་དེ་ལོ་ཁ་ཤས་སྔོན་ལ་ཡང་ཀེ་ན་ཊ་ཀ་ཁུལ་ལ་ཡང་བཅར་ནས་ཚེ་དབང་དུ་བསྐུར་ཡ་དང་དུ་བྱས་ནས་ཡང་འདི་ནང་ཕེབས་མཁན་མང་པོ་ཅིག་ང་ཚོ་ཞལ་མཇལ་ཡ་བྱུང་ཡོད་རེད། དེ་རིང་སླར་ཡང་དེ་ བཅར་བའི་ཐོག་ནས་ཁྱེད་རང་ཚོ་མཇལ་ཡ་བྱུང་བ་དེ་ཞེ་དྲག་དགའ་པོ་བྱུང་ཞེས་ཞུ་ཡ་དང་མཉམ་དུ་ཁྱེད་རྣམ་ཚོ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་དུས་ཚོད་ཞེ་དྲག་གལ་མི་འདུག་ཕྱི་པོ་ཆགས་འདུག་བྱས་དེ་ཡིན་དུས་ཙམ་པ་ལ་ཡ་སྔོན་ལ་ཡ། དེ་རིང་ཆོས་འབྲེལ་རིམ་པ་གཉིས་ཆགས་ཡོད་རེད། དང་པོ་དེ་རྒྱལ་བ་ཚེ་དཔག་མེད་ཀྱི་ཐོག་ནས་ཚེ་དབང་འབུལ་ཡ་བྱས། འདིའི་རྗེས་ལ་ཡང་རྒྱལ་བ་ཡིད་བཞིན་ནོར་བུ་དང་འཕགས་པ་སྤྱན་རས་གཟིགས་དབྱེར་མེད་ཀྱི་ཐོག་ནས་བླ་མའི་རྣལ་འབྱོར་གཞུང་རྩ་ཆེན་པོ་ཞིག་རེད། འདི་རྣམས་ད་དུས་ཚོད་མང་པོ་མི་འདུག་ཅིག་བསྡུས་བསྡུས་ཅིག་གི་ཐོག་ནས་མར་ཁྲིད་ལུང་འབུལ་ཡ་ཞིག་འདུག་ཡིན། དེ་ཡིན་དུས་ད་དང་པོ་དེ་ཚེ་དཔག་མེད་ཀྱི་ཐོག་ནས་ཚེ་དབང་འབུལ་ཡ་འདུག་ཆགས་ཡོད་རེད། རེད་བ། རྣམ་པ་ཚོ་ཚང་མ་ལོ་ཚེ་རིང་པོ་བྱུང་ན་དགོངས་ཀྱི་འདུག་གསུང་གི་འདུག་ཡ་ཡ། ང་ཡིན་ནའི་ད་ང་བརྩིས་པའི་ཚང་མ་ལོ་དགོངས་ཀྱི་ཡོད་རེད། ད་ཚེ་རིང་པོ་ཡོང་ཡ་ལ་ཡ་རྐྱེན་གཙོ་བོ་གཅིག་དེ་སོ་སོའི་ངོས་ནས་ལུས་སེམས་གཉིས་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ་ཞེ་དྲག་རེད་བ། དེ་རེད། དེ་ཡིན་དུས་ད་རིང་ཁ་སང་འཛམ་བུ་གླིང་ག་བ་ཡིན་པ་ཡིན་ན་ཡང་ལུས་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། གཟུགས་པོ་བདེ་ཐང་ཡོང་ཡག་གི་ཆེད་དུ་ད་འཕྲོད་བསྟེན་བྱེད་ཡག་དང་ན་བ་ཡིན་ན་སྨན་ཁང་འགྲོ་ཡག་སྨན་བཅོས་བྱེད་ཡག་དེ་འདྲ་ཞེ་པོ་གལ་ཆེན་པོ་བརྩི་གི་ཡོད་རེད། དངོས་གནས་དེ་ལ་བརྟེན་ནས་ཞེ་དྲག་གི་ཕན་ཐོགས་ཡོང་གི་ཡོད་རེད། ཚེ་ཡི་འགལ་རྐྱེན་ཞི་ཡ་ཟེར་ནས་འདྲ། དེ་ལ་བརྟེན་ནས་ང་རང་ཚོ་ལུས་ཀྱི་འཕྲོད་བསྟེན་སྨན་བཅོས་ལ་བརྟེན་ནས་ཚེ་རིང་པོ་གནས་ཡག་དང་འདི་ལ་ཡང་ཕན་ཐོགས་ཞེ་དྲག་ཡོང་གི་ཡོད་རེད། ད་དེ་དང་མཉམ་དུ་ང་རང་ཚོ་ཚེ་རིང་པོ་གནས་ཡག་དེ་ལུས་ཀྱི་འཕྲོད་བསྟེན་གཅིག་པོ་མ་ཡིན་པ་སེམས་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ་རེད། དེ་ཡིན་དུས་ད་ད་ལྟའི་སྐབས་ལ་འཛམ་བུ་གླིང་ནང་ལོགས་ལ་ཡང་ཚང་མ་ལོ་བདེ་སྐྱིད་སྒྲུབ་ཡ་དེ་ཡང་གཙོ་བོ་ཕྱི་དངོས་པོ་ལ་བརྟེན་ནས་བདེ་སྐྱིད་སྒྲུབ་ཡ་དེ་གཙོ་བོ་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། ང་སྐྱིད་པོ་དགོས་ཀྱི་འདུག་ཟེར་ནས་སྐྱིད་པོ་འདི་ཕྱི་ལོགས་ལ་གཙོ་བོ་རེ་བ་བརྒྱབ་བསྡད་ཀྱི་ཡོད་རེད། འཕྲོད་བསྟེན་ཡིན་པ་ཡིན་ན་ཡང་གཙོ་བོ་ལུས་ཀྱི་འཕྲོད་བསྟེན་གྱིས་མཚོན་པའི་དེ་ཚོ་ལ་གཙོ་བོ་རེ་བ་འདུག་བྱས་ནས་ཁ་ཕྱོགས་ནས་བསྡད་བསྡད་ཡོད་རེད། དེ་ཡིན་དུས་སོ་སོའི་བདེ་སྐྱིད་དེ་ཡང་བསམ་བློ་བཏང་སྟངས་གཅིག་གི་ཐོག་ནས་ནང་གི་བསམ་བློ་དང་འབྲེལ་བའི་ཐོག་ནས་བདེ་སྐྱིད་ཡོང་གི་ཡོད་པ་དང་། དེ་ལ་བརྟེན་ནས་གལ་ཆེན་པོ་ཡིན་པ་དང་འདི་འདྲ་ལ་ཡང་འཛམ་བུ་གླིང་སྤྱི་ཡོངས་ནས་ཞེ་དྲག་གི་དོ་སྣང་ཡོང་གི་ཡོད་མ་རེད། འཕྲོད་བསྟེན་ཡིན་པ་ཡིན་ན་ཡང་སེམས་ཀྱི་འཕྲོད་བསྟེན་དེ་དང་ང་རང་ཚོ་སེམས་དེ་བདེ་ཞིང་སྐྱིད་པ་དང་ཞི་བ་ཅིག་དང་སེམས་པ་ལྷོད་ལྷོད་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་པ། དེ་ལ་བརྟེན་ནས་སོ་སོ་ལ་ཡང་ལུས་ལ་ཕན་གྱི་ཡོད་པ་ལ་སོགས་པ་དང་དེ་འདྲས་ཀྱི་དངོས་གནས་ཀྱི་སེམས་ཀྱི་གཏིང་ནས་ར་འཕྲོད་པ་ཅིག་དང་ལག་ལེན་བསྟར་མཁན་དེ་ཉུང་ཉུང་རེད་ཟེར་བ། དེ་འདྲས་ཡིན་དུས་ཙམ་པ་ལ་ཡང་ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་ཕྱོགས་གཅིག་ནས་བདེ་སྐྱིད་སྒྲུབ་ཡ། དེའི་ནང་ནས་ཅིག་དངོས་གནས་དྲང་གནས་ཀྱི་ཅིག་སེམས་ཀྱི་འཕྲོད་བསྟེན་ཟེར་ནས་འདྲ། དེ་འདྲས་ཅིག་གི་ཐོག་ནས་བདེ་སྐྱིད་སྒྲུབ་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཚུལ་རྒྱ་ཆེན་པོ་མང་པོ་ཅིག་གསུངས་པའི་ནང་ནས་ཚང་མ་ཚུར་སྡོམ་རེ་དེ་བརྒྱབ་པ་ཡིན་ན་རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས་འདི་ཚང་མས་མཁྱེན་གྱི་རེད། ད་གཙོ་བོ་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཡང་གཙོ་བོ་ག་རེ་བྱས་པ་ཡིན་ན་ང་རང་ཚོའི་སེམས་འདི་འདུལ་ཡ་དེ་ཡིན། ད་ལྟ་ང་རང་ཚོའི་བསམ་བློ་དེ་ཁོང་ཁྲོའི་དབང་དུ་བྱས། ཞེ་སྡང་གི་དབང་དུ་བྱས། ཕྲག་དོག་གི་དབང་དུ་སོང་ནས་སེམས་མ་དུལ་བ་རེད། སེམས་པ་དཔེ་རྩུབ་པོ། རྐྱེན་ཆུང་ཆུང་ཅིག་གིས་ལམ་སང་སེམས་པ་འཁྲུག་བྱུང་ཆོག་པ་དེ་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་སེམས་མ་དུལ་བ་རེད། འདི་འདྲ་བ་སེམས་མ་དུལ་བ་ཡིན་ཙང་ད་ག་རེ་ཡོད་རེད་ཟེར་ན། ང་རང་ཚོ་ལ་ཡང་རྒྱུ་དངོས་པོ་དང་ཁང་པ་དང་ཆ་རྐྱེན་དང་ནང་མི་དང་དེ་འདྲས་ཅིག་འཛོམས་པོ་ཡོད་པ་ཡིན་ན་ཡང་ནང་གི་བསམ་བློ་དེ་འཁྲུག་པ་ལ་བརྟེན་ནས་སེམས་དེ་ཁོང་ཁྲོ་ཆགས་སྡང་གི་དབང་དུ་སོང་ནས་འདི་འདྲས་ཅིག་ལ་བརྟེན་ནས་སེམས་དེ་མ་སྐྱིད་པ་ཅིག་ཆགས་ཀྱི་ཡོད་རེད། འདི་འདྲས་ཡིན་དུས་ཙམ་པ་ལ་སེམས་དེ་མ་སྐྱིད་ནས་སེམས་དེ་འཁྲུག་བསྡད་དུས་ཕྱི་ཡི་ཆ་རྐྱེན་ག་ཚད་ཅིག་འཛོམས་པོ་ཡོད་པ་ཡིན་ན་ཡང་དོན་དམ་པའི་བདེ་སྐྱིད་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲས་ཡིན་དུས། གལ་ཆེ་ཤོས་ཀྱི་ང་རང་ཚོ་བདེ་སྐྱིད་ཟེར་ཡ་དེ་ཕྱི་དངོས་པོ་ལ་བརྟེན་ནས་རྒྱུ་ནོར་ལོངས་སྤྱོད་ལ་བརྟེན་ནས་བདེ་སྐྱིད་ཡོང་ཡ་ཡོད་རེད། ཁོ་ཕྱི་དངོས་པོ་ལ་སོགས་པ་ལ་བརྟེན་ནས་ང་རང་ཚོ་བདེ་སྐྱིད་ཡོང་ཡ་གི་ཕྱོགས་གཅིག་སྒོ་གཅིག་རེད། དེ་ལས་འདི་ཙམ་གྱིས་བདེ་སྐྱིད་ཆ་ཚང་བ་ཡོང་ཐུབ་ཀྱི་ཡོད་མ་རེད། རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཕུན་ཚོགས་སྡེ་བཞི་ཟེར་ནས་ང་རང་ཚོ་ལ་ཡང་ཕུན་སུམ་ཚོགས་པ་ཡོང་ཡ་དེ་ལ་ཡང་རྒྱུ་ཡི་དབང་དུ་བྱས་པའི་གཉིས་དང་འབྲས་བུའི་དབང་དུ་བྱས་ནས་གཉིས་བྱས་ནས་འབྲས་བུ་དེ་ལ་ཕུན་ཚོགས་དེ་ལ་གནས་སྐབས་ཀྱི་ཕུན་ཚོགས་གཅིག་དང་མཐར་ཐུག་གི་ཕུན་ཚོགས་གཉིས་ཡོད་པའི་ནང་ནས་ད་གནས་སྐབས་འཕྲལ་སེལ་གྱི་ཕུན་ཚོགས་ཡོང་ཡ་གཅིག་དེ་ག་རེ་ཟེར་ན་རྒྱུ་ནོར་ལོངས་སྤྱོད་ཡིན་པ་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་རྒྱུ་ནོར་ལོངས་སྤྱོད་ག་ཚད་ཅིག་འཛོམས་པོ་ཡོད་པ་ཡིན་ན་ཡང་གཏན་གྱི་བདེ་སྐྱིད་ཡོང་ཡ་གི་རྩ་བ་དེ་པའི་སེམས་འདུལ་བ་ཅིག་དང་སེམས་དེ་ཞི་བ་ཅིག་མ་བྱུང་པ་ཡིན་ན་དེ་ལ་བརྟེན་ནས་བདེ་སྐྱིད་ཆ་ཚང་བ་ཅིག་དོན་དམ་པའི་བདེ་སྐྱིད་འགྱུར་བ་མེད་པའི་བདེ་སྐྱིད་ཅིག་ཡོང་ཐུབ་ཡ་མེད་པ་རེད། འདི་འདྲ་ཡིན་དུས་སེམས་ཀྱི་བདེ་སྐྱིད་དེ་གལ་ཆེན་པོ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་རང་ཚོ་ལ་ཡང་ཆོས་ཀྱི་རྣམ་གཞག་རྒྱ་ཆེན་པོ་འདི་འདྲ་ཅིག་གསུང་ཡ་དེ་གཙོ་བོ་ང་ཚོ་ལ་ཐུགས་བརྩེ་བའི་དབང་གིས་བདེ་སྐྱིད་སྒྲུབ་ཡ་གི་ཆེད་དུ་ཐབས་ལམ་ཅིག་གསུངས་པ་རེད། འགྲོ་བ་སེམས་ཅན་ཕལ་མོ་ཆེ་དེ་བདེ་སྐྱིད་འདི་ཕྱི་ལོགས་ནས་རྐྱང་རྐྱང་གི་རེ་བ་བརྒྱབ་ནས་བསྡད་ཀྱི་ཡོད་རེད། སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལ་འཇོམས་གསུངས་པ་ནང་བཞིན་ང་ཚོ་ཚང་མ་ལ་བདེ་བ་འདོད་ཀྱི་ཡོད་རེད། དེ་ལས་བདེ་བ་སྒྲུབ་སྟངས་དེ་ཕྱོགས་གཅིག་རྐྱང་རྐྱང་ལ་ཕྱིན། ཕྱོགས་གཞན་གཅིག་ནས་བདེ་བ་ཡག་པོ་ཞིག་སྒྲུབ་མ་ཐུབ་ནས་དོན་དངོས་ཡོད་ལ་ལག་ལེན་ལ་ཕར་བསྟར་བའི་སྐབས་ལ་ཡང་རང་གི་བདེ་བ་འདི་དགྲ་ནང་བཞིན་ཐག་རིང་བཏང་གི་ཡོད། རང་གི་བདེ་སྐྱིད་སྒྲུབ་ཡག་གི་ཆེད་དུ་སོ་སོ་སྐྱིད་པོ་ཡོང་ཡག་གི་ཆེད་དུ་ཨ་ནི་ཆགས་སྡང་རྨོངས་གསུམ་གྱི་དབང་དུ་སོང་། གཞན་ལ་ཁོང་ཁྲོ་བྱེད། ཕྲག་དོག་བྱེད། ཞེ་སྡང་བྱེད། འདི་འདྲ་ཅིག་བྱས་ཡོང་དུས་དོན་ལ་སོ་སོ་མ་སྐྱིད་པ་བྱེད་ཀྱི་ཡོད་རེད་བ། ང་ཚོ་ཁོང་ཁྲོ་དང་ཕྲག་དོག་འདི་འདྲ་ཟ་ཡོང་དུས་སྐྱིད་པོ་འདུག་གས། སྐྱིད་པོ་འདུག་མི་འདུག་ལ། མི་འདུག་བྱས་ཙང་། ཡིན་ན་ཡང་ང་ཚོ་ཕྲག་དོག་དང་ཁོང་ཁྲོ་དང་ཞེ་སྡང་ལངས་ཡོང་དུས་སྐྱིད་པོ་ཡོད་མ་རེད། ཡིན་ན་ཡང་ང་ཚོ་བསམ་བློ་རྨོངས་པའི་དབང་དུ་སོང་ནས། ཨ་ནི་ཁོང་ཁྲོ་ཆགས་སྡང་དབང་དུ་བསྟན་ཡོང་གི་ཡོད་རེད། དེ་ཡིན་དུས་རང་གི་བདེ་བ་དེ་སྒྲུབ་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ད་བདེ་བ་སྒྲུབ་ཡ་དེ་གཙོ་བོ་བསམ་བློ་ལ་དོ་སྣང་བྱེད་དགོས་ཀྱི་ཡོད་རེད། སེམས་ཀྱི་ཐོག་ནས་བདེ་སྐྱིད་ཡང་དག་པ་ཅིག་སྒྲུབ་མ་ཐུབ་ན་བདེ་སྐྱིད་བརྟན་པ་ཅིག་ཡོང་གི་ཡོད་མ་རེད། དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་ཆེན་པོའི་ཐོག་ནས་ང་ཚོ་ཐུགས་བརྩེ་བའི་ཐོག་ནས་བདེ་སྐྱིད་སྒྲུབ་སྟངས་དཔེ་མ་ནོར་བ་ཅིག་བདེ་སྐྱིད་བརྟན་པོ་ཅིག་ཞུ་ནས་ད་བདེ་སྐྱིད་ཆ་ཚང་བ་ཅིག་སྒྲུབ་ཡ་གི་ཆེད་དུ། སེམས་འདུལ་དགོས་ཡ་དེ་གལ་ཆེན་པོ་ཡིན་པ་སོང་། འདི་འདུལ་ཡག་གི་ཆེད་དུ་སེམས་འདུལ་ཐབས་ཀྱི་ཆེད་དུ་ད་ཆོས་ཀྱི་རྣམ་གཞག་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་གསུངས་པ་རེད། རེད་བ། དེ་འདྲ་ཡིན་དུས་ད་གང་ལྟར་སེམས་འདུལ་བའི་རིམ་པ་མང་པོ་ཡོད་པའི་ནང་ནས་ད་གཙོ་བོ་གཙོ་བོ་དེ་ང་ཚོ་སེམས་པ་བཟང་པོ་བྱེད་ཡག་འདི་ཆགས་ཀྱི་ཡོད་རེད། རང་གི་སེམས་དེ་ཡོངས་སུ་འདུལ་བྱས་ནས་རྒྱུན་དུ་ནས་ཁོང་ཁྲོ་དང་ཞེ་སྡང་དང་ཕྲག་དོག་དང་འདི་འདྲའི་གི་དབང་གིས་མ་བཏང་བ་བྱས། གཞན་ལ་གནོད་སེམས་ལ་སོགས་པ་མ་བྱེད་པ་བྱས། སེམས་པ་བཟང་པོ་བྱེད་ཡག་དང་སེམས་དེ་སེམས་བསམ་བློའི་ནང་ལ་བྱམས་པ་དང་བརྩེ་བ་ལ་སོགས་པ་དང་དེ་འདྲའི་ཅིག་སྐྱེ་ཡག་དང་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་རང་གི་སེམས་ལ་ཡོངས་སུ་འདུལ། དེ་ནས་སངས་རྒྱས་བསྟན་པ་ཡིན་གསུངས་པ་དེ་ཡང་ཆོས་ཀྱི་སྙིང་པོ་ཆགས་བསྡད་ཡོད་རེད། ང་རང་ཚོ་བདེ་སྐྱིད་ཡོང་ཡག་གི་རྩ་བའང་ཆགས་བསྡད་ཡོད་རེད། སེམས་ཀྱི་འཕྲོད་བསྟེན་ཡང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བདེ་སྐྱིད་ཡོང་ཡག་ལ་ཡང་ལུས་ཀྱི་འཕྲོད་བསྟེན་གལ་ཆེན་པོ་རེད། ད་ག་ནང་བཞིན་གྱི་སེམས་ཀྱི་འཕྲོད་བསྟེན་གལ་ཆེན་པོ་རེད། ལུས་སེམས་གཉིས་ཀྱི་ཐོག་ནས་ཡང་འཕྲོད་བསྟེན་ཡག་པོ་ཅིག་བྱུང་ན་དེ་ལ་བརྟེན་ནས་ཚེ་རིང་བ་ཡོང་གི་རེད། རེད་བ། དེ་འདྲ་ཡིན་དུས་གལ་ཆེ་ཤོས་གཅིག་དེ་ང་ཚོ་ཚེ་རིང་པོ་ཡོང་ཡ་ལ་ཡ་ཚེ་རིང་པོ་ཡོང་བ་ཤོག་ཟེར་སྨོན་ལམ་གཅིག་པོ་མ་ཡིན་པ་གཙོ་བོ་ལུས་སེམས་གཉིས་ཀྱི་ཐོག་ནས་འཕྲོད་བསྟེན་ཞུ་ནས་འདྲ་ལུས་སེམས་གཉིས་ཀྱི་ཐོག་ནས་བདེ་བ་ཅིག་འབད་བརྩོན་བྱེད་ཡ་དེ་གལ་ཆེན་པོ་རེད། དེ་བྱས་ད་འདིའི་སྒང་ལ་ཡ། སོ་སོའི་ངོས་ནས་ལུས་ཀྱི་ཐོག་ནས་འཕྲོད་བསྟེན་བྱས། བསམ་བློ་ཡིན་ནའི་གུ་ཡངས་པོ་བྱས། དེ་འདྲ་ཅིག་བྱས་པ་ཡིན་ན་ཡང་ཡང་ཚེ་ལ་བར་ཆད་ཅིག་ག་རེ་ཡོད་རེད་བྱས་པ་ཡིན་ན། རེད་བ། སོ་སོའི་བསོད་ནམས་ལ་སོགས་པ་ཟད་པ་དང་བསོད་ནམས་ཀྱི་རྒྱབ་མ་འཁྱོག་པ་དང་། ད་ག་ནང་བཞིན་གྱི་བར་ཆད་ལ་སོགས་པ་གནོད་པ་ལ་སོགས་པ་འདི་འདྲས་ཀྱི་རྐྱེན་བྱས་ནས་ཚེ་ཡི་བར་ཆད་འདི་འདྲས་ཡོང་གི་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ད་ཚེ་ཡི་འགལ་རྐྱེན། ནད་ན་ཚ་ལ་སོགས་པ་ཞི་ཡག་སེམས་ཀྱི་སྡུག་བསྔལ་ཞི་ཡག་དེ་བཞིན་དུ་སེམས་ཀྱི་གཙོ་བོ་ཚེ་ཡི་འགལ་རྐྱེན་གནོད་པ་ལ་སོགས་པ་དང་བསོད་ནམས་ཉམས་པ་ལ་སོགས་པ་དང་དེ་འདྲས་ཀྱི་སེལ་ཡག་གི་ཆེད་དུ། ཚེ་ཡི་ལྷ་མཆོག་ད་རྒྱལ་བ་ཚེ་དཔག་མེད་དང་རྗེ་བཙུན་སྒྲོལ་དཀར་དང་ལྷ་མོ་རྣམ་རྒྱལ་མ་ལ་སོགས་པ་དེ་འདྲས་ཀྱི་ཚེ་ཡི་ལྷ་མཆོག་བསྟེན་པའི་ཐོག་ནས་སྒྲུབ་པའི་ཐོག་ནས་དེ་དག་གི་ཚེ་དབང་ཞུས། དེ་དག་གི་ཆོས་སྐོར་དུ་ཞུས། མན་ངག་ཞུས། ཉམས་ལེན་བྱས། དེ་དག་ལ་བརྟེན་ནས་བར་ཆད་ཞི་ཡག་གི་དགོས་པ་ཆེན་པོ་ཡོད་པ་རེད་ལ། སྔོན་གྱི་སྐྱེས་བུ་དམ་པ་མང་པོ་གིས་རྒྱ་གར་ཡུལ་ལ་ཡིན་ནའི་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡིན་ནའི་དེ་བཞིན་དུ་ནང་པའི་ལུང་པ་གཞན་དང་གཞན་གྱི་སྐྱེས་བུ་དམ་པ་མང་པོ་ཅིག་ཚེ་ཡི་ལྷ་མཆོག་དེ་དག་ལ་བརྟེན་ནས་སྐུ་ཚེ་གི་འགལ་རྐྱེན་ཞི། དེ་ཡི་ཐོག་ནས་སྐུ་ཚེ་རིང་དུ་བཞུགས། དེ་ཡི་ཐོག་ནས་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད་མཁན་མང་པོ་བྱུང་བསྡད་པ་རེད། དཔེར་ན་ད་ལྟའི་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་ཆ་བཞག་པ་ཡིན་ན་ཡང་ད་རྦད་དེ་ཕྱོགས་གཅིག་ནས་འཕགས་པ་སྤྱན་རས་གཟིགས་མིའི་རྣམ་པར་བྱོན་པ་ཅིག་ཆགས་བསྡད་ཡོད་རེད། ཡིན་ད་ཡང་ཨ་ནི་སྔོན་གྱི་ཐུགས་ཀྱི་སྨོན་ལམ་བསམ་གྱིས་མི་ཁྱབ་པའི་དུས་སུ་སྨིན་པ་དེ་འདྲ་ཅིག་གི་ཐོག་ནས་བསྟན་པ་དང་འགྲོ་བའི་མགོན་དཔུང་དམ་པ་ལ་སྐུ་ཚེ་ད་ལྟ་དགུང་ལོ་90་དེ་འདྲ་ཞིག་བཞུགས་ནས་བསྟན་འགྲོའི་མགོན་དཔུང་དམ་པར་བཞུགས་བསྡད་པ་སྐལ་པ་བཟང་པོ་ཞིག་རེད། ཡིན་ན་ཡང་ད་རྒྱུན་དུ་ནས་རྒྱལ་བ་ཡིད་བཞིན་ནོར་བུ་ཐུན་མོང་སྣང་ངོ་ལ་ཡིན་པ་ཡིན་ན་ཡང་ཚེ་ཡི་ལྷ་མཆོག་དེ་འདྲའི་གི་ཐོག་ནས་ལོ་རྟག་པར་རེ་བཞིན་ཅིག་ཚེ་སྒྲུབ་བཞུགས་ཡག་དང་དེ་འདྲའི་གནང་གི་ཡོད་རེད། རེད་བ། དེ་འདྲའི་སྐྱེས་བུ་དམ་པའི་རྣམ་ཐར་ལ་དེ་འདྲའི་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་ཚེ་ཡི་འགལ་རྐྱེན་ལ་སོགས་པ་བར་ཆད་དང་གནོད་པ་དང་བསོད་ནམས་ཉམས་པ་ལ་སོགས་པ་དེ་འདྲའི་ཅིག་གི་སེལ་ཡག་གི་ཆེད་དུ་ཚེ་ཡི་ལྷ་མཆོག་ད་ད་ལྟ་སྐབས་སུ་བབ་པའི་ཚེ་དབང་དུ་ཞུ་བའི་ཚེ་དཔག་མེད་ཀྱི་ཐོག་ནས་ཚེ་དབང་ཞུ་བའི་སྐབས་སུ་བབ་པ་དུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པ་ཚོ་གི་ཡིན་པ་ཡིན་ན་ཡང་ད་ལྟ་ཚེ་དཔག་མེད་ཀྱི་ཚེ་དབང་ཞུ་བའི་སྐབས་ལ་ཡང་གཙོ་བོ་རྒྱལ་བ་ཚེ་དཔག་མེད་ཡ་མོས་གུས་རྩེ་གཅིག་པ། མོས་པ་དང་གུས་པ། མདོར་བསྡུས་ན་དད་པ་རྩེ་གཅིག་པ་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་དབང་ཞུས་རྗེས་གནང་ཞུས་འདི་འདྲས་ཀྱི་ཐོག་ནས་ལྷ་ཡི་ལྷ་མཆོག་དེ་དག་གི་བྱིན་རླབས་ཐོབ་པ་ལ་ཡང་གལ་ཆེ་ཤོས་གཅིག་དེ་ག་རེ་ཟེར་ན་སོ་སོའི་ངོས་ནས་མོས་པ་དང་ཡིད་ཆེས་གལ་ཆེན་པོ་རེད། ལྷག་པའི་ལྷ་མཆོག་འདི་དག་ལ་ཡང་ཐུགས་ཀྱི་སྨོན་ལམ་རེད། མཐུ་སྟོབས་རེད། ནུས་པ་རེད། བསམ་གྱིས་མི་ཁྱབ་པ་ཞིག་ཡོད་པ་ཡིན་ན་ཡང་སོ་སོའི་ངོས་ནས་དད་པ་དང་མོས་གུས་ཀྱིས་མ་འདང་པ་དང་། དེ་འདྲ་ཞིག་ཡིན་པ་ཡིན་ན་བྱིན་རླབས་ཞུ་ཡ་དེ་ཁག་པོ་ཞེ་དྲག་རེད་བ། དད་པ་མེད་པའི་མི་རྣམས་ལ། དཀར་པོའི་ཆོས་རྣམས་མི་འབྱུང་སྟེ། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ་ཟེར་ནས་སོ་སོའི་ངོས་ནས་དད་པ་དང་དེ་འདྲ་ཅིག་ཞེ་པོ་ཅིག་མེད་པ་ཡིན་ན། ཨ་ནི་དཀར་པོའི་ཆོས་ལྷ་ཡི་གི་དངོས་གྲུབ་ཐོབ་ཡ་ལ་སོགས་པ་དང་སོ་སོའི་རྒྱུད་ལ་ལམ་གོང་མ་གོང་མ་སྐྱེ་ཡ་གི་དེ་བ་བག་ཆགས་བཞག་ཡ་ལམ་གོང་མ་ཇེ་བཟང་ཇེ་བཟང་དུ་འགྲོ་ཡ་དང་དེ་འདྲས་ཀྱི་ནུས་པ་ཡོང་ཡ་ཡོད་མ་རེད། གང་ཡིན་ཟེར་ན་ས་བོན་མེ་ཡིས་ཚིག་པ་ལ། ཞིང་ཁ་ལ་ཡང་ས་བོན་ཅིག་བཏབ་པ་བྱས་པ་ཡིན་ན་ཡང་ས་བོན་དེ་མེ་ཡིས་ཚིག་ཡོད་པ་ཡིན་ན་འདི་བཏབ་དེ་ལ་ཆུ་རྒྱབ་ཞེ་པོ་ཅིག་བྱས་པ་ཡིན་ན་མྱུ་གུ་སྐྱེ་ཐུབ་སྟོན་ཐོག་སྐྱེ་ཐུབ་ཀྱི་མ་རེད། འདི་ནང་བཞིན་ཆགས་ཡོད། དེ་ཡིན་དུས་དད་པ་གལ་ཆེན་པོ་རེད། དེ་ཡི་སྒང་ལ་ཡང་ད་ང་རང་ཚོ་ཆོས་ཞུས་པའི་སྐབས་ལ་ཡིན་ན་ཡང་གལ་ཆེ་ཤོས་ཅིག་དེ་རེད་བ། ད་ཐོག་མ་ཡིན་ནའི་ཀུན་སློང་གལ་ཆེན་པོ་ཆགས་བསྡད་ཡོད་རེད། བར་དུ་ཆོས་ཞུས་པའི་སྐབས་གསན་པའི་སྐབས་ལ་ཡིན་ན་ཡང་ཨ་ནི་མངོན་ཤེས་པའི་རིག་པ་རྩེ་གཅིག་ཏུ་བསྒྲིམས་པའི་ཐོག་ནས་རེད། ཀུན་སློང་ཡང་དག་པ་ཅིག་གི་ཐོག་ནས་གསན་ཡ་གལ་ཆེན་པོ་ཅིག་དང་ཐ་མ་བསྔོ་བ་བྱེད་ཡ་དེ་འདྲའི་གལ་ཆེན་པོ་ཐོག་མཐའ་བར་གསུམ་གལ་ཆེ་བ་ཡིན་དུས་ཨ་ནི་ཐོག་མར་ལྷ་ཡི་ལྷ་མཆོག་ལ་ཡང་དད་པ་ཙམ་དུ་མ་ཟད་པའི་ཅིག་སྤྱིར་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དང་། དེའི་སྒང་ལ་ཡང་ད་ང་རང་ཚོའི་ད་ལྟའི་ཚེ་དབང་གིས་མཚོན་པའི་ཆོས་དེ་དག་ཐེག་པ་ཆེན་པོའི་ཆོས་དེའི་ནང་ནས་གསང་སྔགས་ཀྱི་ཁོངས་སུ་གཏོགས་པ་ཅིག་ཆགས་བསྡད་ཡོད་རེད་ལ། ལྷག་པར་དུ་ང་རང་ཚོ་ཐེག་པ་ཆེན་པོའི་རྗེས་འཇུག་ཅིག་ཡིན་པའི་ཆ་ནས་ང་རང་ཚོ་གི་ཆོས་དེ་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཐུབ་པ། ཆོས་བྱེད་ཡ་དེ་བསོད་ནམས་རྒྱ་ཆེན་པོ་ཅིག་འགྲོ་ཐུབ་པ། ཆོས་བྱེད་པ་དེ་ལ་བརྟེན་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་རྒྱུ་འགྲོ་ཐུབ་པ་ལ་སོགས་པ་འདི་འདྲ་ཞིག་ཡོང་བ་ལ་ཡང་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། འདི་ཐོབ་ཡག་གི་ཆེད་དུ་ངས་ཆོས་ཅིག་ཞུ་གི་ཡིན། ཚེ་དབང་ཅིག་ཞུ་གི་ཡིན། དེ་ལ་བརྟེན་ནས་བག་ཆགས་ཁྱད་པར་ཅན་ཅིག་བཞག་དེ་ལ་བརྟེན་ནས་མཐར་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ། ད་ལྟ་ཡིན་ན་ཡང་ཆོས་སྒྲུབ་ཡ་ལ་ཡང་དལ་འབྱོར་གྱི་ལུས་རྟེན་དེ་ཧ་ལས་པའི་རྩ་ཆེན་པོ་ཆགས་ཡོད་རེད། རྒྱལ་སྲས་ཞི་བ་ལྷ་གིས་དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་གྲུབ་ཐོབ་པར་འགྱུར་བ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་བར་ག་ལ་འགྱུར་གསུངས་པ་ནང་བཞིན་གྱི་དལ་འབྱོར་གྱི་ལུས་རྟེན་འདི་ཧ་ལས་པའི་ད་གལ་ཆེན་པོ། ལྷག་པར་དུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འདི་ལྟ་བུ་སྒྲུབ་པ་ལ་དལ་འབྱོར་གྱི་ལུས་རྟེན་མ་ཐོབ་པ་ལ་གཞི་ཁོ་རང་མེད་པ་ཡིན་དུས། འདི་འདྲ་བའི་དལ་འབྱོར་གྱི་ལུས་རྟེན་འདི་རིང་དུ་གནས་པ་འདི་འདྲ་ཅིག་ཡོང་ཡག་གི་ཆེད་དུ་ཨ་ནི་ཚེ་དབང་ཞུ་ཡག་དང་འདི་ཡིན་ཟེར་ནས། མདོར་བསྡུ་ན། བསམ་པ་སེམས་བསྐྱེད་ཀྱིས་ཟིན་པ། དེའི་གཞི་རྩ་སྐྱབས་འགྲོ་གིས་ཟིན་པ། ཨ་ནི་སྐྱབས་སུ་འགྲོ་ས་ཀྱི་སྐྱབས་ཡུལ་དེ་ལ་སྤྱིར་དཀོན་མཆོག་གསུམ་ལ་སོགས་པའི་སྐྱབས་ཡུལ་དུ་མ་ཡོད་པ་ཅིག་དང་། དེ་ཡི་ཐོག་ལ་ཡང་ད་ལྟའི་ལྷག་པའི་ལྷ་མཆོག་རྒྱལ་བ་ཚེ་དཔག་མེད་ལ་ཡང་སྙིང་ཐག་པ་ནས་སྐྱབས་སུ་འགྲོ་བའི་དེ་འདྲའི་སྐྱབས་འགྲོ་ཅིག་གི་ཐོག་ནས་ཕར་གསན་རོགས་གནང་རེད་བ། ད་དུས་ཚོད་མང་པོ་མེད་པ་ཡིན་དུས་ཙམ་པ་ལ་ཡང་ཚེ་དབང་མར་རིམ་པས་འགོ་འཛུགས་ཞུ་གི་ཡིན་ད། ད་དང་པོ་ཚེ་དབང་བསྐུར་བ་བྱེད་པ་ལ་ཡང་། སློབ་མའི་ངོས་ནས་བླ་མ་ལ་ཡང་ཚེ་དབང་གནང་རོགས་གནང་ཟེར་ནས་ཞུ་དགོས་ཀྱི་ཡོད་པ་རེད། དེ་ལ་གསོལ་བ་འདེབས་ཟེར་གྱི་རེད། དེ་ཡིན་དུས་གསོལ་འདེབས་ཀྱི་ཚིག་དེ་རྗེས་ཟློས་གནང་ཤོག་རྗེས་ཟློས་གནང་ཞུ་དུས་ཁྱེད་རང་ཚོས་ལད་མོ་གནང་ཡ་རེད། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་ཚེ་དཔག་མེད་མགོན་གྱི། དབང་བསྐུར་ཟབ་མོ་སྩལ་དུ་གསོལ། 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 ཡ་དེ་ད་དབང་བསྐུར་ཟབ་མོ་སྩལ་དུ་གསོལ་ཞེས་ནས་ད་རིང་གི་སྐབས་སུ་བབ་པ་དེ་མ་གཅིག་གྲུབ་པའི་རྒྱལ་མོ་ལུགས་ཀྱི་ཚེ་དཔག་མེད་ཀྱི་ཚེ་དབང་དབང་དུ་འབུལ་ཡ་རེད། འདི་འདྲ་བའི་མ་གཅིག་གྲུབ་པའི་རྒྱལ་མོའི་ལུགས་ཀྱི་ཚེ་དཔག་མེད་ཀྱི་ཆོས་སྐོར་འདི་ད་བོད་གངས་ཅན་གྱི་ལྗོངས་ལ་ཡ། ད་ལྟ་རྗེ་བཙུན་མི་ལ་རས་པ་ཟེར་ད་ཚང་མས་མཁྱེན་གྱི་རེད། བསམ་གྱིས་མི་ཁྱབ་པའི་ད་ང་ཚོ་ཚེ་གཅིག་ལུས་གཅིག་ལ་པའི་སངས་རྒྱས་པའི་ད་སྐྱེས་བུ་བོད་གངས་ཅན་གྱི་ལྗོངས་ཀྱི་སྒྲུབ་པའི་རྒྱལ་མཚན་འཛིན་པ་ཀུན་གྱི་མཆོག་ཏུ་གྱུར་པ། རྗེ་བཙུན་མི་ལ་རས་པ་ཁོང་ལ་ཡང་སློབ་མ་སྲས་དུ་མ་ཡོད་པའི་ནང་ནས་གཙོ་བོ་སློབ་མ་གཉིས་བྱས་ནས་ཉི་མ་དང་གྲགས་པ། མཉམ་མེད་དྭགས་པོ་ལྷ་རྗེ་བྱས་ནས་ད་བཀའ་བརྒྱུད་པ་ཆེ་བཞི་ཆུང་བརྒྱད་ལ་སོགས་ཕལ་མོ་ཆེ་གི་ཁུངས་གཏུགས་ས། ཤངས་པ་བཀའ་བརྒྱུད་ཕར་ཕུད་པའི་ཚང་མའི་ཁུངས་གཏུགས་ས་དེ་ཁོང་རེད། མཉམ་མེད་དྭགས་པོ་ལྷ་རྗེ་འདི་གཅིག་བྱས། དེ་ནས་ཟླ་བ་དང་གྲགས་པའི་རས་ཆུང་རྡོ་རྗེ་གྲགས་ཟེར་ནས་འོ་ཡང་སློབ་མ་གཉིས་ཡོད་པའི་ནང་ནས་ཨ་ནི་རས་ཆུང་རྡོ་རྗེ་གྲགས་ཁོང་རྒྱ་གར་ལ་ཡང་ཐེངས་མ་མང་པོ་ཕེབས། བལ་ཡུལ་ཕྱོགས་ལ་ཕེབས། རྒྱ་གར་ཕྱོགས་ལ་ཕེབས་ནས་ཁོང་གིས་བོད་གངས་ཅན་གྱི་ལྗོངས་ལ་ཡང་པའི་གྲུབ་ཆེན་ཏི་ཕུ་པ་ལ་སོགས་པའི་རྒྱ་གར་གྱི་སྐྱེས་བུ་དམ་པ་དེ་དག་གི་མདུན་ནས་མན་ངག་རྩ་ཆེན་པོ་མང་པོ་ཅིག་བསྣམས་ནས་བོད་གངས་ཅན་ལྗོངས་དར་ཞིང་རྒྱས་པ་ཅིག་མཛད་པ་རེད། ད་དེ་འདྲ་བའི་ཏི་ཕུ་པའི་མདུན་ནས་མན་ངག་མང་པོ་ཅིག་གསན་ནས་དེ་འདྲ་ཅིག་གི་སྐབས་ལ་ཡང་ད་སྒྲུང་དང་དེ་འདྲ་མང་པོ་ཡོད་རེད། ཚང་མ་ཞུ་མ་དགོས་པའི་ཐོག་ནས་ཉི་མ་གཅིག་ཏི་ཕུ་པ་བོས་ད་ཁྱེད་རང་སང་ཉིན་གནངས་ཉིན་བོད་ལ་ཡང་ཁོང་ལོག་ཕེབས་ག་ལྷག་པའི་སྐབས་དེ་ལ་ཡང་། དེའི་བཞུགས་ས་གི་ཁོ་རང་ཚོའི་འཁྲིས་ལ་ཡང་ད་ཁྲོམ་འདྲ་བོ་ཚོང་འདྲ་བོ་ཞིག་ཡོད་ས་རེད་བ། དེ་བ་ལ་ཡང་སེམས་ད་རྒྱུགས་བྱས་ནས་གསུངས་པ་རེད། ཏི་ཕུ་པས་རས་ཆུང་པ་ལ་གསུངས་ནས་དེ་འདྲ་བའི་ཁྲོམ་ལ་ཕེབས་པའི་སྐབས་ཅིག་ལ་ཡང་རས་ཆུང་པ་དེ་བ་ལ་ཡང་ཐོབ་དང་རྣལ་འབྱོར་པ་སྐུ་མདོག་ སྔོན་པོ་ཡིན་དེ་ཏོག་ཙམ་སྔོ་སང་སང་འདྲ་པོ་ཅིག་མཇལ་ནས། འདི་འདྲ་ཅིག་མཇལ་ནས་རྣལ་འབྱོར་པ་དེ་གིས་རས་ཆུང་པ་ལ་ཡང་ཁྱེད་རང་ཅིག་རྣམ་རིག་གྲུང་པོ་ཕར་ལྟ་དུས་གྲུང་གྲུང་རེ་རེ་ཞིག་འདུག་དེ་ལས་ཡིན་ན་ཡང་ཁྱེད་རང་གི་ཚེ་འདི་བདུན་ཕྲག་གཅིག་མ་གཏོགས་ཡོད་མ་རེད་བྱས་ནས་འདི་འདྲ་ཅིག་གསུངས་ནས་ཨ་ནི་ཁོང་མི་སྣང་བར་གྱུར་ནས། འདི་འདྲ་ཅིག་སྐབས་ལ་ཡང་ད་རས་ཆུང་པ་པའི་ཐུགས་ལ་ཡང་སེམས་ཁྲལ་འདྲ་པོ་བྱུང་ནས་ཚུར་ལོག་ཕེབས་ནས་བླ་མ་ཏི་ཕུ་པ་ལ་ཞུས་པ་རེད། འདི་འདྲ་བའི་རྣལ་འབྱོར་པ་ཅིག་མཇལ་སོང་། ཁོང་གིས་ང་ལ་ཡང་ཚེ་ལོ་བདུན་ཕྲག་གཅིག་མ་གཏོགས་ཡོད་མ་རེད་བྱས་ནས་འདི་འདྲ་ཟེར་གྱི་འདུག་ཟེར་དུས་ཨ་ནི་ཏི་ཕུ་པས། ཁྱོད་ལ་ཚེ་འདི་འདྲ་ཞིག་མེད་པ་དེ་ངས་ཤེས་ཀྱི་ཡོད། ཡིན་ན་ཡང་ཡིད་ཆེས་ཡག་དང་ར་འཕྲོད་ཡག་ཆེད་དུ་འདི་རྒྱུ་ལབ་ཡིན། ཡིན་ན་ཡང་སྡུག་བསྔལ་མ་བྱེད། སེམས་ཁྲལ་མ་བྱེད། འདི་ནས་མར་ནུབ་ཀྱི་ཕྱོགས་ལ་ཡང་ཙན་དན་དང་འདི་འདྲ་གི་ཡོད་ས་གི་ཤིང་ནགས་ཁྲོད་ཅིག་གི་ནང་ལོགས་ལ་མ་གཅིག་སྒྲོལ་མའི་རྒྱལ་པོ་བྱས་ནས་དགུང་ལོ་བརྒྱ་ཕྲག་བརྒལ་བ་འདི་འདྲ་ཞིག་ཡིན་པ་ཡིན་ན་ཕར་མཇལ་བའི་སྐབས་ལ་ཡང་ལོ་16་གི་ན་ཚོད་ཅན་འདི་འདྲ་ཅིག་རྣལ་འབྱོར་མ་ཞིག་ཡོད་རེད། འདི་རྩད་གཅོད་བྱས་ནས་ཨ་ནི་ཁོང་གི་མདུན་ནས་འཆི་མེད་ཚེ་ཡི་དངོས་གྲུབ་ལ་སོགས་པ་ཞུ་ཡ་ད་སྒྲུབ་ཡ་གི་འདི་འདྲ་བའི་ཆོས་སྐོར་འདི་འདྲ་ཞིག་ཞུས་བྱས་ནས། ཏི་ཕུ་པ་གིས་རས་ཆུང་པ་ལ་ཡ་མ་གཅིག་སྒྲོལ་མའི་རྒྱལ་པོ་མཇལ་བའི་སྐབས་ལ་འབུལ་ཡ་གི་གསེར་ཚུན་ཆད་ནས་འབུལ་བ་ཚུན་ཆད་ནས་བསྡོངས་ནས་འདུག་བྱས་ནས། ཨ་ནི་མ་གཅིག་སྒྲོལ་མའི་རྒྱལ་པོ་དཀའ་བ་དུ་མའི་ཐོག་ནས་ཕར་མཇལ་ཡག་གི་འབད་བརྩོན་གནང་ནས་དེ་མཇལ་བའི་རྗེས་ལ་ཡང་མཐར་ད་ལྟའི་ང་ཚོའི་ཚེ་དབང་གིས་མཚོན་པའི་འདིའི་ཆོས་སྐོར་དེ་དག་མར་གནང་བ་ཅིག་བྱས། འདི་ནས་རིམ་པས་བོད་ལ་ཕེབས་ནས་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡང་ད་རྗེ་བཙུན་མི་ལ་རས་པ་ཡར་ཕུལ། རྗེ་བཙུན་མི་ལ་རས་པ་གིས་མཉམ་མེད་དྭགས་པོ་ལྷ་རྗེ་ལ་མར་གནང་ནས་ཨ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་བར་དུ་ད་འདུག་ཟེར་ནས་སྐྱེས་བུ་དམ་པ་རིམ་པས་རིམ་པས་མར་བརྒྱུད་ནས་དེ་ཡང་བོད་གངས་ཅན་ལྗོངས་རིས་སུ་མ་ཆད་པའི་ས་སྐྱ་ད་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ད་ཁྱོན་ཡོངས་ལ་ཡང་དེའི་མན་ངག་དེ་ས་ཁྱབ་རྡོ་ཁྱབ་དེ་འདྲ་ཞིག་བྱུང་བ་ཞིག་རེད། དེ་ཡིན་དུས་བརྒྱུད་པའི་ཆ་ནས་ཡིན་པ་ཡིན་ན་ཧ་ལས་པའི་ད་རྩ་ཆེན་པོ་དེ་འདྲ་ཡིན་པ་ཙམ་དུ་མ་ཟད་པའི་ད་ཉམས་ལེན་གྱི་གནད་ཀྱི་ཆ་ནས་ཡིན་ན་ཡང་ཟབ་པོ་ཞེ་པོ་ཅིག་ཆགས་ཡོད་རེད། ད་དེའི་ཐོག་ནས་ཚེ་དབང་འདུག་སེ་མར་འབུལ་གྱི་ཡོད་རེད། དེ་འདྲ་ཡིན་དུས་ད་དང་པོ་འདི་ལ་ཡ་ཚེ་དབང་ཞུས་པའི་སྐབས་ལ་ཡ་ད་ད་ལྟ་དེ་ང་རང་ཚོའི་ཚེ་དབང་བསྐུར་ས་གི་གནས་དེ་ཡང་དོན་ལ་ཡ་ད་ཤིང་དང་ས་དང་རྡོ་དང་འདི་འདྲ་གིས་གྲུབ་བསྡད་པའི་གནས་ཅིག་རེད། དེ་ལས་ཨེ་ནས་དགོས་པའི་དབང་གིས་འཕགས་པ་སངས་རྒྱས་ཚེ་དཔག་མེད་ཀྱི་ཞིང་ཁམས་དངོས་ཡིན་བསམ་པ་ཅིག་དགོངས་པ་བཞེས་ལ། འཕགས་པ་ཡང་ད་རྒྱལ་བ་ཚེ་དཔག་མེད་ཀྱི་ཞིང་ཁམས་དང་རྒྱལ་བ་འོད་དཔག་མེད་ཀྱི་ཞིང་ཁམས་དེ་དོན་ལ་གཅིག་པ་ཆགས་བསྡད་ཡོད་རེད། རྒྱལ་བ་ཚེ་དཔག་མེད་དང་ད་ག་ནང་བཞིན་འོད་དཔག་མེད་དེ་གདུལ་བྱའི་དོན་སྒྲུབ་སྟངས་ཀྱི་སྐུ་ཡི་རྣམ་འགྱུར་ཕྲན་བུ་ཕྲན་བུ་མི་འདྲ་བ་རེད་མ་གཏོགས་དོན་ལ་གཅིག་པ་རེད། ཞིང་ཁམས་ཡང་བདེ་བ་ཅན་གྱི་ཞིང་ཁམས་གཅིག་པ་ཆགས་ཡོད་རེད། དེ་ཡིན་དུས་བདེ་བ་ཅན་གྱི་ཞིང་ཁམས་དངོས་ཡིན་བསམ་པ་ཅིག་དང་། ད་ལྟ་དེ་ཚེ་བུམ་དེའི་སྒང་དེ་ཡོད་རེད། ཚེ་བུམ་དེ་ད་ད་གིན་སྒྲུབ་བྱ་སྐབས་ལ་ཡང་རྒྱལ་བ་ཚེ་དཔག་མེད་ལ་ཡང་བསྐྱེད་དེ་ཡོད་རེད། དེ་ཡིན་དུས་བསྐྱེད་པ་ནང་བཞིན་གྱི་ད་ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་ཚེ་བུམ་དེ་རྒྱལ་བ་ཚེ་དཔག་མེད་དངོས་ཡིན་བསམ་པའི་དགོངས་པ་བཞེས། རྒྱལ་བ་ཚེ་དཔག་མེད་ཀྱི་ད་ད་ལྟ་དེ་ཞལ་ཐང་ཞིག་འདུག་བ། དེ་སྐུ་མདོག་དམར་པོ་ཡིན་བསྟན་རྒྱུ། ཕྱག་མཉམ་བཞག་བྱས་མཉམ་བཞག་གི་སྟེང་ལ་ཚེ་བུམ་བསྣམས་བསྟན་རྒྱུ་ལྷ་ཞིག་འདུག་བ། སངས་རྒྱས་ཞིག་འདུག་བ། འོ་འདི་རྒྱལ་བ་ཚེ་དཔག་མེད་ཞུ་གི་ཡོད་རེད། འོ་འདི་ཚེ་བུམ་འདི་རྒྱལ་བ་ཚེ་དཔག་མེད་དངོས་ཡིན་བསམ་པ་ཞིག་འདུག་དགོངས་པ་བཞེས། ད་གང་ལྟར་དེ་འདྲ་ཞིག་དགོངས་པ་བཞེས་མ་ཐུབ་པ་ཡིན་ན་ཡང་མདུན་དུ་རྒྱལ་བ་ཚེ་དཔག་མེད་དངོས་བཞུགས་ཡོད་བསམ་པ་ཞིག་གང་ཐུབ་ཀྱི་དགོངས་པ་བཞེས་ཨ། གསང་སྔགས་མོས་པས་སྒྲུབ་བྱས་ནས་དེ་འདྲ་གསུང་གི་ཡོད་པ་རེད། རང་གི་ངོས་ནས་མོས་པ་ཇི་ཙམ་གྱིས་ཆེ་བ་དང་བརྟན་པ། ལྷག་པར་དུ་དབང་དང་རྗེས་གནང་ལ་སོགས་པའི་སྐབས་ལ་བླ་མས་མོས་པ་ཆེ་ཤོས་བྱས་ནས་དབང་རྟགས་མར་འདུག་སྤྲད་པའི་སྐབས་ལ་ཡང་གང་ཐུབ་ཀྱི་དགོངས་པ་བཞེས་ཡ་དེ་གལ་ཆེན་པོ་རེད་རོ། དགོངས་པ་བཞེས་ཡ་བྱས། ད་འདི་འདྲ་བའི་རྒྱལ་བ་ཚེ་དཔག་མེད་འདུག་མདུན་དུ་ཡང་ད་བཞུགས་པ་དེའི་སྤྱི་གཙུག་ཏུ་རྒྱལ་བ་ད་ང་རང་ཚོའི་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དངོས་སུ་བཞུགས་ཡོད་བསམ་པ་དང་། ད་དེ་ཡི་ད་བྱུང་པ་ཡིན་ན་སྟེང་ལ་ཡང་ད་ཚེ་ཁྲིད་ཀྱི་བླ་མ་བརྒྱུད་པ་གཞན་དང་གཞན་ཡོད་བསམ་པ་ད་དེ་འདྲ་ཅིག་དགོངས་པ་བཞེས་ཡ། སྐུ་མཉེས་པོ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་དང་དེ་བ་ལ་ཡང་ཅིག་རང་རང་གི་ད་ཅིག་གསུང་ཆོས་ཞུ་ས་དང་དེ་འདྲ་གི་བླ་མ་གཞན་དང་གཞན་མང་པོ་ཡོད་རེད་བ། རྩ་བའི་བླ་མ་ཡིན་ནའི་འདྲ། ད་ད་ག་ནང་བཞིན་གྱི་བླ་མ་གཞན་མང་པོ་ཡོད་རེད་བ། འོ་དེ་བརྒྱུད་པའི་བླ་མ་ལ་སོགས་པ་དེ་ཚོ་བཞུགས་ཡོད་བསམ་པ་དང་། དེ་ཡི་མཐའ་འཁོར་ལ་ཡང་བླ་མ་དེ་དག་གི་མཐའ་འཁོར་ལ་ཡང་། དེ་ནས་སངས་རྒྱས་གཞན་དང་གཞན་ད་ག་ནང་བཞིན་གྱི་ད་རིགས་གསུམ་མགོན་པོ་གིས་མཚོན་པའི་རྗེ་བཙུན་སྒྲོལ་མ་གིས་མཚོན་པའི་རེད་བ། སྐྱབས་ཡུལ་དེ་དག་དངོས་སུ་ཡོད་བསམ། དེ་ཡི་མཐའ་འཁོར་ལ་ཡང་མགོན་པོ་ཕྱག་དྲུག་ལ་སོགས་པ་དཔལ་ལྡན་ལྷ་མོ་ལ་སོགས་པའི་སྲུང་མ་དེ་དག་ཡོད་བསམ་པའི་ཐོག་ནས་སྐྱབས་ཡུལ་དེ་དག་དངོས་སུ་ཡོད་བཞུགས་པར་མོས། དེ་དག་གི་དྲུང་དུ་ད་སོ་སོའི་ངོས་ནས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཅིག་ངེས་པར་དུ་སྒྲུབ་པར་ཅིག་བྱེད་ཀྱི་ཡིན། ཐོབ་ཐུབ་པར་བྱེད་ཀྱི་ཡིན། དགོངས་པ་བཞེས་ཡ་དང་། སངས་རྒྱས་གོ་འཕང་ཐོབ་ཡ་ལ་ཡ། ཐོབ་ཐུབ་པར་བྱེད་ཀྱི་ཡིན་ཟེར་བའི་དམ་བཅའ་བཞག་སྨོན་ལམ་བརྒྱབ་སེམས་ཤུགས་བསྐྱེད་པ་ཙམ་གྱིས་ཐོབ་ཐུབ་ཀྱི་མ་རེད། རེད་བ། ད་འདི་ལ་ག་རེ་དགོས་རེད་ཟེར་ན། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་འགྱུར་བྱས་ནས། རྒྱུ་ཚང་བ་ཡིན་ན་འབྲས་བུ་དེ་ཡོང་ཡ་ཅིག་རེད། རྒྱུ་མ་ཚང་ན་འབྲས་བུ་ཡོང་གི་མེད་པ་ཡིན་དུས་ཨ་ནི་རྒྱུ་སྒྲུབ་དགོས་ཀྱི་རེད། དེ་ཡིན་དུས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་རྒྱུ་ག་རེ་སྒྲུབ་དགོས་རེད་ཟེར་ན། ད་སྤྱིར་བཏང་བྱས་ན་ཆོས་ཉམས་ལེན་དེ་ཡང་ རྒྱལ་སྲས་ཀྱི་སྤྱོད་པ་ཕར་ཕྱིན་དྲུག་ཟེར་བ། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ལ་སོགས་པ་ལ་ཡང་འཇུག་ཡག་དང་། མདོར་བསྡུ་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ལ་སོགས་པ་གང་ཐུབ་བསགས་པའི་ཐོག་ནས། དེ་དག་སྒྲུབ་ཡག་ལ་འཇུག་པའི་ཐོག་ནས་སངས་རྒྱས་སུ་འགྲུབ་ཀྱི་ཡིན་ཟེར་ནས། ད་འདུག་བྱས་ནས་དེ་དང་དེའི་ད་གིན་ཞུས་པ་ནང་བཞིན་འདི་འདྲའི་རིགས་ཀུན་སློང་ཅིག་གི་ཐོག་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ཡིན་པ་རེད། སྐྱབས་ཡུལ་དེ་དག་དཔང་པོ་བཞག་ཨ་ནི་བླ་མའི་དྲུང་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ཡིན་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཟེར་དུས་ཙམ་པ་ལ་ཡ། དེ་ལ་ཡ་འབྲས་བུ་ལ་དམ་བཅའ་བ་ཟེར་ཏེ་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱེད་ཀྱི་ཡིན། དེ་ཡང་སེམས་ཅན་ཐམས་ཅད་ལ་སྙིང་རྗེ་བའི་བསམ་བློ་ཅིག་གི་ཐོག་ནས། སྙིང་རྗེ་བའི་བསམ་བློ་སྐྱེ་ཡ་དེ་ཡང་སེམས་ཅན་གཞན་དང་གཞན་རང་ལ་ཡ་དཔེ་བཀའ་དྲིན་ཆེན་པོ་ཡིན་པ། བཀའ་དྲིན་གྱི་ཆ་ནས་སོ་སོའི་ཚེ་ཐོག་མ་མེད་པའི་ཆ་ནས་སེམས་ཅན་སུ་འདྲ་རེ་ཞིག་ཡིན་པ་ཡིན་ན་ཡང་རེད་བ། སོ་མདུན་ལ་ཡོད་པའི་མི་ཡིན་ན་ཁྱི་ཡིན་ན་གཡས་གཡོན་ག་བ་ཞིག་ཡོད་པ་ཡིན་ན། མདོར་བསྡུ་ན། འགྲོ་བ་རིགས་དྲུག་གིས་བསྡུས་པའི་སེམས་ཅན་ཚང་མ་ལ་སོ་སོས་མ་བྱས་མྱོང་། མ་བྱས་མྱོང་ན་དེ་སོ་སོའི་སྐྱེ་བ་ལ་ཐོག་མ་མེད་པ་ཡིན་དུས། ནི་སེམས་ཅན་སུ་འདྲ་རེ་ཞིག་ཡིན་པ་ཡིན་ན་མ་བྱས་མ་མྱོང་བ་མེད་པ། དེ་འདྲས་ཀྱི་དོན་ལ་མ་བྱས་མྱོང་། ཨ་ནི་དྲིན་དྲན་པ། ཚེ་འདི་གི་ཨ་མ་དང་ཕ་མ་དེ་ཚོ་གིས་སོ་སོ་ལ་བཀའ་དྲིན་ག་ཚད་ཀྱི་ཐོག་ནས་བསྐྱངས་ཡོད་རེད། སོ་སོའི་ཆེད་དུ་བློས་བཏང་ག་ཚད་བྱས་ཡོད་རེད། དཀའ་ལས་ག་ཚད་བརྒྱབ་ཡོད་རེད། སེམས་ཁྲལ་ག་ཚད་བྱས་ཡོད་རེད། འདི་བྱས་པ་ནང་བཞིན་གྱི་སེམས་ཅན་ཐམས་ཅད་ཀྱི་ཡིན་པ་ཡིན་ན་ཡང་སོ་སོའི་སྐྱེ་བ་སྔ་མ་རྣམས་སུ་ད་ལྟའི་ཚེ་འདི་གི་ཕ་མ་ནང་བཞིན་གྱི་བློས་བཏང་བྱས་ནས་དཀའ་ལས་བརྒྱབ་ནས་བསྐྱངས་ཡོད་རེད། དེ་ཡིན་དུས་ད་དེ་དག་ལ་དྲིན་ཆེན་པོ་ཡིན་དུས་ད་ག་རེ་རེད་ཟེར་ན་དྲིན་ཅིག་གཟོ་གི་ཡིན། དྲིན་ལན་ཅིག་འཇལ་གི་ཡིན། ང་ཚོ་ལ་ཡ་བཀའ་དྲིན་བྱས་པ་དེ་ལ་བཀའ་དྲིན་འཇལ་མ་ཤེས་ན། དྲིན་ལན་བསམ་མ་ཤེས་ན། དངོས་གནས་ཀྱི་ཆོས་ཕྱོགས་ནས་ཞུས་པ་ཡིན་ན་ཡང་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། འཇིག་རྟེན་ཡ་རབས་ཀྱི་ཆ་ནས་ཞུས་པ་ཡིན་ན་འགྲིག་གི་ཡོད་མ་རེད་བ། དེ་ཡིན་དུས་བཀའ་དྲིན་འཇལ་ཡག་ད་བཀའ་དྲིན་འཇལ་བ་ལ་ག་རེ་ཟེར་ན་སེམས་ཅན་དེ་དག་བདེ་སྐྱིད་ཐོབ་པ་ཅིག་དང་སྡུག་བསྔལ་བྲལ་བ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་སེམས་ཅན་དེ་དག་ལ་ཡང་བདེ་སྐྱིད་ཅིག་བྱུང་ན་བསམ་ནས་ཡིད་འོང་གི་བྱམས་པ་རེད་བ། སེམས་ཅན་དེ་དག་ལ་དཔེ་ཡིད་དུ་འོང་བ་དང་ནི་སེམས་ཐག་ཉེ་བོ་ཅིག་གིས་ལྟ་བའི་ཐོག་ནས། ད་དངོས་གནས་ཨ་མ་གིས་སྤུ་གུ་ལ་ཡང་སྐྱིད་པོ་བྱུང་ན་བསམ་པའི་ཚོར་བ་ནང་བཞིན། ཨ་མས་སྤུ་གུ་ལ་སྐྱིད་པོ་བྱུང་ན་བསམ་པ་དེ་ག་རེ་ཟེར་ན་ཡིད་དུ་འོང་བའི་བྱམས་པ་ཆགས་ཀྱི་ཡོད་རེད། སེམས་ཀྱི་བསམ་བློའི་ནང་ལོགས་ཧ་ཅང་གི་ཐག་ཉེ་པོ་ཅིག་གི་ཐོག་ནས་ཨ་ནི་སྤུ་གུ་དེ་ལ་བདེ་བ་བྱུང་ན་བསམ་གྱི་ཡོད་རེད། འདི་ནང་བཞིན་གྱི་ཐོག་ནས་སེམས་ཅན་དེ་དག་ལ་ཡང་ཡིད་དུ་འོང་བའི་ཐོག་ནས་བདེ་སྐྱིད་བྱུང་ན་བསམ་ནས་ཡིད་འོང་གི་བྱམས་པ་སྒོམ། ད་བདེ་སྐྱིད་བྱུང་བ་ལ་ཡང་བདེ་སྐྱིད་བྱུང་ན་བསམ་པ་ནི་བསམ་གྱི་ཡོད་རེད། ད་བདེ་སྐྱིད་ཡོང་གི་ཡོད་མ་རེད། བདེ་སྐྱིད་མ་ཡོང་ཡང་ག་རེ་ཡོད་རེད་ཟེར་ན། ད་ནད་ན་ཚ་ལ་སོགས་པ། ད་ག་ནང་བཞིན་གྱི་ལས་ཀ་གི་དཀའ་ངལ་རེད། མི་ལ་མཚོན་པ་ཡིན་ན་ད་སོ་སོ་གི་བསམ་དོན་མ་འགྲུབ་ཡ་ལ་སོགས་པའི་དཀའ་ངལ་མང་པོ་ཞེ་པོ་ཅིག་ད་འགྲོ་བ་གཞན་དང་གཞན་ལ་ཆ་བཞག་པ་ཡིན་ན་དམྱལ་བ་པ་ཡིན་ན་ཡང་དམྱལ་བ་ཚ་གྲང་གི་སྡུག་བསྔལ། དུད་འགྲོ་ལ་ཡིན་ན་གཅིག་ལ་གཅིག་ཟ་བའི་སྡུག་བསྔལ་ལ་སོགས་པ། གླེན་ཞིང་ལྐུགས་པའི་སྡུག་བསྔལ། ཡི་དྭགས་ལ་ཡིན་པ་ཡིན་ན་བཀྲེས་སྐོམ་གྱི་སྡུག་བསྔལ་ལ་སོགས་པ་ནི་ད་སྡུག་བསྔལ་མང་པོ་ཅིག་གིས་མནར་ནས་བསྡད་ཡོད་རེད། རེད་བ། ཨ་ནི་ལྷ་དང་དེ་ཚོ་ལ་ཡིན་པ་ཡིན་ན་ཡང་སྡུག་བསྔལ་མངོན་གྱུར་བ། གཟུགས་མེད་ཀྱི་ལྷ་དང་གཟུགས་ཁམས་ཀྱི་ལྷ་དེ་ཚོ་ལ་ཡིན་ན་ནད་ན་ཚ་གིས་མཚོན་པའི་སྡུག་བསྔལ་མངོན་གྱུར་བ་མེད་པ་ཡིན་ན་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་གི་ལས་དང་ཉོན་མོངས་ཀྱི་དབང་གིས་འཁོར་བ་ལ་སྐྱེ་བ་བླངས་བཞག་གི་སྐྱེ་བ་དེ་ཕུང་པོ་འདི་ལས་ཐར་ཡོད་མ་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱི་འོག་ལ་མནར་བསྡད་ཡོད་རེད། དེ་ཡིན་དུས་དེ་འདྲས་ཀྱི་ཐོག་ནས་སེམས་ཅན་དེ་དག་སྡུག་བསྔལ་དེ་བྲལ་ན་བསམ་པའི་སྙིང་རྗེ་ཅིག་སྐྱེ་དགོས་རེད། བྱང་ཆུབ་ཀྱི་སེམས་ཡག་པོ་ཡོང་བ་ལ་ཡང་གལ་ཆེན་པོ་གཅིག་དེ་སྙིང་རྗེ་ཆགས་ཀྱི་ཡོད་རེད། ལྷག་པར་དུ་རྒྱུ་འབྲས་མན་ངག་བདུན་དང་དེ་འདྲས་ཀྱི་ཐོག་ནས་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡག་དང་དེ་འདྲས་ཅིག་གི་ནམ་རྒྱུན་ད་མང་པོ་མཁྱེན་གྱི་ཡོད་རེད། དེ་འདྲའི་སྐབས་ལ་ཡང་གཞི་རྩ་རེད་དེ་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་དང་དེ་ཚོའི་ནང་སྙིང་རྗེ་དེ་གལ་ཆེན་པོ་གསུངས་ཡོད་རེད། ཨ་ནི་ལམ་གཙོ་རྣམ་གསུམ་དེ་ཚོའི་ནང་ལོགས་ལ་ཡང་བྱང་ཆུབ་ཀྱི་སེམས་སྐྱེ་ཡག་དང་དེའི་སྐབས་ལ་ཡང་སེམས་ཅན་ལ་སྡུག་བསྔལ་མནར་སྟངས་དང་སྡུག་བསྔལ་མནར་ཚུལ་ཡག་པོ་ཅིག་ཤེས་པའི་ཐོག་ནས་སྙིང་རྗེ་སྐྱེ་ཡག་དེ་གཙོ་བོ་ཞིག་གསུང་གི་འདུག་འདི་ཡི་གྲངས་ནས་ཨ་ནི་ལྷག་བསམ་དང་སེམས་བསྐྱེད་དྲང་ཐུབ་ཀྱི་ཡོད་རེད། དེ་བྱས་དེ་འདྲ་བའི་སེམས་ཅན་ལ་དམིགས་པའི་སྙིང་རྗེ་ཅིག་བྱས། སྙིང་རྗེ་ཡག་པོ་ཞིག་མེད་ན། སེམས་ཅན་སྡུག་བསྔལ་སེལ་ཡག་གི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་ཟེར་ཡག་དེ་ཡོང་གི་ཡོད་མ་རེད། ཁ་ཙམ་ཚིག་ཙམ་བྱས་པ་ཡོད་རེད། དེ་འདྲ་བའི་སྙིང་རྗེ་ཡག་པོ་ཞིག་སྐྱེ་ཐབས་བྱེད། སྙིང་རྗེ་ཡག་པོ་སྐྱེ་བ་ལ་དང་པོ་ག་རེ་དགོས་རེད་ཟེར་ན། སེམས་ཅན་གཞན་དང་གཞན་སོ་སོ་བསམ་བློའི་ནང་ལ་ཐག་ཉེ་པོ་ཡོང་ཐབས་དེ་དགོས་རེད། ཐག་ཉེ་པོ་ཡོང་ཡག་ལ་ད་གིན་ཞུས་པ་ནང་བཞིན་གྱི་མ་བྱས་པ་ལ་སོགས་པའི་ཐོག་ནས་ཡིད་དུ་འོང་བ་ལྟ་ཡག་དེ་ཡང་མ་བྱས་པ་ལ་སོགས་པའི་སོ་སོ་ལ་བཀའ་དྲིན་ཆེན་པོ་བྱས་པ་དེ་དྲན། བཀའ་དྲིན་ཆེན་པོ་ཡིན་པ་དེ་ཚོར། དེ་འདྲ་ཞིག་ཚོར་ནས་སོ་སོ་གི་སེམས་ཐག་ཉེ་པོ་ཡིན་པ་རེད། སེམས་ཐག་ཉེ་པོ་ཡོང་དུས་དེ་དག་བདེ་བ་ལ་འགོད་ཐབས། སྡུག་བསྔལ་དང་བྲལ་བའི་སྙིང་རྗེ་ཡག་པོ་ཞིག་སྐྱེ་ཐུབ་པ་རེད། སེམས་ཅན་དེ་དག་ལ་ཡིད་དུ་འོང་བའི་ལྟ་བའི་ཐོག་ནས་བྱམས་པ་དང་སྙིང་རྗེ་ཡག་པོ་ཞིག་སྐྱེས་པའི་རྗེས་ལ། ད་སེམས་ཅན་དེ་དག་སྡུག་བསྔལ་དེ་བྲལ་ན་བསམ་པ་ཙམ་གྱིས་བསྡད་ཀྱི་མ་རེད། ག་རེ་ཟེར་ན། ང་རང་གིས་སེམས་ཅན་དེ་དག་སྡུག་བསྔལ་ལས་བྲལ་ཡག་ཅིག་ངས་བྱེད་ཀྱི་ཡིན་བསམ་པའི་བསམ་བློ་ཅིག་རང་བཞིན་གྱིས་སྐྱེ་ཡོང་གི་རེད། ལྷག་བསམ་ཅིག་སྐྱེ་ཡོང་གི་རེད། འདི་འདྲས་ཅིག་སྐྱེ་ཐུབ་ན། སེམས་ཅན་དེ་དག་སྡུག་བསྔལ་དང་བྲལ་བ་ཅིག་ངས་བྱེད་བསམ་པའི་བསམ་བློ་ཡག་པོ་ཅིག་སྐྱེ་ཐུབ་པ་ཡིན་ན། ད་ངས་བྱས་པ་ལ་ད་ལྟ་ངའི་གནས་སྟངས་འདི་འདྲས་ཅིག་རེད། སོ་སོ་ཡིན་ནའི་རང་མགོ་ཐོན་གྱི་ཡོད་མ་རེད་རོ། དེ་ཡིན་དུས་སེམས་ཅན་ཟེར་དུས་དཔག་ཏུ་མེད་པ་ཅིག་ཡིན་དུས། དེ་དག་གི་དོན་སྒྲུབ་ཡག་ལ་ཡང་ད་ལྟའི་གནས་སྟངས་ཀྱི་འདི་འདྲ་གི་ཐོག་ནས་ཡོང་ཡག་ཁོ་རང་མེད་པ་ཡིན་དུས། ད་སངས་རྒྱས་ཀྱི་གོ་འཕང་ཟེར་ཡག་དེ་སྒྲུབ་པ་ཡིན་ན་སེམས་ཅན་གྱི་དོན་མཐའ་ཡས་པ་སྒྲུབ་ཡག་ལ་འདི་ལས་ལྷག་པ་ཞིག་མེད་པ་རེད། རེད་བ། དེ་འདྲ་ཡིན་དུས་ཨ་ནི་སངས་རྒྱས་ཀྱི་གོ་འཕང་ངེས་པར་དུ་ཐོབ་པར་བྱེད་བསམ་པའི་དེ་འདྲའི་ཅིག་གི་བསམ་བློ་ཅིག་དྲངས་ཡོང་གི་ཡོད་རེད། ད་མདོར་བསྡུས་པ་ཡིན་ན། སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་དམ་བཅའ་བཞག་ཡ་དེ་འབྲས་བུ་ལ་དམ་བཅའ། འབྲས་བུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། ད་དེའི་རྗེས་ལ་ཡང་འཇུག་པ་སེམས་བསྐྱེད་ཡ་དེ། སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པ་ལ་རྒྱུ་མེད་རྐྱེན་མེད་ཀྱིས་མི་ཡོང་བ་ཡིན་དུས་རྒྱུ། རྒྱལ་སྲས་ཀྱི་སྤྱོད་པ་ལ་འཇུག་པར་བྱེད་ཀྱི་ཡིན་ཟེར་ཏེ་རྒྱུ་སྒྲུབ་ཡ་ལ་དམ་བཅའ་བ་ཡོད་རེད། དེ་འདྲ་ཅིག་གི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་སྲུང་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ད་ནམ་རྒྱུན་དབང་དང་རྗེས་གནང་ལ་སོགས་པ་རེད། དེ་འདྲས་ཀྱི་ང་ཚོས་བསྐུར་བའི་སྐབས་ལ་ཡ། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་དེ་ཁོ་ངེས་པར་དུ་ཡོང་གི་ཡོད་རེད། ཡོང་དགོས་ཡ་གཅིག་དེ་ག་རེ་ཟེར་ན་འདི་འདྲ་བའི་རྗེས་གནང་ལ་སོགས་པ་ཞུ་ཡ་དེ། དམིགས་ཡུལ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཡིན་དུས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་གི་འདི་འདྲ་ཅིག་གི་གཞི་རྩ་འགྲོ་བ་ལ་བྱང་ཆུབ་སེམས་བཅོས་མ་ཚུན་ཆད་ཀྱིས་ཟིན་པ་ཅིག་དགོས་ཀྱི་ཡོད་རེད། ཉམས་ལེན་གྱིས་ཟིན་པ་ཅིག་དགོས་ཀྱི་ཡོད་རེད། དེའི་སྒང་ལ་ཡང་གལ་ཆེ་ཤོས་གཅིག་དེ། འདི་འདྲས་ཅིག་གི་ཐོག་ནས་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་དུས་ཙམ་པ་ལ། རེད་བ། བག་ཆགས་བཞག་པ་ཙམ་དུ་མ་ཟད་པའི་སོ་སོ་གིས་སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་སྒྲུབ་པ་ཡིན། སྒྲུབ་ཡ་གི་རྒྱུ་ཚོགས་ལ་འཇུག་གི་ཡིན། ཨ་ནི་དེ་རྒྱུ་ཚོགས་ཀྱི་དགའ་བ་སེམས་ཅན་གཞན་ལ་གནོད་འཚེ་སྤོང་ཡ་ལ་སོགས་པ་དང་སེམས་ཅན་གཞན་ལ་ཡང་དག་པའི་འཚེ་བ་ལ་སོགས་པ་ལ་མཚོན་པའི་རེད་བ། བྱང་ཆུབ་སེམས་དཔའི་ཉམས་ལེན་དང་འགལ་བ་དེ་ཚོ་བྱེད་ཀྱི་མེད་བྱས་ནས་འདི་འདྲ་ཅིག་བྱས་ཡོང་དུས་ཙམ་པ་ལ་དེ་ལ་བརྟེན་ནས་སོ་སོའི་ཉམས་ལེན་དེ་ཇེ་བཟང་ཇེ་བཟང་ལ་འགྲོ་ཡ། བྱང་ཆུབ་སེམས་ཀྱི་ཉམས་ལེན་དེ་དངོས་གནས་ཀྱི་དོན་ཐོག་ལ་ཡང་ཡར་རྒྱས་འགྲོ་ཡ་དང་། རེད་བ། དེ་འདྲའི་ལ་ཕན་ཐོགས་ཆེན་པོ་ནུས་པ་ཆེན་པོ་ཡོད་པ་ཅིག་ཆགས་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་བསོད་ནམས་ཡིན་པ་ཡིན་ན་ཡང་ད་བྱང་ཆུབ་སེམས་དང་འབྲེལ་བའི་བསམ་བློ་ཞིག་བཏང་དེ་འདྲ་ཅིག་ཆགས་པ་ཡིན་ན་དེ་ལས་ལྷག་གི་ད་བསོད་ནམས་བསགས་ཡ་ཡོད་མ་རེད། ད་སྤྱོད་འཇུག་དང་དེ་ཚོ་ནང་ཞེ་པོ་ཅིག་བསམ་བློ་གཏོང་། རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་ག་དུས་ཡིན་ནའི་ང་ཚོ་ལ་ཡང་བྱང་ཆུབ་ཀྱི་སེམས་སྒོམ་ཤོག་སྟོང་ཉིད་ཀྱི་ལྟ་བ་སྒོམ་ཤོག་ཟེར་ནས་ད་བཀའ་སློབ་གནང་ཡག་གི་ཆོས་དང་འབྲེལ་བའི་བཀའ་སློབ་གནང་ཡག་གི་སྙིང་པོ་དེ་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ན་ཡང་ཉམས་བཞེས་གནང་ཡག་གི་ཐུགས་དམ་གྱི་མཐིལ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་གཉིས་དེ་ཆགས་བསྡད་ཡོད་རེད། རེད་བ། དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་དང་དེ་འདྲའི་ང་ཚོའི་རྒྱུད་ལ་ལམ་སང་བཅོས་མ་མ་ཡིན་པ་ཅིག་ངོ་མ་ཅིག་སྐྱེ་མ་ཐུབ་པ་ཡིན་ན་ཡང་བསམ་བློའི་ནང་ལོགས་ལ་འདི་འདྲ་ཅིག་སྨོན་ལམ་ཅིག་བརྒྱབ། བསམ་བློའི་ནང་འདི་འདྲ་ཅིག་བསྒོམས་པ་ཡིན་ན་ཡང་བསོད་ནམས་དཔག་ཏུ་མེད་པ་བསགས་ཡ་ཆགས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཡིན་པ་ཡིན་ན་ཡང་བྱང་ཆུབ་སེམས་ཀྱི་བསོད་ནམས་དང་དེ་ལ་གལ་ཏེ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་ནི་དེ་བས་ལྷག་པར་འགྱུར་ཟེར་ནས་བྱང་ཆུབ་སེམས་སྒོམ་འདི་འདྲ་ཅིག་བྱས་ནས་དེའི་བསོད་ནམས་དེ་མཐའ་ཡས་པ་ཅིག་རེད། གལ་སྲིད་གཟུགས་སུ་གྲུབ་པ་ཡིན་ན། འཇིག་རྟེན་གྱི་ཁམས་ནང་ཤོང་གི་མ་རེད་གསུངས་ཡོད་རེད། འཛམ་བུ་གླིང་ནང་ཤོང་གི་མ་རེད་གསུངས་ཡོད་མ་རེད། ད་འཇིག་རྟེན་གྱི་ཁམས་ནང་ལ་ཤོང་གི་མ་རེད་ཟེར་ནས། ད་འདི་ཕན་ཡོན་ཞེ་པོ་ཅིག་གསུངས། སྤྱོད་འཇུག་གི་ནང་ལ་ལུང་གི་ཐོག་ནས་དྲངས། རིགས་པའི་ཐོག་ནས་སྒྲུབ་མང་པོ་ཞེ་པོ་ཅིག་ཡོད་པ། འོ་འདི་འདྲ་ཡིན་པ་རེད། དེ་ཡིན་དུས་བསོད་ནམས་བསགས་ཡས་ནས་འདི་ལས་ལྷག་ཡོད་མ་རེད། ད་སྡིག་པ་སྦྱང་ཡག་སྡིག་པ་སྦྱང་ཡག་ཡིན་པ་ཡིན་ན་ཡང་སྡིག་པ་བཤགས་ཡག་ཟེར་གི་བ། སྡིག་པ་བཤགས་ཡག་ཡིན་ན་ཡང་བྱང་ཆུབ་སེམས་སྒོམ་པ་ལས་ལྷག་པ་ཅིག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་འདུག་བ། ད་ག་ནང་བཞིན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ད་ག་ནང་བཞིན་སྔོན་གྱི་སྐྱེས་བུ་དམ་པ་མང་པོས་ལན་གཅིག་གཉིས་མ་ཡིན་པར་སྐྱེས་བུ་དམ་པ་ཚང་མས་ཞལ་འཆམ་པོ་གསུངས་བསྡད་མཁན་ཅིག་རེད། སྤྱོད་འཇུག་ནང་ལོགས་ལ་ཡིན་ན་ཡང་ད་སྡིག་པ་བཤགས་ཡག་འགོ་དང་པོ་དེ་ལ་སྤྱོད་འཇུག་འགོ་བཙུགས་ཡོང་དུས་ཙམ་པ་ལ་ཡང་ང་ཚོ་ང་རང་ཚོ་གི་ད་ལྟའི་གནས་སྟངས་འདི་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ནང་ཟེར་ཞེས་སོགས་ཀྱི་སྐབས་ནས་ད་ལྟའི་ང་རང་ཚོ་གི་གནས་སྟངས་འདི་དགེ་བ་དེ་ཧ་ལས་པའི་སྟོབས་ཆུང་ཆུང་། མི་དགེ་བ་སྟོབས་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཅིག་བསྡད་པ་ཡིན་ན་ཨ་ནི་པའི་ངན་སོང་མུ་མཐའ་མེད་པ་ལ་སྐྱེ་ཡ་དང་སྡུག་བསྔལ་དཀའ་ངལ་མང་པོ་ཞེ་པོ་ཅིག་མྱང་ཡ་ཅིག་རེད་ཟེར་ནས་ངོ་སྤྲོད་གནང་ནས་འདིའི་རྗེས་ད་ག་རང་ལ་ཡང་ག་རེ་གསུངས་ཀྱི་འདུག་ཟེར་ན། ད་འདི་འདྲ་བའི་སྡིག་པ་ཆེན་པོ་ཅིག་པའི་སྡུག་བསྔལ་མི་བཟད་པའི་རྒྱུ་འདི་འདྲ་ཅིག་ང་ཚོའི་རྒྱུད་ལ་ཡོད་པ་ཡིན་ན་ད་འདི་བཤགས་ཡག་ལ་ཡང་ནུས་པ་ཆེ་ཤོས་དེ་བྱང་ཆུབ་སེམས་སྒོམ་པ་ལས་ལྷག་པ་ཞིག་ཡོད་མ་རེད་ཟེར་ནས་སྤྱོད་འཇུག་གི་དབུ་ད་ག་རང་ལ་ཡོང་གི་འདུག་བ། གཞུང་དངོས་གཞི་འགོ་ཚུགས་ཡོང་དུས་ད་ག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྡིག་པ་བཤགས་ཡག་ལ་ཡིན་པ་ཡིན་ན་ཡང་དེ་ལས་ལྷག་པ་ཞིག་མེད་པ་རེད། འོ་ཡ་དེ་འདྲ་ཡིན་དུས་ཨ་ནི་རྣམ་པ་ཚོ་ཡིན་ནའི་འདི་ལྟའི་བྱང་ཆུབ་སེམས་དཔའི་ད་ལྟ་སྡོམ་པ་ཐུགས་སུ་མ་གསན་ཡིན་དུས་ཙམ་པ་ལ་ཡང་དངོས་གནས་དགའ་བཞིན་སྤྲོ་བཞིན་དུ་རེད་བ། དེ་ལྟ་བུའི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཆོས་ཀྱི་སྙིང་པོ་བྱང་ཆུབ་ཀྱི་སེམས་ཟེར་ཡ་འདི་ལ་ཡང་བག་ཆགས་བཞག་ཡ་བྱུང་བ་དང་། སྤྱོད་འཇུག་ནང་ལོགས་དམ་ཆོས་འོ་མ་བསྲུབས་པ་ལས་མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར་ནས་སངས་རྒྱས་ཀྱི་བཅོམ་ལྡན་འདས་ཀྱི་ཆོས་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ལས་དེའི་ནང་གི་སྙིང་པོ་རེ་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ཡིན་ཟེར་ནས་གསུང་གི་ཡོད་རེད་བ། ཉམས་ལེན་བྱེད་ཡ་གི་ནང་གི་སྙིང་པོ་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཡིན། འོ་མ་ཆ་བཞག་པ་ཡིན་ན་འོ་མ་ཤས་བརྒྱབ་ནས་སྙིང་པོ་རེ་དེ་ང་ཚོ་མར་ཡིན་དགོས་རེད་བ། མར་དེ་འོ་མའི་སྙིང་པོ་རེ་ཡིན་པ་ནང་བཞིན་གྱི་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཆོས་ཉམས་ལེན་གྱི་སྙིང་པོ་དེ་ཆགས་ཡོད་རེད། དེ་འདྲ་བའི་ཆོས་ཉམས་ལེན་སྙིང་པོ་དེ་ལ་བག་ཆགས་བཞག་ཡ་བྱུང་བ་དང་དེ་ལ་བརྟེན་ནས་བསོད་ནམས་བསགས་ཡ་ཡིན་ནའི་དེ་ལས་ལྷག་པ་མེད་པ། སྡིག་པ་བཤགས་ཡ་ཡིན་ནའི་དེ་ལས་ལྷག་པ་མེད་པ། འོ་འདི་འདྲ་ཅིག་ད་དེའི་ཐད་ནས་ངས་ཚོ་ང་རྒྱུན་དུ་ནས་ད་ཅིག་བྱང་ཆུབ་སེམས་དང་འདི་འདྲ་ལ་ཡང་མ་མཐའ་ཡིན་ནའི་མོས་པ་ཡོད་དེ་རྒྱུ་ཅིག་དང་། དེའི་སྒང་ལ་ཡང་དེའི་ཐད་ནས་ཕལ་མོ་ཆེ་དེ་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་རིན་པོ་ཆེ་གི་དྲུང་ནས་བྱང་ཆུབ་སེམས་དཔའི་སྡོམ་པ་ད་ཞུ་མྱོང་པའི་སྐལ་པ་བཟང་པོ་ཅན་ཕལ་ཆེར་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཀྱི་སྐལ་པ་བཟང་པོ་རེད། ང་རང་ཡིན་པ་ཡིན་ན་ཡང་ད་བྱང་ཆུབ་སེམས་ཀྱི་མངའ་བདག་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་ནས་འཕགས་པ་སྤྱན་རས་གཟིགས་མི་ཡི་རྣམ་པར་བཞུགས་པའི་སྐུ་མདུན་ནས། རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ལ་སོགས་པ་འདི་འདྲ་ཞུ་ཡས་བྱུང་བ་དེ་ང་རང་གི་སྐལ་པ་བཟང་པོ་བརྩི་གི་ཡོད། དེ་འདྲ་ཡིན་དུས་ད་རྣམ་པ་ཚོ་འདི་འདྲ་བའི་སྡོམ་པ་ཞུ་མ་མྱོང་པ་ཡོད་མ་རེད། ད་ཡིན་ན་ཡང་ང་ཚོ་ཡིན་ན་ཡང་གལ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་རྒྱལ་སྲས་གསུངས་པ་ནང་བཞིན་གྱི་འདུག་དེ་རིང་དེ་གསན་པ་ཡིན་ན་ཁོ་སྔར་ཞུས་པ་དེ་མ་ཉམས་པ་ཡིན་ན་གོང་ནས་གོང་དུ་འཕེལ་ཡག་དང་། ཡང་ཅིག་སོར་ཆུད་ཉམས་ཡོད་ན་སོར་ཆུད་ཡ་ལ་སོགས་པ་དང་དེ་འདྲས་དང་གལ་སྲིད་དེ་ཁྱོད་ཀྱིས་ཞུ་མ་མྱོང་མཁན་ཡིན་ན་གསར་དུ་ད་འདུག་ཞུས་པ་ལ་བརྟེན་ནས་གསར་དུ་ཐོབ་ཡ་ལ་སོགས་པའི་དགོས་པ་མང་པོ་ལ་བརྟེན་ནས་ད་འདུག་སེ་མར་ཞུ་ཡ་ཡིན་ད། ཡ་ཡ་ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་མར་སྦྱིན་པ་ཡིན་དུས་ད་བྱང་ཆུབ་སེམས་དཔའི་སྡོམ་པ་མར་འདུག་བྱས་ཡིན་དུས་ད་སྡོམ་བཟུང་གི་ཚིག་མང་པོ་ཡོད་རེད། དཔེ་ཆ་མི་འདྲ་བ་ཚིག་ཟེར་ན་ད་དཔེ་ཆ་མི་འདྲ་བ་མི་འདྲ་བ་ཚིག་མང་འདྲ་བ་ཡོད་རེད། འོ་དེ་ཆ་ཞིག་འགྲིག་ད་ད་ལྟ་འདི་གུར་ནས་གསུངས་པས་ད་ལྟ་འདི་ཆགས་ཡོད་རེད། ད་ཚིག་འདི་དཔེ་མི་སྲིད་པའི་རྩ་ཆེན་པོ་ཆགས་ཡོད་རེད། ནམ་རྒྱུན་བྱང་ཆུབ་སེམས་དཔའི་སྡོམ་པ་མར་འདུག་བྱས་སྦྱིན་ཡག་གི་ཨ་ནི་ཆོ་གའི་ཚིག་ཟེར་ན་ད་ཡོངས་གྲགས་གཅིག་དེ་འདིའི་ཐོག་ནས་གནང་གི་ཡོད་རེད། དེ་ཡིན་དུས་ད་འདི་ལ་ཡང་ཤོ་ལོ་ཀ་གསུམ་ཡོད་པ་བྱས། དེ་འདྲ་བའི་ད་ཤོ་ལོ་ཀ་གསུམ་གྱི་ནང་ལོགས་ནས་དང་པོ་སྐྱབས་འགྲོ་གསུང་གི་ཡོད། ཚིག་རྐང་དང་པོའི་སྐབས་ལ་སྐྱབས་འགྲོ་གསུང་གི་ཡོད་རེད། ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ལ་སོགས་པ་དེ་འདྲ་ཅིག་ཆོས་ཆོས་སུ་འགྲོ་བ་ལ་སྐྱབས་འགྲོ་ཟིན་པ་ཞིག་དགོས་ཀྱི་ཡོད་རེད། འདིའི་རྗེས་ལ་ཚིག་རྐང་གཉིས་པའི་སྐབས་ལ་ཡང་སྡིག་པ་བཤགས་ཡ་གསུང་གི་ཡོད་རེད། བྱང་ཆུབ་སེམས་ཀྱི་ཉམས་ལེན་ཡང་དག་པ་ཡོང་ཡ་དང་སྡོམ་པ་ཡང་དག་པ་སྐྱེ་ཡ་དང་། སྐྱེས་པ་ཙམ་དུ་མ་ཟད་པའི་ཉམས་ལེན་ཡང་དག་པ་ཡོང་ཡ་ལ་འགལ་རྐྱེན་དེ་སོ་སོའི་རྒྱུད་ལ་ཡོད་པའི་སྡིག་པ་དང་སྒྲིབ་པ་དེ་ཚོ་ཆགས་ཀྱི་ཡོད་རེད། དེ་བཞིན་དུ་ང་རང་ཚོས་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡང་ཅིག་བསམ་བློ་དེ་སེམས་ཆོས་སུ་འགྲོ་བ་བློ་ཆོས་སུ་འགྲོ་བ་ཆོས་ལམ་དུ་ལྷོང་ཡ་དང་འདི་འདྲའི་ཅིག་མ་ཡོང་ཡ་ལྷག་པར་དུ་ཆོས་ལ་བར་ཆད་མང་པོ་ཡོང་ཡ་དང་འདི་འདྲའི་དེ་ཡ་གཙོ་བོ་དེ་སྡིག་སྒྲིབ་ཀྱི་འགལ་རྐྱེན་བྱེད་ཀྱི་ཡོད་རེད། རེད་བ། རྗེ་རིན་པོ་ཆེ་གིས་སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་དེ་ལྷག་པར་ལས་སྒྲིབ་སྦྱོང་གནད་ཆེ་བས་རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པར་གཅེས་ཞེས་གསུངས་པ་ནང་བཞིན་རེད། དེ་འདི་ནས་ད་དགེ་བ་འདི་འདྲའི་ཅིག་གི་རླབས་པོ་ཆེ་གོང་ནས་གོང་དུ་འཕེལ་ཡག་དང་འདི་འདྲ་ལ་ཡ་རེད་བ། སྡིག་སྒྲིབ་སྦྱང་བ་ཙམ་དང་སོ་སོའི་ངོས་ནས་དོན་གཉེར་བྱས་པ་ཙམ་གྱིས་འདི་ཙམ་གྱིས་འདང་གི་ཡོད་མ་རེད། དེའི་སྒང་ག་རེ་དགོས་རེད་ཟེར་ན་བསོད་ནམས་ཀྱི་རྒྱབ་རྟེན་དགོས་ཀྱི་ཡོད་རེད། བསོད་ནམས་ཀྱི་རྒྱབ་རྟེན་ཆེན་པོ་ཞིག་ཡོད་པ་ལ་ཡང་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་བསོད་ནམས་རྣམ་སྨིན་བདེ་སྟེར་སྡུག་བསྔལ་ཐམས་ཅད་སེལ་ཟེར་ནས་བསོད་ནམས་རྒྱ་ཆེན་པོ་ཞིག་ཡོད་པ་ཡིན་ན་དེ་ཡི་རྣམ་སྨིན་ལ་བརྟེན་ནས་བདེ་བ་འགྲུབ་པ་སྡུག་བསྔལ་སེལ་བ། མདོར་བསྡུས་པ་ཡིན་ན་བསོད་ནམས་ལྡན་པ་མི་ཡི་བསམ་པ་རྣམས་ཀྱིས་འགྲུབ་ཟེར་ནས་གསུངས་ཡོད་རེད། དེ་ཡིན་དུས་བསོད་ནམས་དགོས་ཀྱི་ཡོད་རེད། བསོད་ནམས་འགྲུབ་ཡ་ལ་ཡ་བསོད་ནམས་རྒྱ་ཆེན་པོ་ཡོང་ཡ་ལ་ཡ་ད་ལས་སླ་པོའི་ཐོག་ནས་བསོད་ནམས་རྒྱ་ཆེན་པོ་ཡོང་ཡ་དེ། རྗེས་སུ་ཡི་རང་ལས་ལྷག་པ་ཡོད་མ་རེད། དེ་ཡིན་དུས། དགེ་བ་འབད་པ་ཆུང་ངུས་རླབས་ཆེན་ཚོགས་བསགས་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བསྔགས་ཞེས་གསུངས་པ་ནང་བཞིན་གྱི་རྗེས་སུ་ཡི་རང་བྱེད་དེ་འདྲ་བའི་སྔོན་དུ་བཏང་བའི་ཐོག་ནས་ད་གིན་ཞུས་པ་ནང་བཞིན་གྱི་སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད། དེ་ཐོབ་ཡག་གི་རྒྱུ་ཚོགས་ལ་ཡང་འཇུག་པར་བྱེད་ཀྱི་ཡིན་བསམ་པའི་ཀུན་སློང་འདི་འདྲ་ཅིག་གི་ཐོག་ནས་མ་གསན་སྡོམ་པ་ཞུ་ཡ་ཡིན། ད་དེ་ཡིན་དུས་ད་དེ་རྗེས་ཟློས་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་དང་པོ་གྲུབ་ནས་གཉིས་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་གསུམ་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། ད་འདི་ལན་གསུམ་པ་འདུག་བྱེད་དུས་ན་རྗེས་ཟློས་ཚར་བ་དང་མཉམ་དུ་ད་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་མ་མྱོང་མཁན་ཡིན་པ་ཡིན་ན་ཨ་ནི་ཐོབ་སོང་། གསར་དུ་ཐོབ་སོང་བསམ་པའི་ཐོབ་བློ་སྐྱེ་དགོས་རེད། ད་ང་ཚོ་སྡོམ་པ་ཞུས་པའི་སྐབས་ལ་ཡང་ཆ་རྐྱེན་གཙོ་བོ་གསུམ་ཡོད་རེད། ལེན་འདོད་ཐོབ་ཕྱིར་མྱང་འདས་སེམས་བརྟན་པོ། སྡོམ་པ་ཞུས་པའི་སྐབས་ལ་ཐོག་མར་སྡོམ་པ་འདི་ཞུ་གི་ཡིན་བསམ་པའི་བསམ་བློ། དེ་ནས་སྡོམ་པ་ཞུས་ཚར་བའི་རྗེས་ལ་ངའི་རྒྱུད་ལ་སྡོམ་པ་འདི་ཐོབ་སོང་བསམ་པའི་ཐོབ་བློ། སྡོམ་པ་ཞུས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡང་མྱང་འདས་སེམས་བརྟན་པོ། ད་མ་མཐའ་སྡུག་བསྔལ་ལས་ཐར་ཡག་གི་རེད་བ། ཐར་པའི་གོ་འཕང་སྒྲུབ་ཡག་ད་སོ་ཐར་གྱི་སྡོམ་པ་ལ་སོགས་པ་སྐབས་ལ་འདི་རེད། ད་ད་ལྟའི་འདིའི་སྐབས་ལ་མྱང་འདས་སེམས་བརྟན་པོ་ཟེར་དུས་མྱང་འདས་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ཀུན་སློང་འདི་འདྲ་ཅིག་གི་ཐོག་ནས་དགོས་ཀྱི་ཡོད་པ་རེད། དེ་ཡིན་དུས་མུ་མཐུད་རྗེས་ཟློས་གནང་ཤོག་ཨ། གསུམ་པ་དེ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ་ད་ང་ཚོ་དངོས་གནས་དྲང་གནས་ཀྱི་བྱང་ཆུབ་སེམས་ཟེར་དེ་འདྲའི་སྒང་ལ་ད་བག་ཆགས་བཞག་ཡ་དང་སྡོམ་པ་ཞུ་ཡ་ཟེར་ཞེ་པོ་ཅིག་དངོས་གནས་བསོད་ནམས་ཆེན་པོ་སྐལ་བ་བཟང་པོ་ཞེ་པོ་ཅིག་ཆགས་ཡོད་རེད་རེད་བ། ཇི་ལྟར་ང་རང་ཚོ་མི་ལུས་ཐོབ་དེའི་སྟེང་ན་སངས་རྒྱས་ཀྱི་བསྟན་པ་དང་མཇལ། རེད་བ། དེའི་སྒང་རྒྱལ་བ་ཡིད་བཞིན་ནོར་བུ་ལྟ་བུ་གི་མགོན་དགེ་བའི་བཤེས་གཉེན་དེ་འདྲ་ཅིག་འཕྲད། འདི་འདྲ་བའི་འཕྲད་པའི་མདུན་ནས་ཟབ་རྒྱས་ཆོས་ཀྱི་མན་ངག་ཞུ་རྒྱུ་དང་། ད་ག་ནང་བཞིན་གྱི་ད་བྱང་ཆུབ་སེམས་དཔའི་སྡོམ་པ་ལ་སོགས་པའི་དེ་འདྲ་ཅིག་ཟབ་མོ་ང་རང་ཚོ་ད་ཞུ་ཡ་དེ་འདྲ་ཅིག་བྱུང་ཡོད་པ་དེ་དངོས་གནས་སྐལ་བ་བཟང་པོ་རེད་བ། ད་འདུག་ཟེར་ད་དེའི་རྗེས་ལ་ཡ་ལྷར་སྐྱེས་པ་ཡིན་པ་རེད། ད་རྣམ་པ་ཚོ་ཅིག་ཚེ་དཔག་མེད་ཀྱི་དབང་ལ་སོགས་པ་རེད། ད་ག་ནང་བཞིན་གྱི་དེ་ཡན་ཆད་ཀྱི་ད་དབང་དང་དེ་འདྲའི་གི་དཔེ་བླ་མེད་ཀྱི་དབང་ལ་སོགས་པ་དང་དེ་འདྲ་ཅིག་ཐོབ་མྱོང་བ་བྱས། ད་འདིའི་སྒང་ལ་ཡང་སོ་སོ་རང་ཉིད་ལྷར་སྐྱེ་ཡ་དང་དེ་འདྲའི་གི་དགོངས་པ་བཞེས་མཁན་ངས་བདག་ཉིད་ལྷར་སྐྱེ་ཡ་དང་དེ་འདྲའི་གི་ད་ལྷར་སྐྱེ་ཡ་གི་ཀུན་སློང་དང་ཁ་ཤུགས་རེད། དེ་འདྲའི་གི་གསལ་བཏབ་ཐུབ་མཁན་དང་དེ་འདྲ་ཡིན་ན་ད་དུ་ལྷར་སྐྱེ་ཡ་བྱས། ཡིན་དུས་ང་ཚོ་ལྷར་སྐྱེ་ཡ་ཟེར་ཡ་དེ་ལ་ཡང་བདག་བསྐྱེད་ཟེར་ཞོར་རེད། བདག་བསྐྱེད་ཟེར་ཡ་དེ་ག་རེ་ཟེར་ན་སོ་སོ་རང་ཉིད་ལྷར་སྐྱེ་ཡ་དེ། དཔེར་ན་ཚེ་དཔག་མེད་ཉམས་ལེན་བྱེད་པའི་སྐབས་ལ་སོ་སོ་རང་ཉིད་ཚེ་དཔག་མེད་ལ་སྐྱེ་ཡ་དེ་བདག་བསྐྱེད་ཟེར། མདུན་བསྐྱེད་ཟེར་དུས་མདུན་དུ་རྒྱལ་བ་ཚེ་དཔག་མེད་སྐྱེ་ཡ་དེ་ལ་མདུན་བསྐྱེད་ཟེར། ད་ལྷ་ཚང་མ་འགྲོ་སྟངས་གཅིག་འདྲ་པོ་ཡིན་དུས་ད་ད་ལྟ་དེ་བདག་བསྐྱེད་ཟེར་དུས་བདག་ཉིད་ལྷར་སྐྱེ་ཡ་རེད། དེ་ད་དེ་འདྲས་ཀྱི་དགོངས་པ་བཞེས་ཡ་ད་ཁག་པོ་ཡིན་པ་ཡིན་ན་ཨ་ནི་སོ་སོའི་སྤྱི་གཙུག་ཏུ་རྒྱལ་བ་ཚེ་དཔག་མེད་དངོས་བཞུགས་ཡོད་བསམ་པ་དེ་དགོངས་པ་བཞེས་རོགས་གནང་། ཨོཾ་བཛྲ་མི་ཏྲ་ཀུཎྜ་ནི་ཨ་ན་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་ལས་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་མདུན་དུ་སློབ་མ་རྣམས་སེམས་ཉིད་ཡི་གེ་ཧྲཱིཿ་དམར་པོའི་རིན་ཆེན་ཚེ་ཐག་དང་བཅས་པ་ཡོངས་སུ་གྱུར་པ་ལ་སློབ་མ་རྣམས་རྒྱལ་བ་ཚེ་དཔག་ཏུ་མེད་པ། སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་མཉམ་བཞག་གི་སྟེང་དུ་འཆི་མེད་ཚེ་ཡི་བདུད་རྩིས་གང་བུམ་པ་བསྣམས་པ་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པའི་མཚན་དཔེས་སྤྲས་པའི་ལོངས་སྤྱོད་རྫོགས་པའི་སྐུའི་རྣམ་པར་བྱས། རིན་པོ་ཆེའི་རྒྱན་དར་གྱི་ན་བཟའ་བཀླུབས་པ་དེའི་སྤྱི་བོའམ་མགྲིན་པར་ཐུགས་ཀའི་ཧཱུྃ་གིས་མཚན་པར་གྱུར་ཞེས། འོ་ཡ། ད་དེ་ནས་ཚེ་དབང་དངོས་གཞི་མ་འབུལ་བར་བྱེད་པ་ལ་ཡ། ནང་གསེས་དོན་ཚན་མ་སོང་ནས་བཞིའི་ཐོག་ནས་ཡིན་པ་རེད། དང་པོ་དེ་ཚེ་ཡི་བུམ་པ་ལ་བརྟེན་ནས་དབང་བསྐུར་ཡ་བྱས། གཉིས་པ་དེ་ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར། གསུམ་པ་དེ་ཚེ་ཡི་རིལ་བུ་ལ་བརྟེན་ནས་དབང་བསྐུར་ཡ་བྱས། ཐ་མ་གཅིག་ད་རྗེས་ཀྱི་བྱ་བ་རོ་གཅིག་དེ། བདེན་པའི་ཚིག་ལ་སོགས་པ་བརྗོད་པ་ལ་བརྟེན་ནས་ཨ་ནི་ཚེ་རིང་པོ་གནས་ཡག་དང་འདི་འདྲས་ཀྱི་བཀྲ་ཤིས་ཟེར་ནས་འདྲ། དེ་འདྲ་ཅིག་རྟེན་འབྲེལ་འགྲིག་ཡག་ཡིན་པ་རེད། དེ་ཡིན་དུས་ད་དང་པོ་ཚེ་ཡི་བུམ་པ་ལ་བརྟེན་ནས་དབང་བསྐུར་ཡག་འདུག་ཟེར་རེད། དེ་ཡིན་དུས་ད་ཚེ་ཡི་བུམ་པ་ལ་བརྟེན་ནས་དབང་བསྐུར་བ་ལ་ཡང་དགོས་པ་དང་ཕན་ཡོན་བསམ་གྱིས་མི་ཁྱབ་པ་ཞིག་ཡོད་པའི་ནང་ནས་ད་གལ་ཆེ་ཁ་ཤས་ཤིག་རྣམ་པ་ཚོའི་ཐུགས་ལ་ཡང་ཕར་བཞག་ཡག་གི་སླད་དུ་ཞུས་པ་ཡིན་ན། ད་ང་ཚོ་ཚེ་ཡི་བར་ཆད་ལ་ཡ་རེད་བ། ང་ཚོ་ཚེ་ཡི་བར་ཆད་ལ་ཡ་ད་ནད་ན་ཚ་རེད། ད་ག་ནང་བཞིན་གྱི་དཔེ་མང་པོ་ཞེ་དྲག་ཡོད་རེད། དེ་ནང་ནས་ད་ང་ཚོ་ཚེ་ཡི་བར་ཆད་གཅིག་དེ་དུས་མ་ཡིན་པའི་འཆི་བ་ཟེར་དེ་ཆགས་ཀྱི་ཡོད་རེད། དུས་མ་ཡིན་པའི་འཆི་བ་ཟེར་དུས་ཙམ་པ་ལ་ཡ་ང་རང་ཚོ་མིར་སྐྱེ་ཡ་དེ་ཡང་འཕེན་བྱེད་ཀྱི་ལས་གཅིག་གི་དབང་གིས་འཕངས་པ་རེད། སྐྱེས་པ་རེད། དེའི་སྒང་ལ་ཡང་ང་རང་ཚོ་ལོ་དཔེར་ན་ཅིག་80བསྡད་ཀྱི་ཡོད་ན་70བསྡད་ཀྱི་ཡོད་ན་འདི་ལས་ཀྱི་དབང་གིས་དེ་ཅིག་འཕངས་པ་རེད། ཡིན་ན་ཡང་ང་ཚོ་ལས་ཀྱི་དབང་གིས་དཔེར་ན་ང་རང་ཚོ་ལོ་སོ་སོ་རང་ཉིད་ལོ་80བསྡད་པ་ཅིག་འཕངས་ཡོད་པ་ཡིན་ན་ཡང་དེའི་སྔོན་ལ་ཡང་བསོད་ནམས་ཟད་པ་དང་བར་ཆད་དང་གནོད་པ་གི་དབང་གིས་ལོ་70འདྲ་བོ་ལ་ཡང་ཤི་གི་ཡོད་ཕྱིན་པ་ཅིག་ཡིན་ན་འདི་དུས་མ་ཡིན་པའི་འཆི་བ་ཟེར་གྱི་ཡོད་རེད། དེ་ཡིན་དུས་དུས་མ་ཡིན་པའི་འཆི་བ་ལ་སོགས་པ་ཕར་ཞི་ཡག་དང་། དེ་བཞིན་དུ་བསོད་ནམས་དང་སྟོབས་ལ་སོགས་པ་རྒྱས་ཡག་ལ་སོགས་པ་ཆེད་དུ་ཡིན་བསམ་པའི་ཐོག་ནས་ཨ་ནི་ཕར་གསན་གནང་ཞུ་བ། གཉིས་པ་ཚེ་དབང་དངོས་གཞི་ལ། ཚེ་ཆང་། ཚེ་བུམ་ལ་བརྟེན་ནས་དབང་བསྐུར་བ། ཚེ་ཆང་ལ་བརྟེན་ནས་དབང་བསྐུར་བ། ཚེ་རིལ་ལ་བརྟེན་ནས་དབང་བསྐུར་བ། ཚེ་སྤེལ་བ་དང་བཞི། དང་པོ་ཚེ་བུམ་ལ་བརྟེན་ནས་དབང་བསྐུར་བ་ལ། ད་ཚེ་བུམ་ལ་བརྟེན་ནས་དབང་བསྐུར་བ་དེ་ནང་གསེས་མང་པོ་ཞིག་འདུག་ད་ཞུ་བའི་དུས་ཚོད་ཁོ་རང་མི་འདུག་ཡལ་བར་འགུགས་པ་དང་ཉམས་པ་གསོ་བ་དང་སྐུ་གསུང་ཐུགས་བྱིན་རླབས་ཀྱི་སྒོ་ནས་ཚེ་ཉམས་པ་གསོ་བ་ཚེ་བརྟན་པ་གསུམ། དང་པོ་ཚེ་ཡལ་བར་འགུགས་པ་ནི་མདུན་བསྐྱེད་ཀྱི་ཕྱག་མཚན་གྱི་བུམ་པའི་ནང་དུ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧྲཱིཿ་མཐར་སྙིང་པོ་དང་གཟུངས་གནས་ཀྱིས་བསྐོར་བ་ལས་འོད་ཟེར་འཕྲོས། ཁྱེད་རང་རྣམས་ཀྱི་ཚེ་འཆི་བདག་གཤིན་རྗེ་བགེགས་གདོན་མི་མ་ཡིན་རྣམས་ཀྱིས་འཕྲོག་པ་དང་རྐུ་བ་དང་ཡལ་བ་ལ་སོགས་པའི་ཐམས་ཅད་བུམ་པ་དང་ཐོད་པ་བདུད་རྩིས་གང་བའི་རྣམ་པར་བྱུང་ནས། སྔགས་ཕྲེང་ས་བོན་དང་བཅས་པ་ལ་དེ་ལ་བདུད་རྩིའི་རྒྱུན་བབས། བུམ་པ་འཆི་མེད་ཀྱི་ཚེ་ཡི་བདུད་རྩིས་གང་བའི་སྤྱི་བོ་ནས་དབང་བསྐུར། ལུས་ནང་ཐམས་ཅད་གང་ཞིང་བྱད་ཐམས་ཅད་སྒྲིབ་པའི་རྫས་ཀྱི་རྡོ་རྗེ་ཕ་ལམ་བཞིན་དུ་ཕར་ལ་དངོས་པོ་འཛིན་པ་ཐམས་ཅད་འཇོམས་ཤིང་ཚུར་ལ་གང་ཡིན་ཡང་ཞིག་ཅིང་འཇོམས་པར་མི་ནུས་པའི་འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཨ་མ་ར་ཎི་ཛི་མི་ཏི་སྭཱ་ཧཱ། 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 སྐལ་ལྡན་གྱི་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག་ཚེ་དངོས་གྲུབ་ཏུ་གྱུར་ཅིག་ཚེ་མི་འགྱུར་བའི་དངོས་གྲུབ་ཏུ་གྱུར་ཅིག་མི་ཕྱེད་པའི་རྡོ་རྗེར་གྱུར་ཅིག་མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག་འཆི་བ་མེད་པའི་ཚེ་ཡི་རིག་འཛིན་ཐོབ་པར་གྱུར་ཅིག་རྒྱལ་མཚན་རྩེ་མོ་དབང་གི་རྒྱལ་པོ་དང་། ལྷག་པར་ལྷ་ཡི་གཙུག་གི་རྒྱན་གྱུར་པའི། སྒྲུབ་པ་པོ་ལ་དངོས་གྲུབ་མཆོག་སྩོལ་བའི། དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཚེ་ཉམས་པ་གསོ་བ་ལ་འབྱུང་བ་དང་འབྱུང་འགྱུར་གཉིས་ལས། དང་པོ་འབྱུང་བའི་སྒོ་ནས་ཚེ་ཉམས་པ་གསོ་བ་ནི། ཕྱག་མཚན་བུམ་པའི་ནང་གི་སྔགས་ཕྲེང་ས་བོན་དང་བཅས་པ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པས་འབྱུང་བའི་སའི་ཁམས་ཐམས་ཅད་གསེར་ཞུན་མའི་རྣམ་པ་དང་། ཆུའི་ཁམས་ཐམས་ཅད་བདུད་རྩི་འོ་མའི་མདོག་ཅན་གྱི་རྣམ་པ་དང་། མེའི་ཁམས་ཐམས་ཅད་བདུད་རྩི་ཆུ་རུད་མདོག་ཅན་གྱི་རྣམ་པ་དང་། རླུང་གི་ཁམས་ཐམས་ཅད་ནུས་པ་ཐམས་ཅད་མ་གའི་མདོག་ཅན་གྱི་རྣམ་པ་དང་། ནམ་མཁའི་ཁམས་ཀྱི་ནུས་པ་ཐམས་ཅད་བདུད་རྩི་མཐིང་ཞུན་མའི་མདོག་ཅན་གྱི་རྣམ་པ་ནམ་མཁའ་གང་གང་བ་བྱུང་ནས། སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ། དེ་ལས་བདུད་རྩིའི་རྒྱུན་བབས་པ་འཆི་མེད་ཀྱི་ཚེ་ཡི་བདུད་རྩིས་གང་བ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་དབང་བསྐུར་བ། ལུས་ཀྱི་ནང་ཐམས་ཅད་གང་ཞིང་ཕྱི་ཐམས་ཅད་བཀྲུས་པས། ཐོག་མེད་ནས་ལུས་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་དག། ཁྱད་པར་དུ་འབྱུང་བ་ལྔའི་སྒོ་ནས་ཚེ་ཉམས་པ་ཐམས་ཅད་གསོས་ཏེ་འཆི་མེད་ཚེ་ཡི་རིག་འཛིན་ཐོབ་གྱུར་སྙམ་པའི་མོས་པ། ཨོཾ་ཨཱཿམ་ར་ཎི་ཛཿཧོ་ཏེ་སྭཱ་ཧཱ། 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 གཙོ་བོ་སྐལ་ལྡན་གྱི་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག། ཚེ་དངོས་གྲུབ་ཏུ་གྱུར་ཅིག། ཚེ་མི་འགྱུར་བའི་གཡུ་འབྲུག་ཏུ་གྱུར་ཅིག། མི་ཤིགས་པའི་རྡོ་རྗེར་གྱུར་ཅིག། མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག། འཆི་བ་མེད་པའི་ཚེ་ཡི་རིག་འཛིན་ཐོབ་པར་གྱུར་ཅིག། འབད་དང་རྩོལ་བ་མ་དགོས་པའི་ཡིད་བཞིན་ནོར་བུ་དཔག་བསམ་ཤིང་། སེམས་ཅན་རེ་བ་སྐོང་མཛད་པའི་བསམ་པ་འགྲུབ་པའི་བཀྲ་ཤིས་ཤོག། གཉིས་པ་འབྱུང་བ་ལྔའི་སྒོ་ནས་ཚེ་ཉམས་པ་དང་གསོ་བ་དེ་གྲུབ་ནས། འབྱུང་འགྱུར་གྱི་སྒོ་ནས་ཚེ་ཉམས་པ་གསོ་བ་ལ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་གཉིས་ལས། དང་པོ་འཇིག་རྟེན་པའི་ཚེ་ཉམས་པ་གསོ་བ་ནི། ཕྱག་མཚན་བུམ་པའི་ནང་གི་སྔགས་ཕྲེང་ས་བོན་དང་བཅས་པའི་འོད་ཟེར་ཕྱོགས་བཅུར་འཕྲོས་པས་ཚངས་པ་དང་རྒྱལ་ཆེན་ལ་སོགས་པ་སྟེང་ན་ཚེ་རིང་པོ་རྣམས་དང་། དགའ་བོ་དང་ཉེ་དགའ་བ་ལ་སོགས་པ། འོག་ན་ཀླུ་ཚེ་རིང་པོ་རྣམས་དང་། སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པའི་བར་ན་མི་ཚེ་རིང་པོ་རྣམས་དང་། གཞན་ཡང་འཇིག་རྟེན་ན་མཁས་བཙུན་བཟང་གསུམ་འཛོམས་པ་དབང་ཐང་ལོངས་སྤྱོད་ཆེ་བ་ལ་སོགས་པའི་མདོར་ན་འཇིག་རྟེན་གྱི་ཁམས་ཀྱི་དཔལ་འབྱོར་ཕུན་སུམ་ཚོགས་པ་ཐམས་ཅད་བཀྲ་ཤིས་རྟགས་བརྒྱད་རྒྱལ་སྲིད་རིན་པོ་ཆེ་སྣ་ཚོགས་རྫས་བརྒྱད་ལ་སོགས་པའི་རྣམ་པར་བཀོད། སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ། དེ་ལས་བདུད་རྩིའི་རྒྱུན་བབས་པ་འཆི་མེད་ཚེ་ཡི་བདུད་རྩིས་གང་བ་ཁྱེད་རང་གི་སྤྱི་བོ་ནས་དབང་བསྐུར། ལུས་ཀྱི་ནང་ཐམས་ཅད་གང་ཞིང་ཕྱི་ཐམས་ཅད་བཀྲུས་པས་ཐོག་མེད་ནས་ལུས་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དང་། ཁྱད་པར་དུ་སྟོབས་དང་བསོད་ནམས་ཉམས་པ་ཐམས་ཅད་གསོ་བའི་ལྷའི་དབང་པོ་བརྒྱ་བྱིན་དང་སྟོང་གསུམ་མི་མཇེད་ཀྱི་བདག་པོ་ཚངས་པ་སོགས་དང་སྐལ་བ་མཉམ་པའི་འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཨཱཿམ་ར་ཎི་ཛཿཧོ་ཏེ་སྭཱ་ཧཱ། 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 བསོད་ནམས་མཐའ་རྒྱས་རིགས་ཀྱི་ལྷ་མོ་ཆེ། སྙན་གྲགས་དང་བྱིན་པ་དང་པོ། གཞན་དོན་གྱི་ཚེ་རིང་ནད་མེད་གཞན་དོན་ལྷུན་པོ་འགྲུབ། ཡོན་ཏན་རྒྱ་མཚོ་མཆོག་གི་བཀྲ་ཤིས་ཤོག། འཇིག་རྟེན་ལས་འདས་པའི་ཚེ་ཉམས་པ་གསོ་བ་ནི། ཕྱག་མཚན་བུམ་པ་ནང་གི་སྔགས་ཕྲེང་ས་བོན་དང་བཅས་པ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པས། བཅོམ་ལྡན་འདས་མགོན་པོ་ཚེ་དཔག་མེད་ལ་ཚེ་རིང་བརྒྱུད་པ་བླ་མ་རྣམས་དང་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་སྐུ་གཟུགས་དང་ཨ་ལི་ཀ་ལི་རྡོ་རྗེ་ལ་སོགས་པའི་རྣམ་པར་བཀོད། སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ། དེ་ལས་བདུད་རྩིའི་རྒྱུན་བབས། བུམ་པ་འཆི་མེད་ཚེ་ཡི་བདུད་རྩིས་གང་བ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་དབང་བསྐུར། ལུས་ཀྱི་ནང་ཐམས་ཅད་གང་ཞིང་ཕྱི་ཐམས་ཅད་བཀྲུས་པས་ཐོག་མེད་ནས་ལུས་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དང་། ཁྱད་པར་དུ་སངས་རྒྱས་བྱང་སེམས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཞུགས། དམ་ཚིག་དང་སྡོམ་པ་ཉམས་པ་ཐམས་ཅད་གསོ་ཞིང་འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཨཱཿམ་ར་ཎི་ཛཿཧོ་ཏེ་སྭཱ་ཧཱ། ཨོཾ་ཨཱཿམ་ར་ཎི་ཛཿཧོ་ཏེ་སྭཱ་ཧཱ། སྐལ་ལྡན་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག། ཚེ་དངོས་གྲུབ་ཏུ་གྱུར་ཅིག། ཚེ་མི་འགྱུར་བའི་གཡུ་འབྲུག་ཏུ་གྱུར་ཅིག། མི་ཤིགས་པའི་རྡོ་རྗེར་གྱུར་ཅིག། མི་ནུབ་པའི་རྒྱལ་མཚན་ཏེ་འཆི་བ་མེད་པའི་ཚེ་ཡི་རིག་འཛིན་ཐོབ་པར་གྱུར་ཅིག། ལུས་ལ་ཆོས་གོས་གསུམ་གྱི་བཀྲ་ཤིས་ཤོག། ངག་ལ་སྡེ་སྣོད་གསུམ་གྱི་བཀྲ་ཤིས་ཤོག། ཡིད་ལ་བསླབ་པ་གསུམ་གྱི་བཀྲ་ཤིས་ཤོག། བསླབ་གསུམ་རྒྱན་གྱིས་མཛེས་པའི་བཀྲ་ཤིས་ཤོག། ད་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱི་སྒོ་ནས་ཚེ་ཉམས་པ་གསོ་བ་ནི། ཕྱག་མཚན་བུམ་པའི་ནང་གི་སྔགས་ཕྲེང་ས་བོན་དང་བཅས་པའི་འོད་ཟེར་ཕྱོགས་བཅུར་འཕྲོས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་སྐུའི་ཡོན་ཏན་ཐམས་ཅད་ཚེ་དཔག་མེད་ཀྱི་སྐུ་ཆེ་ཆུང་དཔག་ཏུ་མེད་པའི་ནམ་མཁའི་གང་བར་བྱུང་ནས། བླ་མ་ཚེ་དཔག་མེད་ཀྱི་སྐུ་ལ་ཐིམ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་གསུང་གི་ཡོན་ཏན་ཐམས་ཅད་སྙིང་པོ་དང་ཨ་ལི་ཀ་ལི་སོགས་ཀྱི་རྣམ་པ་དཔག་ཏུ་མེད་པ་བྱུང་ནས་ཚེ་དཔག་མེད་ཀྱི་གསུང་ལ་ཐིམ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་ཡོན་ཏན་ཐམས་ཅད་ཕྱག་མཚན་བུམ་པ་དང་ས་བོན་ཧྲཱིཿ་ཡིག་གི་རྣམ་པ་དཔག་ཏུ་མེད་པ་བྱུང་ནས་ཚེ་དཔག་མེད་ཀྱི་ཐུགས་ཀར་ཐིམ་པས། བླ་མ་ཚེ་དཔག་མེད་ཀྱི་སྐུ་གསུང་ཐུགས་ཀྱི་གནས་རྣམས་ལ་བདུད་རྩི་དཀར་དམར་མཐིང་གསུམ་གྱི་རྒྱུན་དཔག་ཏུ་མེད་པ་བྱུང་། ཁྱེད་རང་རྣམས་ཀྱི་ལུས་ངག་ཡིད་གསུམ་ལ་ཐིམ་པས་ལུས་ཀྱི་ནང་ཐམས་ཅད་འཆི་མེད་ཚེ་ཡི་བདུད་རྩི་དཀར་དམར་མཐིང་གསུམ་གྱིས་གང་། སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་བླ་མ་ཚེ་དཔག་མེད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཨཱཿམ་ར་ཎི་ཛཿཧོ་ཏེ་སྭཱ་ཧཱ། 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 སྐལ་ལྡན་གྱི་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག། ཚེ་དངོས་གྲུབ་ཏུ་གྱུར་ཅིག། ཚེ་མི་འགྱུར་བའི་གཡུ་འབྲུག་ཏུ་གྱུར་ཅིག། མི་ཤིགས་པའི་རྡོ་རྗེར་གྱུར་ཅིག། མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག། འཆི་བ་མེད་པའི་ཚེ་ཡི་རིག་འཛིན་ཐོབ་པར་གྱུར་ཅིག། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་63་གྱི་བཀྲ་ཤིས་ཤོག། མཐའ་བྲལ་དྲི་མེད་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། ད་ཁྱེད་རང་རྣམས་ཀྱི་ཚེ་བརྟན་པར་བྱ་བ་ཡིན་པས། ཚེ་བུམ་དེ་ཉིད་བླ་མ་ཚེ་དཔག་མེད་དུ་གསལ་བའི་སྟེང་གི་ནམ་མཁར་མ་གཅིག་སྒྲོལ་མའི་རྒྱལ་པོ་ལ་སོགས་པའི་ཚེ་རིང་བརྒྱུད་པའི་བླ་མ་རྣམས་དང་། གཞན་ཡང་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་རྣམས་སྤྲིན་གྱི་ཕུང་པོ་འཐིབས་པ་ལྟར་བཞུགས་པར་གྱུར། གོ་བའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་རྣམས་ཀྱི་མཚན་བརྗོད་དེ་བྱིན་གྱིས་བརླབ་ཅིང་བརྗོད་པའི་ཚེ། དེ་དང་དེ་གིས་བྱིན་གྱིས་བརླབ་ཅིང་མོས་པ་མཛོད། འོ་ཡ་ད། གཅིག་ཚེ་བུམ་ཚེ་དཔག་མེད་དུ་ཐང་གི་སྒྲུབ་བྱ་རྒྱབ་ལ་སྒྲུབ་ཡོད་རེད་ལ། ད་ཚེ་དཔག་མེད་དུ་སྐྱེ་ཡ་བྱས། དེ་ཡིན་དུས་བླ་མའི་ངོས་ནས་ པའི་རྒྱལ་བ་ཚེ་དཔག་མེད་འཁོར་དང་བཅས་པ་དེ་དག་ཁྱེད་རང་ཚོ་ལ་ཡང་ཅིག་བྱིན་གྱིས་བརླབ་ཏུ་གསོལ་བྱས་ནས་གསོལ་བ་བཏབ། དེ་འདྲ་བའི་གསོལ་བ་བཏབ་ཡོང་དུས་ཙམ་པ་ལ་དེ་འདྲ་བའི་ཚེ་བུམ་ཚེ་དཔག་མེད་དུ་གསལ་བ་ད་མདོར་བསྡུས་ན་ཚེ་དཔག་མེད་དེ་དག་ཁྱེད་རང་རྣམ་པའི་སྤྱི་བོ་ལ་བྱོན། སྤྱི་བོ་ལ་བྱོན་ནས། འོ་ཡ་ད་ཅིག་ཁྱེད་རང་ཚོའི་སྤྱི་བོ་ལ་བཞུགས། དེ་འདྲ་བའི་སྤྱི་བོ་ལ་བཞུགས་པ་དེ་ནས་མར་བདུད་རྩི་འོད་ཟེར་དང་བཅས་པ་དེ་ཁྱེད་རང་ཚོའི་གི་སྤྱི་གཙུག་ནས་མར་ལུས་ཀྱི་ནང་ན་སྤྱི་བོའི་ཚངས་བུག་ནས་ཞུགས་ནས་ལུས་གང་། ལུས་གང་བ་དེ་ལ་བརྟེན་ནས། ཁྱེད་རང་ཚོ་གི་ཚེ་ཐོག་མེད་ནས་བསགས་པའི་སྡིག་པ་དང་སྒྲིབ་པ། ཚེ་འདི་ལ་ཡིན་ན་ཡང་བསགས་པའི་སྡིག་པ་དང་སྒྲིབ་པ། དེ་དག་ལ་བརྟེན་ནས་བྱུང་བའི་ལུས་ཀྱི་ན་ཚ་དང་སེམས་ཀྱི་སྡུག་བསྔལ་ལ་སོགས་པ་དང་། དེ་བཞིན་དུ་ཚེ་ཡི་བར་ཆད་དང་བཅས་པ་དེ་ཐམས་ཅད་བདུད་རྩི་གིས་ལུས་གང་བ་དེ་གི་རྐྱེན་བྱས་ནས། བར་ཆད་དང་རྒྱུ་རྐྱེན་དེ་དག་དང་བཅས་པ་དུད་པའི་ཁུ་བ་དང་སོལ་བ་གི་ཁུ་བ་ནང་བཞིན་དུད་ཁུ་དང་སོལ་ཁུ་རྣམ་པ་ལ་ཡང་ཨ་ནི་རང་གི་དབང་པོའི་མིག་དང་སྣ་དང་ཁ་ལ་སོགས་པའི་དབང་པོའི་སྒོ་དང་བ་སྤུའི་བུ་ག། བ་སྤུ་ཟེར་ན་སྤུ་རེད་པ། སྤུ་གི་བུ་ག་ཚུན་ཆད་ནས་མར་ཕྱིར་ཐོན་ནས་ཐལ་སོང་བསམ་པ་ཅིག་དགོངས་པ་བཞེས། བྱིན་གྱིས་བརླབ་ཅིང་སྙམ་པའི་མོས་པ་མཛོད། བཅོམ་ལྡན་འདས་མགོན་པོ་ཚེ་དཔག་ཏུ་མེད་པ་མ་གཅིག་གྲུབ་པའི་རྒྱལ་པོ་ཏི་ཕུ་པ་གསང་སྔགས་སྡོང་པོ་སྐྱེ་མེད་རས་ཆུང་རྡོ་རྗེ་གྲགས་པ་དབང་ཕྱུག་མི་ལ་རས་པ་བཀའ་བརྒྱུད་དྭགས་པོ་ལྷ་རྗེ་དེ་བཞིན་ཁམས་པ་རྡོ་རྗེ་འབྲི་གུང་སྐྱུ་ར་རིན་ཆེན་ཆོས་རྗེ་སྤྱན་སྔ་བ་རྒྱལ་བ་ཡང་དགོན་པ། ཐུགས་སྲས་སྤྱན་སྔ་རིན་ཆེན་སྐུ་གཉིས་གཟུགས་པོ་པ་འབའ་ར་རྒྱལ་སྲས་དཔལ་བཟང་པོ་རྗེ་རིན་ཆེན་བཤེས་གཉེན། རྗེ་སངས་རྒྱས་རྒྱ་མཚོ། རྗེ་སྐྱབས་མཆོག་དགའ་ཚལ་རྒྱལ་བ་བློ་བཟང་དོན་གྲུབ། མཁས་གྲུབ་སངས་རྒྱས་ཡེ་ཤེས། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན། རྒྱལ་བ་ལྔ་པ་ཆེན་པོ་པཎ་ཆེན་བློ་བཟང་ཡེ་ཤེས། རྒྱལ་བ་སྐལ་བཟང་རྒྱལ་མཚན། རྗེ་ལྔ་པ་ཆེན་པོ་པཎ་ཆེན་དཔལ་ལྡན་ཡེ་ཤེས། ཡོངས་འཛིན་ཡེ་ཤེས་རྒྱལ་མཚན། རྒྱལ་བ་འཇམ་དཔལ་རྒྱ་མཚོ་ནས་ཐོག་དྲངས། བདག་ཅག་གི་དྲིན་ཅན་རྩ་བའི་བླ་མ་གོང་ས་བླ་མའི་རྣམ་སྤྲུལ་སྐྱབས་མགོན་རྒྱལ་བ་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་གི་མཚུངས་པ་མེད་པའི་དེད་དཔོན་བཟང་པོ་ལ་སོགས་པ་རྩ་བརྒྱུད་ཀྱི་བླ་མ་དེ་དག་གིས་བྱིན་གྱིས་རློབས་ཤིག། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ཀྱིས་བྱིན་གྱིས་རློབས་ཤིག། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱིན་གྱིས་རློབས་ཤིག། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ཀྱིས་བྱིན་གྱིས་རློབས་ཤིག། སློབ་མ་འདི་རྣམས་ཀྱི་ལུས་ཀྱི་ནང་དུ་སེམས་ཀྱི་སྡུག་བསྔལ་བར་ཆད་དང་ཆག་སྒོ་ཉམ་ང་ཡོད་པ་སྟེང་འོག་སྟེང་འདུན་ས་དང་འོག་འདུན་བླུགས། འོག་འདུན་བླུགས། བར་དོན་རྒྱལ་པོའི་གནོད་པ་དང་ཁྱད་པར་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་ལས་བསྲུང་དུ་གསོལ། ཨོཾ་ཨཱཿམ་ར་ཎི་ཛཿཧུམ་དེ་སྭཱ་ཧཱ། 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 ཛཿཧུམ། ཨོ་ཡ། ད་འདི་གི་ཚེ་བུམ་ལ་བརྟེན་ནས་དབང་བསྐུར་བ་དེ་ཟིན་པ་བྱས། ད་འདིའི་རྗེས་ལ་ཡང་ཚེ་ཆང་ལ་བརྟེན་ནས་དབང་བསྐུར་བ་དེ་རེད། ད་ཚེ་ཆང་ལ་བརྟེན་ནས་དབང་བསྐུར་བའི་ཕན་ཡོན་མང་པོ་ཞིག་ཡོད་པའི་ནང་ནས་ད་ཕན་ཡོན་གཙོ་བོ་དེ་ང་རང་ཚོ་གི་ཚེ་ཡི་བར་ཆད་ཅིག་དེ་སོ་སོའི་ལུས་ཀྱི་ནུས་པ་ཉམས་ནས་ཡོང་གི་ཡོད་པ་རེད། ད་ཆོས་ཕྱོགས་ནས་ཞུ་བ་ཡིན་ན་རྩ་རླུང་ཐིག་ལེ་ཟེར་ཡ་དང་། ད་ག་ནང་བཞིན་ལུས་འགྲུབ་ཡ་གི་འབྱུང་བ་ས་ཆུ་མེ་རླུང་ལ་སོགས་པའི་འབྱུང་བ་ཉམས་པ་ལ་བརྟེན་ནས་ཚེ་ཡི་བར་ཆད་ཅིག་ཡོང་གི་ཡོད་པ་ཡིན་དུས་དེ་ཚོ་ཞི་ཡ་དང་། ཨ་ནི་བསོད་ནམས་དང་སྟོབས་ལ་སོགས་པ་རྒྱས་ཡ་གི་ཆེད་དུ་ཡིན་བསམ་པའི་ཐོག་ནས་ཚེ་ཆང་ལ་བརྟེན་ནས་དབང་བསྐུར་བ་དེ་ཡང་གསན་པར་ཞུ། ཚེ་ཆང་འདི་ཉིད་ཐོད་པ་ཕྱི་དཀར་ལ་ནང་དམར་བ། ཡངས་ཤིང་རྒྱ་ཆེ་བའི་ནང་དུ་ཤ་ལྔ་བདུད་རྩི་ལྔ་དེ་དག་གི་ནང་དུ་ཡི་གེ་གསུམ་ལས་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྣམས་དང་། རྒྱ་མཚོ་ལ་སོགས་པ་ན་གནས་པའི་བདུད་རྩི་རྣམས་ཀྱང་བཀུག་པའི་ཡི་གེ་གསུམ་ལ་ཐིམ། དེ་ཡང་འོད་དུ་ཞུ་བ་ལས་བྱུང་བའི་འཆི་མེད་ཚེ་ཡི་བདུད་རྩིར་གྱུར་པ་དེ་ཉིད་ཞལ་དུ་གསོལ་བ་ལ་བརྟེན་ནས། ལུས་ཀྱི་རྩ་ལམ་ཐམས་ཅད་གང་། རང་བཞིན་80་ཀུན་རྟོག་དབྱིངས་སུ་འགག། རྩ་རླུང་ཐིག་ལེའི་ནུས་པ་ཉམས་པ་ཐམས་ཅད་སོར་ཆུད། འཆི་མེད་ཚེ་ཡི་རིག་འཛིན་ཐོབ་གྱུར་སྙམ་པའི་མོས་པ་མཛོད། དམ་རྫས་འཆི་མེད་ཚེ་ཡི་བདུད་རྩི་འདི། སྐལ་ལྡན་སྐྱེས་བུ་ཡིས་བཏུང་བར་གྱིས། ང་ཡིས་བསྒོས་པའི་བཀའ་མ་བཅག། སྒྲུབ་ལ་ནན་ཏན་གཅེས་སུ་འཛིན། ཨོཾ་ཨཱཿམ་ར་ཎི་ཛཿཧུམ་དེ་སྭཱ་ཧཱ། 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 ཨོ་ཡ། ད་གསུམ་པ་དེ་ཚེ་རིལ་ལ་བརྟེན་ནས་དབང་བསྐུར་ཡ་དེ་རེད། ད་ཚེ་རིལ་ལ་བརྟེན་ནས་དབང་བསྐུར་བའི་ཕན་ཡོན་མང་པོ་ཞིག་ཡོད་པའི་ནང་ནས་ད་གཙོ་བོ་རེད། ད་ང་རང་ཚོ་ཚེ་ཡི་བར་ཆད་འགལ་རྐྱེན་དེ་ད་ནད་ལ་བརྟེན་ནས་ཡོང་གི་ཡོད་པ་དེ་ད་ཚང་མས་མཁྱེན་གསལ་རེད་རོ། དེ་ཡིན་དུས་ད་ནད་ལ་སོགས་པ་ཞི་ཡ། ད་ནད་ཞི་ཡ་ལ་ཡང་ད་གིན་ཞུས་པ་ནང་བཞིན་གྱི་གཅིག་དེ་སོ་སོའི་ནད་བཅོས་ཡ་རེད། གཉིས་དེ་ནད་ཡོང་ཡ་གི་རྒྱུ་རྐྱེན་གཅིག་དེ་ག་རེ་ཟེར་ན། པའི་ཁོར་ཡུག་སྤྱིར་བཏང་ང་ཚོ་ནད་ཡོང་ཡ་མང་པོ་ཅིག་དེ་ཁོར་ཡུག་གི་རྐྱེན། སོ་སོའི་འཕྲོད་བསྟེན་བྱེད་ཕྱོགས་མ་འགྲིག་པ། རིགས་རྒྱུད་དེ་དག་ལ་བརྟེན་ནས་ཡོང་གི་ཡོད་རེད། ད་ཡིན་ན་ཡང་ཕུགས་ཀྱི་རྐྱེན་གཅིག་དེ་སོ་སོའི་ལས་ལ་འབྲེལ་བ་ཡོད་རེད། འདི་འདྲ་ཡིན་དུས། ནད་ཞི་ཡ་ལ་ཡང་ནད་བཅོས་ཡ་གི་སྨན་བཅོས་བྱས་པ་ཙམ་གྱིས་སྐབས་རེ་བཅོས་ཐུབ་ཡ་ཡོང་གི་ཡོད་མ་རེད། ནད་ཡོང་ཡ་གི་རྒྱུ་རྐྱེན་ལས་དང་བཅས་པ་མ་དག་པ་ཡིན་ན། རེད་བ། ཨ་ནི་ནད་དྲག་མ་ཐུབ་ཡ་ཡོང་གི་ཡོད་རེད་བ། དེ་ཡིན་དུས་ནད་ཞི་ཡ་གི་ཆེད་དུ། དེ་ཡང་ནད་རྒྱུ་རྐྱེན་ལས་དང་བཅས་པ་ལས་ངན་པ་དང་བཅས་པ་ཞི་ཡ་ལ་སོགས་པའི་ཆེད་དུ། ཚེ་རིལ་ལ་བརྟེན་ནས་དབང་བསྐུར་དུ་གསན་གྱི་ཡོད་བསམ་པ་དང་། ཨ་ནི་བསོད་ནམས་དང་སྟོབས་ལ་སོགས་པའི་རྒྱས་བྱེད་ཡིན་བསམ་པའི་ཐོག་ནས་དེ་ཡང་གསན་པར་ཞུ། ཚེ་ཡི་རི་བོ་འདི་ན་ནད་རིགས་400་རྩ་4་གཉེན་པོར་གྱུར་པའི་སྨན་སྣ་ཚོགས་ལས་གྲུབ་པ་ལས་བྱུང་བའི་རི་བོ་ལའང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བཅུད་ནི་ཐམས་ཅད་བསྡུས་ནས་ཐིམ་པའི་བདུད་རྩིའི་རི་བོ་དེ་ཞལ་དུ་གསོལ་བས་ནད་རིགས་400་རྩ་4་ཐམས་ཅད་བྱང་ཞིང་དང་འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛོད། བཀྲ་ཤིས་ཚེ་བརྟན་དཔལ་གྱི་གཟི། སྙིང་པོ་འདུས་པའི་མཆོག། འདི་ནི་དེ་རིང་བུ་ཡི་རྩ་བ། འདི་སུས་སངས་རྒྱས་ཚེ་དཔག་མེད་ཞལ་ཟས་བསྟེན་ན་ནད་ཀུན་ལས་གྲོལ་འགྱུར་ཐེ་ཚོམ་ཆགས་མེད་པའི། ཨོཾ་ཨ་མ་ར་ཎི་ཛི་བན་དྷེ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཛི། ཨོཾ་ཨ་མ་ར་ཎི་ཛི་བན་དྷེ་སྭཱ་ཧཱ། འོ་ཡ། དེ་བྱས་ད་འདི་ནི་དེ་ཡན་གྱི་ཚེ་ཡི་བུམ་པ་ལ་བརྟེན་ནས་དབང་བསྐུར་བ། ཚེ་ཆང་ལ་བརྟེན་ནས་དབང་བསྐུར་བ། ཚེ་ཡི་བདུད་རྩི་ལ་བརྟེན་ནས་དབང་བསྐུར་བ་ཟེར་ནས་གསུམ་དེ་ཟིན་པ་བྱས། ད་ཐ་མ་དེ་རྗེས་ཀྱི་རེད་བ། ཐ་མ་བཞི་པ་དེ་ག་རེ་ཟེར་ན། ད་བདེན་པའི་ཚིག་ལ་སོགས་པ་ཚིག་བྱིན་རླབས་ཅན་བརྗོད་ནས། དེ་ནས་སློབ་མ་རྣམས་ཟེར་ནས་ཁྱེད་རང་ཚོ་གི་ཚེ་རིང་པོ་གནས་ཡག་གི་རྟེན་འབྲེལ་འགྲིག་ཡག་ལ་སོགས་པ་དང་མི་མཐུན་ཕྱོགས་སེལ་ཡག་དང་དེ་འདྲ་གི་ཆེད་དུ་ཡིན་པ་རེད། དེ་ཡང་གསན་པར་ཞུ། བཞི་པ་ཚེ་སྤེལ་བ་དེ་ཡང་གསན་པར་ཞུ། ཁྱེད་རང་རྣམས་ཀྱི་སྟེང་གི་ནམ་མཁའ་ལ་རྒྱལ་བ་ཚེ་དཔག་མེད་ལ་ཚེ་རིང་བརྒྱུད་པའི་བླ་མ་རྣམས་དང་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལྷ་མིའི་རིག་འཛིན་རྣམས་ཀྱིས་བསྐོར་ནས་བཞུགས་པ་དེ་རྣམས་ཀྱིས་མེ་ཏོག་གི་ཆར་འབེབས་རོལ་མོའི་སྒྲ་སྒྲོགས་བཀྲ་ཤིས་དང་གླུ་དབྱངས་ཀྱིས་ཤིས་པར་བརྗོད། ཁྱེད་རང་རྣམས་ཀྱི་ཚེ་སྤེལ་བའི་ཆེད་དུ་བདེན་སྟོབས་ཟབ་མོ་བསྩལ་བྱུང་སྙམ་པའི་མོས་པ་མཛོད། ཕྱིན་དྲུག་ཐབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་ཕྱིན་དྲུག་སྟོབས་དང་ལྡན། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། ཕྱིན་དྲུག་ཐབས་ཀྱིས་དགྲ་རྣམས་འཕྲོག། ཕྱིན་དྲུག་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། ཕྱིན་དྲུག་མཐར་ཕྱིན་ཚེ་ཡང་འཕེལ་བར་ཤོག། འོ་ཡ། ད་འདི་ཡན་གྱི་རྒྱལ་བ་ཚེ་དཔག་མེད་ཀྱི་ཐོག་ནས་ཚེ་དབང་འདུག་སེ་མར་ཕུལ་ཟིན་པ་ཡིན། དེ་ད་ང་ཚེ་དབང་སྤྱིར་བཏང་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་ད་ཚེ་དབང་དང་དེ་འདྲའི་མང་པོ་ཞུ་བའི་སྐལ་བ་བཟང་པོ་བྱུང་། ད་བླ་མ་གཞན་གྱི་སྐུ་མདུན་ནས་ད་སྤྱིར་བཏང་བྱུང་ཡོད་རེད། ཚེ་དཔག་མེད་ཀྱི་ཅིག་བྱིན་རླབས་རོགས་ཞིག་གནང་གི་ཡོད་རེད། ད་དངོས་གཞི་ང་རང་ཚོ་ཚེ་ཡི་ཚེ་དཔག་མེད་ཀྱི་དབང་དང་དེ་འདྲའི་མང་པོ་ཞུ་བའི་ཅིག་བྱུང་ཡོད་རེད། དེ་བཞིན་དུ་ད་སྐྱེས་བུ་དམ་པ་ད་རྒྱལ་བ་རིན་པོ་ཆེ་ལ་སོགས་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་འདྲ་ཅིག་མན་ངག་དབང་དང་ཆོས་སྐོར་བཟང་པོ་དེ་འདྲ་ཅིག་ཞུ་ཡས་བྱུང་། ད་དེའི་ཐོག་ལ་ད་སོ་སོའི་ངོས་ནས་ཚེ་དཔག་མེད་ཀྱི་བསྙེན་པ་དང་དེ་འདྲའི་ཚར་ཁ་ཤས་རེ་ཞིག་དེ་ད་ཅིག་བསྡད་པ་ཡིན། ཨ་ནི་ཐེངས་གཅིག་ད་ང་དགེ་བཤེས་ཚར་བའི་རྗེས་ལ་ཡང་ད་སོ་སོ་དཔེ་ཆ་ད་གས་ཤེས་ཡག་དེ་གས་ཡོད་མ་རེད། ད་ཡིན་ནའི་ཕྲན་བུ་འདུག་སེ་ཤེས་ཡག་དེ་ཡང་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་དང་། རྒན་རིན་པོ་ཆེ་དམ་པ་ངའི་ཡོངས་འཛིན་རྒན་རིན་པོ་ཆེ་དམ་པ་རྒན་རིན་པོ་ཆེ་བློ་བཟང་ཚུལ་ཁྲིམས་དང་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་དུས་དགེ་བཤེས་ཚར་བ་དང་མཉམ་དུ། རྩ་བའི་བླ་མ་དེ་དག་སྐུ་ཚེ་ཞབས་པད་བརྟན་ཡག་གི་ཆེད་དུ། ཚེ་དཔག་མེད་ཀྱི་ཐོག་ནས་ཡང་ཅིག་བསྙེན་པ་ཅིག་བསྡད་པ་ཡིན། སྤྱིར་བཏང་ད་བསྙེན་པ་དེ་འདྲའི་མང་པོ་བསྡད་པ་ཡིན། ད་དེ་འདྲའི་ཞིག་མ་གཏོགས་པའི་ཞེ་པོ་ཅིག་གས་ཡོད་མ་རེད། ད་གང་ལྟར་མ་ཞུ་ཡ་རེད་དེ། གལ་ཆེ་ཤོས་དེ་ད་ཁྱེད་རང་ཚོ་ཅིག་ཐུགས་ཕན་ཅིག་གསོས་རོགས་བྱས་ན་བསམ་ནས་དེ་འདྲ་ཅིག་མ་ཞུས་པ་ཞིག་ཡིན། འོ་ཡ། ད་དེའི་ཐོག་ལ་ང་ཡ་ཅིག་ད་དེའི་རྗེས་ལ་དེ་ཡིན་ད། བླ་མའི་རྣལ་འབྱོར་དེ་མ་ཞུ་ཡ་ཡིན་ད། འདི་དེ། དུ་ཆོ་དེ་བྱས་བྱས། དེ་ཡིན་དུས་ད་བླ་མའི་རྣལ་འབྱོར་ཟེར་ཡ་དེ། སྤྱིར་བཏང་བླ་མའི་རྣལ་འབྱོར་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་རེད། ལྷག་པར་དུ་ཡང་ང་རང་ཚོ་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་རྗེས་འཇུག་པ་ཅིག་གི་ངོས་ནས་ད་ལམ་གྱི་སྲོག་ཡིན་ཞེས་དེ་བླ་མའི་རྣལ་འབྱོར་ཆགས་ཀྱི་ཡོད་རེད། རེད་བ། ད་བླ་མའི་རྣལ་འབྱོར་ཟེར་ཡ་གི་ཡག་པོ་ཞིག་ཡོང་བ་ལ་ཡང་དང་པོ་ག་རེ་དགོས་རེད་ཟེར་ན། སོ་སོའི་ངོས་ནས་སོ་སོའི་རྩ་བའི་བླ་མ་དཔེར་ན་རྒྱལ་བ་ཡིད་བཞིན་ནོར་བུ་ལྟ་བུ་གི་པའི་ལྟ་བུ་ལ་ཡང་ཅིག་དད་པ་སྐྱེ་ཡ། བཀའ་དྲིན་དྲན་ཡ། སྤྱིར་བཏང་ང་ཚོ་བཤེས་གཉེན་བསྟེན་ཚུལ་དང་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་བྱས་ནས་བསམ་པས་བསྟེན་ཚུལ་ཐོག་ལ་ད་གཙོ་བོ་གི་སོ་སོའི་སློབ་མའི་ངོས་ནས་བླ་མ་ལ་ཡང་པའི་དད་པ་ཡང་དག་པ་སྐྱེ་ཡ། དད་པ་དེ་ཡང་བྱུང་ན་སངས་རྒྱས་དངོས། དེ་འདྲ་ཅིག་གི་དད་པ་བཞག་ཐུབ་པའི་གལ་ཆེན་པོ། དེའི་ཐོག་ལ་ཡང་བཀའ་དྲིན་དྲན་ཐུབ་པའི་གལ་ཆེན་པོ་ཟེར་གྱི་ཡོད་རེད། རེད་བ། བསམ་པས་བསྟེན་ཡ་འདི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་དད་པ་དང་དེ་འདྲ་ཅིག་ཡག་པོ་ཡོང་ཡ་ལ་ཡང་གཅིག་ནས་ད་པའི་སྐྱེས་བུ་དམ་པ་རྣམ་པ་གསུངས་པའི་མང་པོ་ཞེ་པོ་ཡོད་རེད། ད་དད་པ་སྐྱེ་ཐབས་མང་པོ་ཞེ་པོ་ཅིག་མན་ངག་མང་པོ་ཡོད་རེད། ད་དེ་ཚོ་ཞུ་མ་དགོས་ཐོག་ནས་གལ་ཆེ་ཤོས་དེ་སོ་སོའི་ངོས་ནས་ག་རེ་ཟེར་ན་བླ་མས་ཇི་ལྟར་གསུངས་པ་ནང་བཞིན་གྱི་སོ་སོའི་ངོས་ནས་བསྒྲུབས་ནས་སོ་སོའི་རྒྱུད་ལ་ཚོར་བ་ཅིག་བྱུང་ནས། ལྷག་པར་དུ་པའི་རྒྱུད་འདི་ཇེ་བཟང་ཇེ་བཟང་ལ་ཅིག་འགྲོ་ཐུབ་པ་ཅིག་བྱུང་ན། ད་དངོས་གནས་ཀྱི་འདི་འདྲའི་དད་པ་ངོ་མ་དེ་འཕེལ་ཐུབ་པ་ཅིག་ཡོང་གི་རེད། བླ་མ་སངས་རྒྱས་ལ་ལྟ་ཐུབ་པ་ཅིག་ཡོང་གི་རེད། སྔོན་མ་ཡིན་པ་ཡིན་ན་ཡང་རྗེ་བཙུན་མི་ལ་རས་པ་གིས་མཉམ་མེད་དྭགས་པོ་ལྷ་རྗེ་ལ་བཀའ་གནང་ཡོད་རེད། མ་འོངས་པ་ཁྱེད་རང་གིས་ང་ལ་ཡང་སངས་རྒྱས་ལ་ཡང་དངོས་སུ་ལྟ་ཐུབ་པའི་དུས་ཤིག་སླེབས་ཀྱི་རེད། འདིའི་སྐབས་ལ་ཡང་ད་ཁྱེད་རང་གིས་ཕར་གཞན་ལ་ཆོས་འཁོར་བསྐོར་ཡག་ལ་སོགས་པ་བྱེད་ཡག་དང་འདི་ནི་སྐབས་སུ་བབ་པ་རེད་ཟེར་ནས་འདི་འདྲ་གསུངས་ཡོད་རེད། རེད་བ། མ་འོངས་པ་ལ་ཡང་ད་ང་ལ་སངས་རྒྱས་དངོས་སུ་ལྟ་ཡག་གི་དུས་ཚོད་བྱུང་གི་རེད། ག་རེ་ཟེར་ན་རྗེ་བཙུན་མི་ལ་རས་པ་གིས་མཉམ་མེད་དྭགས་པོ་ལྷ་རྗེ་ལ་ཡང་ད་པའི་སངས་རྒྱས་ཀྱི་བགྲོད་པའི་རིམ་པ་ད་ མ་གནང་བ་ཚང་ལ་མ་གནང་བ་དེ་འདྲ་ཅིག་ཞེ་པོ་ཅིག་པའི་ཐུགས་ཉམས་རྟོགས་རྗེ་བཙུན་མི་ལ་རས་པའི་ཐུགས་རྒྱུད་ལ་ཇི་ལྟར་འཁྲུངས་པ་ནང་བཞིན་གྱི་གདམས་པ་ཟབ་མོ་དེ་འདྲ་ཅིག་མར་གནང་ནས། གདམས་པ་ཟབ་མོ་དེ་ཉམས་སུ་བླངས་པ་ལ་བརྟེན་ནས་རྗེ་བཙུན་ག་རེ་དྭགས་པོ་ལྷ་རྗེ་ཐུགས་རྒྱུད་ལ་དེ་འདྲ་ཅིག་བྱུང་ཡོང་དུས་ད་དངོས་གནས་དྲང་གནས་ངའི་བླ་མ་དེ་སངས་རྒྱས་དངོས་རེད་ཤག་བསམ་པའི་དེ་འདྲ་ཅིག་དད་པ་འཁྲུངས་ཐུབ་པ་ཞིག་དགོས་རེད་བ། ཡིན་དུས་ང་རང་ཚོའི་ངོས་ནས་ཡིན་ན་ཡང་བླ་མ་ལ་ཡང་སངས་རྒྱས་དངོས་ཀྱི་དད་པ་སྦྱང་ཡག་དང་འདི་ལ་ཡང་ད་ཞེ་པོ་ཅིག་མང་པོ་གསུང་གི་ཡོད་རེད། དེ་ནས་ད་གཙོ་བོ་དེ་བླ་མས་ཇི་ལྟར་གསུངས་པ་ནང་བཞིན་སོ་སོའི་རྒྱུད་དེ་བསྡུས་ནས་སོ་སོའི་རྒྱུད་ལ་ཚོར་བ་ཅིག་བྱུང་བ་ཡིན་ན་དེ་ནས་དངོས་གནས་ད་སངས་རྒྱས་ལྟ་ཐུབ་པ་ཅིག་ཡོང་ཡག་ཅིག་ཡོང་གི་ཡོད་རེད། དེ་འདྲ་ཅིག་ལ་བརྟེན་དུས་ད་བླ་མ་སོ་སོའི་ངོས་ནས་བླ་མ་འདི་འདྲ་ཅིག་གི་དད་པ་དང་བཀའ་དྲིན་རྗེས་སུ་དྲན་པའི་གུས་པ་དང་དེ་ནས་ཅིག་སྦྱོར་བའི་ཐོག་ནས་ཚུལ་བཞིན་དུ་བསྟེན་དེ་འདྲ་ཅིག་བྱེད་ཡ་འདི་ག་རེ་ཟེར་ན། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། ཞེས་ཇི་ལྟར་གསུངས་པ་ནང་བཞིན་གྱི་ང་རང་ཚོ་ཆོས་སློབ་སྦྱོང་བྱེད་ཡ་དང་ཆོས་ཞུ་ཡ་དང་འདི་ག་རེ་ཟེར་ན། མཐར་ཐུག་གི་དམིགས་ཡུལ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དེ་ཡིན་པ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ་དེ་ཡིན་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་དེ་ཡང་ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལ་བརྩམས་གྱུར་ཅིང་། དེ་ཡང་མྱ་ངན་འདའ་བྱེད་སླད། ཞི་འགྱུར་མིན་མཛད་ཁྱོད་ལ་མེད་ཟེར་ནས། སངས་རྒྱས་ཀྱིས་ཆོས་གང་གསུངས་པ་དེ་ང་རང་ཚོ་གཏན་དུ་འཁོར་བ་ལས་ཐར་ཡག་གི་ཆེད་དུ་གསུངས་པ་རེད། ད་འདི་འདྲ་ཅིག་ང་ཚོ་གཏན་དུ་འཁོར་བ་ལས་ཐར་དགོས་ཀྱི་ཡོད་ན་ང་ཚོ་ཆོས་དེ་ད་ག་ཞིག་སློབ་སྦྱོང་གི་འདུ་ཤེས་ཅིག་ཤེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ད་ག་ནང་བཞིན་གྱི་ད་པས་ངས་ཤེས་སོང་ངས་ཅིག་འདུག་བྱས་ཉན་པ་ཡིན་ཟེར་ཅིག་འགྲིག་གི་ཡོད་མ་རེད། ད་གལ་ཆེ་ཤོས་དེ་བླ་མ་དེ་ཡང་དག་པ་ཅིག་བསྟེན། བླ་མས་ཇི་ལྟར་གསུངས་པ་བླ་མས་ལམ་སྟོན་ཇི་ལྟར་གནང་པ་ནང་བཞིན་སོ་སོས་སློབ་སྦྱོང་བྱས་ཉམས་ལེན་བྱས་དེ་འདྲའི་ཅིག་གི་ཐོག་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེའི་སྒང་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་སོ་སོས་འབད་བརྩོན་བྱས་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། བསོད་ནམས་ཀྱི་རྒྱབ་རྟེན་མང་པོ་དགོས་ཀྱི་ཡོད་རེད། བླ་མ་དང་ལྷག་པའི་ལྷ་ཡི་བྱིན་རླབས་དང་དེ་འདྲ་ལ་བརྟེན་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་འགྲུབ་པ། གོ་འཕང་ཐོབ་དགོས་ཡ། དེ་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་སོགས་པ་དང་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ན་ཡང་དེ་འདྲ་ཅིག་སྐྱེ་ཡ་ལ་ཡང་ལྷག་པའི་ལྷ་དང་དེ་ཚོ་གི་བྱིན་རླབས་དང་དེ་འདྲ་མེད་ན་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་བླ་མ་ཟེར་ཡ་འདི་བཤེས་གཉེན་ཚུལ་བཞིན་དུ་བསྟེན་ཡ་འདི་ད་ལྟ་ཡོན་ཏན་ཀུན་གྱི་གཞིར་གྱུར་རྩ་བ་འདྲ་བོ་ཅིག་ཆགས་བསྡད་པ་ད་འདི་ཡིན་པ་རེད། ད་རྦད་དེ་སྔོན་གྱི་རྒྱལ་བ་རྡོ་རྗེ་འཆང་རེད། སངས་རྒྱས་བཅོམ་ལྡན་འདས་རེད། ད་ད་ག་ནང་བཞིན་གྱི་སྔོན་གྱི་སྐྱེས་བུ་དམ་པ་ད་དཔེ་ཚང་མས་གསུངས་བསྡད་ཅིག་ཆགས་བསྡད་ཡོད་རེད། ང་ཚོ་བོད་པ་གཅིག་པོ་གིས་གསུངས་བསྡད་ཅིག་མ་རེད། རེད་བ། དེ་ཡིན་དུས་ད་དེ་འདྲ་ཡིན་པ་དེ་རྒྱུད་དང་མདོ་དང་དཔེ་མང་པོ་ནང་ལ་ཡོད་རེད། དེ་འདྲ་ཡིན་པ་ཅིག་ད་དེ་ཡིན་དུས་བླ་མ་བསྟེན་ཡ་དེ་ཞེ་པོ་གལ་ཆེན་པོ་རེད། དེའི་ནང་ནས་ད་ད་ལྟ་དེ་སྐབས་འདིར་བླ་མ་དང་བླ་མ་རྒྱལ་བ་རིན་པོ་ཆེ་དང་དེ་ཡང་ལྷག་པའི་ལྷ་མཆོག་སྤྱན་རས་གཟིགས་དབྱེ་བ་མེད་པའི་ལྟ་བའི་ཐོག་ནས་འདུག་ཉམས་ལེན་བྱེད་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་ངས་དང་པོ་མཁྱེན་དགོས་ཡ་ཅིག་དེ་ག་རེ་ཟེར་ན། བླ་མའི་རྣལ་འབྱོར་ཟེར་ཡ་དེ་གལ་ཆེན་པོ་ཡིན་པ། བླ་མའི་རྣལ་འབྱོར་ཟེར་ཡ་དེ་ལམ་གྱི་ཉམས་ལེན་བྱེད་པའི་སྐབས་ཀྱི་ལམ་གྱི་རྩ་བ་ཡིན་པ་ཙམ་དུ་མ་ཟད་པའི། བསོད་ནམས་བསགས་ཡ་ལ་ཡིན་པ་ཡིན་ན་ཡང་། དེ་ལས་ལྷག་པ་ཡོད་མ་རེད། སོ་སོའི་ངོས་ནས་བླ་མ་དེ་ཚུལ་བཞིན་དུ་བསྟེན། དེའི་སྒང་ལ་ཡང་ཨ་ནི་བླ་མ་དེ་རང་གི་ལྷག་པའི་ལྷ་དང་དབྱེ་བ་མེད་པའི་ཐོག་ནས་དུང་དོ་ཅིག་ཚུལ་བཞིན་དུ་བསྟེན་ཡ་ཟེར་ནས་ར་དེ་འདྲ་ཅིག་བྱུང་བ་ཡིན་ན་དེ་བས་ལྷག་པ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས། ད་ལྟ་ཆོས་རྗེ་ས་སྐྱ་པཎྜི་ཏ་གིས། བསྐལ་པ་སྟོང་དུ་ཕ་རོལ་ཕྱིན་པའི་ཚུལ། མགོ་དང་རྐང་ལག་རྡོག་པ་བཏང་བའི་ཚོགས། ང་ཚོ་སྐྱེ་བ་མང་པོའི་རིང་ག་ལ་བསྐལ་པ་ཟེར་དུས་ང་ཚོ་སྐྱེ་བ་གཅིག་ཡིན་ཟེར་མ་རེད། བསྐལ་པ། བས་ད་བསྐལ་པ་སྟོང་ཟེར་དུས་ད་ལོག་ཏུ་བརྩིས་པ་ཡིན་ན་ད་གྲངས་མེད་པ་འདྲ་བོ་ཆགས་ཡོང་གི་རེད། དེ་ཡིན་དུས་ད་གང་བྱས་སྐྱེ་བ་མང་པོའི་རིང་ག་ལ་ཡང་ཕ་རོལ་ཏུ་ཕྱིན་པའི་ཚུལ། སྦྱིན་པ་བཏང་། ཚུལ་ཁྲིམས་སྲུང་། བཟོད་པ་སྒོམ་འདུག་བ། དེ་འདྲས་ཀྱི་ཕ་རོལ་ཕྱིན་པའི་ཚུལ། དེའི་ནང་ནས་ད་དཔེར་ན་མགོ་དང་། རྐང་ལག་སོ་སོའི་མགོ་དང་རྐང་པ་དང་ལག་པ་དང་རྡོག་པ་ཟེར་དུས་རྒྱུ་དངོས་པོ་བཏང་ནས་དེ་འདྲས་ཅིག་བྱས་པ་དེ་ལས་བླ་མའི་ནང་དེ་སྐད་ཅིག་གཅིག་གིས་བསྡུས་བྱས་ནས་བསྐལ་པ་མང་པོའི་རིང་ག་ལ་ཡང་ཕ་རོལ་ཏུ་ཕྱིན་པའི་ཚུལ། སྦྱིན་པའི་ཚུལ་ལ་སོགས་པ་ཞེ་པོ་ཅིག་བཏང་བསྡད་པ་དེ་ལས་སོ་སོའི་ངོས་ནས་རང་གི་རྩ་བའི་བླ་མ་ལ་སོགས་པ་དེ་དག་ལ་ཡང་བསྟེན་ཚུལ་མ་ལོག་པ་ཅིག་གི་ཐོག་ནས་ཡང་དག་པ་ཅིག་གིས་བསྟེན་ནས། དེ་འདྲ་ཅིག་བྱས་པ་ཡིན་ན་དཔེ་དུས་ཚོད་ཐུང་ཐུང་ཅིག་ནས་དུས་ཚོད་ཐུང་ཐུང་ཅིག་དེ་འདྲ་བྱས་པ་ཡིན་ན་ཡང་སྐྱེ་བ་མང་པོའི་རིང་ག་ལ་ཡང་སྦྱིན་པ་བཏང་བ་ལ་སོགས་པ་དེ་དག་ལ་བསོད་ནམས་ཆེ་གི་རེད་ཟེར་ནས་ཆོས་རྗེ་ས་སྐྱ་པཎྜི་ཏས་གསུངས་ཡོད། དེ་ཡིན་དུས་རིམ་གྲོ་བྱོས་ལ་དགའ་བ་སྒོམས་ཤིག་ཨང་ཟེར་ཏེ། དེ་འདྲ་ཡིན་དུས་བླ་མ་ཚུལ་བཞིན་དུ་བསྟེན་དགོས་རེད། བླ་མ་ལ་ཞབས་ཕྱི་སྒྲུབ་དགོས་རེད། བླ་མའི་བཀའ་བཞིན་དུ་སྒྲུབ་དགོས་རེད། དེ་ལ་ཡང་དགའ་བ་སྐྱེ་བའི་ཐོག་ནས་སྒྲུབ་དགོས་རེད་ཟེར་ནས་གསུངས་ཡོད་རེད། དེ་བཞིན་དུ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་བླ་མ་མཆོད་པའི་ནང་ལོགས་ལ་ཡང་། རེད་བ། དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས། གང་གིས་བ་སྤུའི་བུ་ག་གཅིག་ཙམ་ཡང་། བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པ། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར་ནས། དུས་གསུམ་ན་བཞུགས་པའི། དུས་གསུམ། དུས་གསུམ་གནས་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ལ་ཡང་མཆོད་པ་ཕུལ་བ་དེ་ལས་རང་གི་རྩ་བའི་བླ་མའི་སྐུ་གཟུགས་ཀྱི་ཆ་བྱེ་བྲག་པ་གཅིག་ལ་ཡང་བ་སྤུའི་བུ་ག་ཚུན་ཆད་ལ་ཡང་མཆོད་པ་ཕུལ་བ་འདི་བསོད་ནམས་ཆེ་བ་ཅིག་གསུང་གི་ཡོད་རེད། མདོར་བསྡུ་ན་སངས་རྒྱས་ཐམས་ཅད་ལ་ཡང་མཆོད་པ་ཕུལ་བ་དེ་ལས་བླ་མ་ལ་ཡང་འདུག་ཅེས་རང་གི་རྩ་བའི་བླ་མ་ལ་ཡང་ད་མཆོད་པ་ཕུལ་བ་དེ་བསོད་ནམས་ཆེ་བ་གསུང་གི་ཡོད་རེད། དེ་ཡིན་དུས་བསོད་ནམས་ཀྱི་སྒྲུབ་ཡག་གི་ཆ་ལ་ཡིན་པ་ཡིན་ན་ཡང་དེ་ལས་ལྷག་ཡོད་མ་རེད། དེ་བཞིན་དུ་ཉམས་ལེན་གོང་ནས་གོང་དུ་འཕེལ་ཡ་ལ་ཡིན་པ་ཡིན་ན་ཡང་། བླ་མ་ལས་ལྷག་པ་ཞིག་མེད་པ་རེད། ད་ལྟ་ཏེ་ལོ་པ་གིས་རང་གི་སློབ་མ་ནཱ་རོ་པ་ལ་ཡང་མན་ངག་གི་སྙིང་པོ་དེ། དེ་བྱས། བོགས་འདོན་ཀུན་གྱི་མཆོག་གྱུར་པ། བླ་མ་ཡིན་ནོ་ནཱ་རོ་པ་ཟེར་ནས། ལམ་གོང་མ་གོང་མ་ཅིག་སྐྱེ་དགོས་ཀྱི་ཡོད་པ་ཡིན་ན། ཉམས་རྟོགས་ཅིག་སྐྱེ་དགོས་ཀྱི་ཡོད་པ་ཡིན་ན། རྩ་བ་དེ་ག་རེ་ཟེར་ན། བླ་མ་ཚུལ་བཞིན་དུ་བསྟེན་ཡ་རེད་ཟེར་ནས། ནཱ་རོ་པ་ཟེར་ནས་ཏེ་ལོ་པས་ནཱ་རོ་པ་ལ་དུ་གསུངས་ཡོད་པ་དེ་ཡིན་དུས། བླ་མ་ཚུལ་བཞིན་དུ་བསྟེན་ཡ་དེ་ཚོ་ཞེ་པོ་ཅིག་གི་གལ་ཆེན་པོ་ཅིག་ཡིན་པ་རེད། དེ་བཞིན་དུ་སོ་སོ་ལ་ཡིན་པ་ཡིན་ན་ཡང་། སངས་རྒྱས་དེ་དག་གི་ཅིག་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དེ་དག་གི་བྱིན་རླབས་ཞུགས་ཡ་ཟེར་ནའང་འདྲ། རེད་བ། དེ་དག་གིས་ང་རང་ཚོ་ལ་ཡང་དངོས་གནས་ཀྱི་དངོས་གྲུབ་ཞུགས་ཡ་ཟེར་ནའང་འདྲ། གཙོ་བོ་དེ་བླ་མའི་བརྒྱུད་ནས་ཡིན་པ་རེད། ས་སྐྱ་པཎྜི་ཏ་གིས་ཉི་མའི་འོད་ཟེར་རབ་ཚ་ཡང་མེ་ཤེལ་མེད་པར་མེ་མི་འབྱུང་། ཉི་མའི་འོད་ཞེ་པོ་ཅིག་ཚ་པོ་ཡོད་པ་ཡིན་ན་ཡང་དེའི་བར་དུ་ལ་ཡང་མེ་ཤེལ་དེ་འདྲའི་མེད་པ་ཡིན་ན་མེ་འབར་ཐུབ་ཀྱི་མི་འདུག་ད་ཉི་མའི་འོད་ཚ་པོ་ཡོད་པ་བྱས་དེ་ནས་ཤེལ་སྒོ་དེ་འདྲ་བྱས་ན་འདི་གི་དྲོད་དེ་བསྡུས་ནས་མེ་རྩྭ་དེ་ཚོ་མེ་འབར་ཐུབ་ཀྱི་འདུག་དེ་བཞིན་དུ། ཉི་མའི་འོད་ཟེར་རབ་ཚ་ཡང་མེ་ཤེལ་མེད་པར་མེ་མི་འབྱུང་། དེ་བཞིན་སངས་རྒྱས་བྱིན་རླབས་ཀྱང་། བླ་མ་མེད་པར་འབྱུང་མི་འགྱུར་ཟེར་ནས། སངས་རྒྱས་དེ་དག་གི་བྱིན་རླབས་ཡིན་ན་ཡང་རང་གི་རྩ་བའི་བླ་མ་བརྒྱུད་ནས་ཡོང་གི་རེད། འོ་ཡ་ད་དེ་ལ་སོགས་པ་ཡིན་དུས་བླ་མ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་བྱིན་རླབས་ཀྱི་རྩ་བ་བླ་མ་དང་དངོས་གྲུབ་ཀྱི་རྩ་བ་ཡི་དམ་ཟེར་ནས། ད་ང་ཚོ་ལ་ཡང་རྒྱུད་ཡར་རྒྱས་འགྲོ་ཡག་གི་བྱིན་རླབས་ཀྱིས་མཚོན་པའི་ཡོང་ན་ཡོད་ན་མེད་ན་ཡོང་ཡ་དེ་བླ་མའི་བརྒྱུད་ནས་ཡོང་དགོས་ཀྱི་ཡོད་རེད། ཨ་ནི་ཅིག་ང་རང་ཚོ་དངོས་གྲུབ་ཡོང་ཡ་དེ་ཡི་དམ་བརྒྱུད་ནས་ཡོང་དུས། དེ་འདྲ་བའི་བྱིན་རླབས་ཀྱི་རྩ་བ་བླ་མ་དེ་དང་དངོས་གྲུབ་ཀྱི་རྩ་བ་ཡི་དམ་འཕགས་པ་སྤྱན་རས་གཟིགས་གཉིས་དེ་དབྱེ་བ་མེད་པའི་ལྟ་བའི་ཐོག་ནས་དེ་འདྲ་ཅིག་རྣལ་འབྱོར་ཉམས་སུ་ལེན་པ་ཡིན་ན་ད་དེ་ལས་ལྷག་པ་ཅིག་མེད་པ་རེད། དེ་འདྲ་ཡིན་དུས་ད་དེ་འདྲ་བའི་ཉམས་སུ་ལེན་ཚུལ་དེ་རྒྱལ་བ་ཡིད་བཞིན་ནོར་བུ་ཡ་ད་སློབ་མ་ཚོ་གིས་ཤེལ་དཀར་བ་འགྱུར་མེད་བསོད་ནམས་སྟོབས་རྒྱས་ལ་སོགས་པས་གསོལ་བ་བཏབ་ནས། རེད་བ། རྒྱལ་བ་རིན་པོ་ཆེ་དང་འཕགས་པ་སྤྱན་རས་གཟིགས་དབྱེར་མེད་དུ་བལྟས་ནས་རྣལ་འབྱོར་ཉམས་ལེན་བྱེད་ཡག་གི་གནད་ཟབ་མོ་ཅིག་ལྗགས་རྩོམ་གནང་རོགས་བྱེད་ཟེར་གསོལ་བ་རྩེ་གཅིག་ཏུ་བཏབ་གནང་ནས། དེ་ལ་རྒྱལ་བ་རིན་པོ་ཆེ་འདི་ལྗགས་རྩོམ་མཛད་པ་རེད། དེ་ཡིན་དུས་ད་འདི་གཞུང་མཛད་པ་པོ་དེ་འཕགས་པ་སྤྱན་རས་གཟིགས་མིའི་རྣམ་པར་བྱོན་པ་རྒྱལ་བ་རིན་པོ་ཆེ་རང་གིས་ལྗགས་རྩོམ་མཛད་པ་ཅིག་ཆགས་ཡོད་རེད། གཞུང་གི་བརྗོད་བྱ་དེ་ཡང་རྒྱལ་བ་རིན་པོ་ཆེ་དང་འཕགས་པ་སྤྱན་རས་གཟིགས་དབྱེ་བ་མེད་པའི་ཐོག་ནས་ད་རྣལ་འབྱོར་ཉམས་ལེན་བྱེད་ཡག་དང་། རྣལ་འབྱོར་ཉམས་ལེན་བྱས་པ་ཙམ་དུ་མ་ཟད་པའི་དེ་ལ་བརྟེན་ནས་ལམ་སྤྱི་ལ་ཡང་བཤར་སྒོམ་བྱེད་ཡག་གི་ད་ཧ་ལས་པའི་ཉམས་ལེན་ཟབ་པོ་གི་གནད་བསྟན་ཡོད་པའི་དཔེ་ཆ་རྩ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་ནམ་རྒྱུན་ནས་རྒྱལ་བ་རིན་པོ་ཆེ་གི་མཚན་སྔགས་བགྲང་གི་ཡོད་རེད། ད་ག་ནང་བཞིན་གྱི་མ་ཎི་བགྲང་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་གཞུང་འདི་ཡི་ཐོག་ནས་མཚན་སྔགས་བགྲང་ཡ་ཡོད་རེད། གཞུང་འདི་ཡི་ཐོག་ནས་མ་ཎི་བགྲང་ཡ་ཡོད་རེད། དེ་ཡིན་དུས་གཞུང་འདི་ཤོག་གུ་ཁ་ཤས་མ་གཏོགས་ཡོད་མ་རེད། དུས་ཚོད་ཡོད་པ་ཡིན་ན། གཞུང་འདི་མར་བྱས་ཨ་ནི་འདིའི་དགོངས་པ་བཅས་བཤད། འདིའི་ཐོག་ནས་མཚན་སྔགས་བགྲང་མ་ཎི་བགྲང་དེ་འདྲ་བྱས་པ་ཡིན་ན་ད་ཧ་ལས་པའི་ད་མ་ཎི་བགྲངས་པ་དེ་ཡིན་སྤྱིར་མ་ཎི་བགྲངས་པ་ཕན་ཡོན་དཔག་ཏུ་མེད་པ། འདིའི་ཐོག་ནས་གཞུང་འདིའི་ཐོག་ནས་མ་ཎི་བགྲངས་ཅིག་བྱས་པ་ཡིན་ན་དེ་བས་ཕན་ཡོན་དཔག་ཏུ་མེད་པ་ཅིག་ཆགས་ཡོད་རེད། མཚན་སྔགས་བགྲངས་པ་ཡིན་དེ་དེ་བཞིན་རེད། དེ་ཡིན་དུས་ད་འདི་ཚོ་མར་ཞུ་གི་ཡིན་ད། ད་དང་པོ་དཔེ་ཆའི་མཚན་ལ་ཡང་བླ་མ་སྤྱན་རས་གཟིགས་དབྱེར་མེད་རྣལ་འབྱོར་དངོས་གྲུབ་ཀུན་འབྱུང་ཞེས་བྱ་བ་བཞུགས་སོ་ཞེས་ད། འགྲེལ་བཤད་ཞེ་དྲག་ཞུ་བའི་དུས་ཚོད་མི་འདུག་ད་ང་མར་ཞུ་གི་ཡིན་ད། རྒྱལ་ཀུན་སྙིང་རྗེའི་རང་བཞིན་16་ཆ། ཡོངས་རྫོགས་བྱིན་རླབས་བདུད་རྩིའི་འོད་དཀར་ཅན། འོད་དཀར་ཅན་བླ་མ་སྤྱན་རས་གཟིགས་ལ་གུས་བཏུད་ནས་ཞེས་མཆོད་པར་བརྗོད་པ་བྱས། དེའི་རྗེས་ལ་ཡང་དེ་ཡི་རྣལ་འབྱོར་ཟབ་མོའི་ཆོ་ག་སྤེལ་ཟེར་ནས་རྩོམ་པར་དམ་བཅའ་དེ་བྱས། ད་དེ་ནས་འདི་ལ་བརྟེན་ནས་བྱིན་རླབས་དང་དངོས་གྲུབ་ཐམས་ཅད་ཀྱི་རྩ་བ་བླ་མ་ལ་རག་ལས་པའི་མདོ་རྒྱུད་དུ་མ་ནས་ལན་གཅིག་མ་ཡིན་པར་བསྔགས་པ་བཞིན། རང་ལ་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་བླ་མ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པ་ནི་གཏན་གྱི་འདུན་མའི་གཞི་རྟེན་གཅིག་པུ་གལ་ཆེ་ཞིང་ཟེར། འོ་ད་འདི་གསུང་གི་འདུག་བ། རང་ལ་ལམ་ཕྱིན་ཅི་མ་ལོག་པར་སྟོན་མཁན་བླ་མ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པ་དེ་ཉིད་གཏན་གྱི་འདུན་མའི་གཞི་རྟེན་གཅིག་པུ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེ་བྱས། དེ་ཡིན་དུས་ད་འདི་འདྲ་ཡིན་ན་རང་གིས་རང་ལ་ལམ་ཕྱིན་ཅི་མ་ལོག་པར་སྟོན་མཁན་གྱི་བླ་མ་དེ་དང་ལྷག་པའི་ལྷ་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་བཏབ་ཡ་དེ་གལ་ཆེན་པོ་ཡིན་ན། ད་ལྷག་པའི་ལྷ་རང་ལ་ཡང་མོས་པ། རང་གི་ལྷག་པའི་ལྷ་དཔེར་ན་རྗེ་བཙུན་སྒྲོལ་མ་ཡོད་རེད། ད་ག་ནང་བཞིན་འཇམ་དཔལ་དབྱངས་དང་ཕྱག་ན་རྡོ་རྗེ་ཟེར་ཡག་དང་ད་དཔལ་འཇིགས་བྱེད་དང་ཕུར་པ་ཟེར་མང་པོ་ཡོད་རེད་པ། འདི་འདྲ་ཡིན་པ་ཡིན་ན་ད་སྐབས་འདིར་བླ་མ་དང་ལྷག་པའི་ལྷ་ག་རེ་དབྱེ་བ་མེད་པ་བྱས་ནས་འདུག་བྱས་ནས་ཉམས་ལེན་བྱ་ཡི་ཡིན་ཟེར་བྱས་པ་ཡིན་ན་ད་འདིའི་འོག་ལ་འདི་གསུང་གི་འདུག་བ། དེ་ཡང་རང་གང་ལ་མོས་པའི་ཡི་དམ་གྱི་ངོ་བོར་མོས་ཆོག་ཀྱང་བླ་མ་ཐེག་པ་ཆེན་པོའི་ལམ་གྱི་སྲོག་ལྟ་བུ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཁོ་ན་ཡིན་ཅིང་། དེ་ཡིན་དུས། ད་ཐེག་པ་ཆེན་པོའི་ལམ་གྱི་སྲོག་འདྲ་བོ་དེ་ག་རེ་ཟེར་ན་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རེད་གསུངས། དེ་འདྲ་ཡིན་དུས། སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བར་གསུངས་པས། ད་ང་རང་ཚོས་ད་ལྟ་བྱང་ཆུབ་ཀྱི་སེམས་ཞེ་པོ་ཅིག་ཉམས་ལེན་བྱེད་ཀྱི་ཡིན། ཞེ་པོ་ཅིག་བྱ་བ་བྱེད་པ་ཡིན་ན་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་བསམ་བློའི་ནང་ལ་ཚོར་བ་ཡག་པོ་ཞིག་མེད་ན་བྱང་ཆུབ་ཀྱི་སེམས་ཡང་དག་པ་ཅིག་ཉམས་ལེན་བྱེད་ཐུབ་ཡག་པོ་མེད་པ་རེད། རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་གྱིས་བྱམས་སྙིང་རྗེ་འདི་ཉིད་རྒྱུད་ལ་མི་སྐྱེ་བའི་བྱང་ཆུབ་ཀྱི་སེམས་རྣལ་མ་རྒྱུད་ལ་མི་སྐྱེ་བའི་ཐེག་པ་ཆེན་པོའི་ཉམས་ལེན་ཐམས་ཅད་ཀྱི་རྩ་བ་འདི་ཉིད་བསྐྱེད་པ་ལ་འབད་པར་བྱའོ་ཟེར་ནས་ཇི་ལྟར་གསུངས་པ་ནང་བཞིན་གྱི། བྱམས་སྙིང་རྗེ་འདི་ཐེག་པ་ཆེན་པོའི་ལམ་གྱི་རྩ་བའང་ཆགས་བསྡད་ཡོད་རེད། སྙིང་རྗེ་ཆེན་པོ་དེ་ཡང་དབུ་མ་འཇུག་པའི་ནང་ལོགས་ད་ཐོག་མཐའ་བར་གསུམ་དུ་གལ་ཆེ་བ་གསུངས་ཡོད་རེད་པ། དེ་ཡིན་དུས་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་གསུངས་པས། རང་གི་རྩ་བའི་བླ་མ་དང་སྙིང་རྗེའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས་ཟུང་འབྲེལ་གྱིས་ཉམས་སུ་ལེན་པར་འདོད་པས། དེ་འདྲ་ཡིན་དུས་རང་གི་བླ་མ་དེ་དང་སྙིང་རྗེའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས་ཟུང་འབྲེལ་ཉམས་སུ་ལེན་ཐུབ་པ་ཡིན་ན་ཞེ་པོ་ཅིག་དགོས་པ་ཆེན་པོ་ཡོད། དགོས་པ་ཆེན་པོ་ཡིན་སྟངས་དེ་ག་རེ་ཟེར་ན། འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ་མཆོག་རེད། ང་ཚོ་ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་དང་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་སྙིང་རྗེ་དང་བྱམས་པ་བསག་ཡ་དེ་རྩ་བ་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོའི་རྒྱུད་ལ་བྱམས་པ་གོང་ནས་གོང་དུ་འཕེལ་ཡ་དང་སྙིང་རྗེ་ཡང་དག་པ་ཅིག་སྐྱེ་ཡ་ལ་ཡ་གཅིག་ནས་སོ་སོའི་འབད་བརྩོན་དང་སྙིང་རུས་རེད་ལ། གཉིས་ནས་ལྷག་པའི་ལྷ་ཡི་བྱིན་རླབས་ཞུགས་དགོས་དུས། དེ་འདྲ་བའི་སྙིང་རྗེ་ལ་སོགས་པ་བྱམས་པ་ལ་སོགས་པ་གོང་ནས་འཕེལ་ཡ་ལ་ཡ་ལྷག་པའི་ལྷ་མཆོག་གཞན་དང་གཞན་ལ་བརྟེན་ནས་བྱིན་རླབས་ཞུགས་ཡ་དེ་ཡོད་དུས། ཡིན་ན་ཡང་ལྷག་པའི་ལྷ་མཆོག་གཞན་ཐམས་ཅད་ལས་བྱིན་རླབས་པའི་དམིགས་བསལ་གྱི་ད་སྙིང་རྗེ་ལ་སོགས་གོང་འཕེལ་ཡོང་ཡ་ལ་ཡ་ད་བྱིན་རླབས་གཞན་ལས་ལྷག་པ་སྩོལ་མཁན་ལྷ་མཆོག་དེ་འཕགས་པ་སྤྱན་རས་གཟིགས་ཆགས་ཡོད། དེ་ཡིན་དུས་འཕགས་པ་སྤྱན་རས་གཟིགས་ལ་སྙིང་རྗེའི་ལྷ་མཆོག་བྱས་ནས་ཞུ་གི་ཡོད་པ། མདོར་བསྡུས་ན་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་རྒྱལ་བ་ཐམས་ཅད་ཀྱི་ཐུགས་ཀྱི་བརྩེ་བ་སྙིང་རྗེ་དེ་ལྷར་ཤར་ཏེ་ཡོད་འཕགས་པ་སྤྱན་རས་གཟིགས་ཆགས་ཡོང་དུས། དེ་ལ་ཡ་སྒྲུབ་གསོལ་བ་བཏབ་ཡོང་དུས་སོ་སོའི་རྒྱུད་ལ་སྙིང་རྗེ་འཕེལ་ཡ་དེ་དམིགས་བསལ་གྱི་བྱིན་རླབས་ཆེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། སྤྱན་རས་གཟིགས་དེ་གཡོ་བ་མེད་པ་འདུག་བལྟ་དགོས་རེད་ཟེར་འདི་གསུངས། སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་གལ་ཆེ་བ། རང་གི་རྩ་བའི་བླ་མ་དང་སྙིང་རྗེའི་ལྷ་མཆོག་འཕགས་པ་སྤྱན་རས་གཟིགས་ཟུང་འབྲེལ་གྱི་རྣལ་འབྱོར་ཉམས་སུ་ལེན་པར་འདོད་པས། རྣལ་འབྱོར་པས་ཡིད་དུ་འོང་བའི་གནས་སུ་མཆོད་ཚོགས་སུ་ལེགས་པར་འདུ་བྱས་ལ། དེ་ཡིན་དུས་ད་ང་ཚོ་ཉམས་ལེན་ཡང་དག་པ་ཅིག་བྱས་པ་ཡིན་ན་ག་རེ་དགོས་རེད་ཟེར་ན། སྔོན་ལ་ཡང་སྦྱོར་བའི་ཆོས་དྲུག་ཟེར་ནས་རེད་བ། གྲ་སྒྲིག་མ་སོང་ནས་གྲ་སྒྲིག་སྦྱོར་བ་ཟེར་དུས་གྲ་སྒྲིག་རེད་བ། གྲ་སྒྲིག་བྱས། དེའི་རྗེས་ལ་དངོས་གཞི་ལམ་ཉམས་ལེན་བྱེད་ཡ་དེ་ཡིན་པ་རེད། དེ་ཡིན་དུས་སྦྱོར་བ་དེ་ལ་ཡང་ནམ་རྒྱུན་དྲུག་གསུང་གི་ཡོད་རེད། སོ་སོ་ཉམས་ལེན་བྱེད་ས་ཀྱི་གནས་དེ་གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་འདྲེན་པ། གནས་དེ་གཙང་མ་བཟོས། དེ་ལ་ཡང་ཨ་ནི་སྐུ་གསུང་ཐུགས་རྟེན་མེད་པ་ཡིན་ན་གསར་པ་བཤམས། ཨ་ནི་ཡོད་པ་ཡིན་ན་ཨ་ནི་དེ་ལ་ཡང་བསྐྱར་མཇལ་ཡག་ལ་སོགས་པ་བྱེད་ཡག་དེ་སྦྱོར་བའི་ཆོས་དང་པོ་དེ་ཆགས་ཡོད། དེ་དང་མཐུན་པ་ལ་ཡང་དེ་ད་ལྟ་དེ་གསུང་གི་འདུག་ཡིད་དུ་འོང་བའི་གནས་སུ། ཡིད་དུ་འོང་བའི་གནས་སུ་ཟེར་ཡ་དེ་སྦྱོར་བའི་ཆོས་དྲུག་ནང་གི་དང་པོ་དེ་གི་གསུང་གི་ཡོད་རེད། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་འདྲེན་པ། དེའི་རྗེས་ལ་ཡང་སྦྱོར་ཆོས་གཉིས་པ་དེ་མཆོད་པ་གཡོ་མེད་པར་བཀོད་པས་མཛེས་པར་བཤམས་པ་ཟེར་ཏེ། ད་ཉམས་ལེན་བྱེད་ས་ཀྱི་གནས་དེ་ལ་མཆོད་པ་བཤམས་ཡ་དེ་གཉིས་པ་ཆགས་ཡོད་རེད། མཆོད་པ་གཡོ་མེད་པར་བཀོད་པས་མཛེས་པར་བཤམས་པ། དེ་གི་མཆོད་རྫས་སོགས་ལེགས་པར་འདུ་བྱས་ཟེར་ཏེ་འདི་བྱས། དེ་ནས་སྦྱོར་ཆོས་གསུམ་པ་དེ། སྟན་བདེ་བ་ལ་རྣམ་སྣང་གི་ཆོས་བདུན་ལྡན་དུ་འཁོད་དེ་རྒྱལ་མཚན་ཁྱད་པར་ཅན་གྱི་ངང་ནས་གསུངས་པ་ནང་བཞིན་གྱི་འདིའི་ནང་ལོགས་སྟན་བདེ་བ་ལ་འཁོད་དེ་རྒྱལ་མཚན་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་པ་བཞི་བསྒོམ་པ་སྔོན་དུ་བཏང་ཟེར་ནས་ཡིག་ཆུང་ནང་འདུག་བ། འདིའི་ནང་ལ་སྦྱོར་ཆོས་གསུམ་འདི་འདུག་གསུང་གི་ཡོད་རེད། ད་འདིའི་རྗེས་ལ་ཡང་སྦྱོར་བའི་ཆོས་དྲུག་ཡོད་པ་ནང་བཞི་པ་ནི་ཚོགས་ཀྱི་ཞིང་གསལ་བཏབ་ཡ་རེད། ཚོགས་ཞིང་ཟེར། ད་ཚོགས་ཞིང་ཟེར་ན་ག་རེ་ཟེར་དུས་མདུན་དུ་ད་ལྟ་སྐབས་འདིར་རྒྱལ་བ་རིན་པོ་ཆེ་དང་སྤྱན་རས་གཟིགས་དབྱེ་བ་མེད་པར་བྱས་ནས་སྒོམ་ཡག་དེ་ཚོགས་ཞིང་རེད། ད་འདི་ཚོགས་ཞིང་ཡིན་ན་ག་རེ་ཟེར་ན་འདི་འདྲ་བོ་ཅིག་བསྒོམས་ནས་དེ་ལ་ཡང་མཆོད་པ་ཕུལ་བ་ལ་སོགས་པ་འདི་འདྲ་ཅིག་བྱས་ཡོང་དུས། གསོལ་བ་བཏབ་མཆོད་པ་ཕུལ་འདི་འདྲ་ཅིག་བྱས་ཡོང་དུས་ཚོགས་དཔག་ཏུ་མེད་པ་ཡོང་གི་ཡོད། ཞིང་ཁ་ནང་བཞིན་ཚོགས་ཡོང་ས་གི་ཞིང་ཁ་ནང་བཞིན་ཡིན་ཙང་ཚོགས་ཞིང་། དཔེར་ན་ང་ཚོའི་ཞིང་ཁའི་ནང་ལོགས་ནས་སྟོན་ཐོག་མང་པོ་སྐྱེ་ཡོང་གི་ཡོད་རེད་བ། སྟོན་ཐོག་ཡོང་ས་དེ་ཞིང་ཁ་ཡིན་དུས་ང་ཚོའི་ཞིང་ཁ་ཟེར་གྱི་ཡོད་རེད་བ། ཚོགས་བསོད་ནམས་བསགས་ས་གི་བྱུང་ས་གི་ཞིང་ཁ་འདྲ་བོ་ཡིན་དུས་ཚོགས་ཞིང་ཟེར་གྱི་ཡོད་རེད། དེ་ཡིན་དུས་ད་བཞི་པ་དེ་ལ་ཚོགས་ཞིང་གསལ་བཏབ་ཟེར་དུས། ཚོགས་ཞིང་གསལ་བཏབ་ཟེར་དུས་རང་གི་མདུན་དུ་ཚོགས་ཞིང་སྒོམ་དགོས་ཀྱི་ཡོད་རེད། ད་འདི་ནང་མ་ཚོགས་ཞིང་གསལ་བཏབ་ཡས་དེ་སྦྱོར་ཆོས་བཞི་པ་དེ་རེད། ད་ཚོགས་ཞིང་གསལ་བཏབ་ཡོང་དུས་ཐམས་ཅད་སྡུག་བསྔལ་ས་གཞི་དང་། སེར་སྣ་ལ་སོགས་མེད་པ་དང་། ལག་མཐིལ་རྣ་གཉིས་མི་འགྲོ་ཡི། རང་བཞིན་འཇམ་པོར་གནས་གྱུར་ཅིག་ཟེར་དུས་ཚོགས་ཞིང་གསལ་བཏབ་ས་གི་ས་ཕྱོགས་དེ་པའི་སེར་སྣ་ལ་སོགས་མེད་པ་དང་། ཨ་ནི་པའི་གད་སྙིགས་དང་བ་རི་བུ་རི་དང་དེ་འདྲ་མེད་པ། ལག་མཐིལ་རྣ་གཉིས་མི་འགྲོ་ཡི། རང་བཞིན་འཇམ་པོར་གནས་གྱུར་ཅིག་ལག་པའི་མཐིལ་ནང་བཞིན་མཉམ་པ། མི་འགྲོ་ཡི་རང་བཞིན་ནང་བཞིན་དེ་འདྲ་ཅིག་བསམ་བློ་བཏང་དགོས་རེད། ས་གཞི་དེ་ཟེར་གྱི་ཡོད་རེད་ད། ཨ་ནི་དེའི་རྗེས་ལ་ཡང་ལྷ་དང་མི་ཡི་མཆོད་པའི་རྫས། དངོས་སུ་བཤམས་དང་ཡིད་ཀྱིས་སྤྲུལ། ཀུན་བཟང་མཆོད་སྤྲིན་བླ་ན་མེད། ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག་ཟེར་དུས་ད་ཚོགས་ཞིང་ལ་ཡང་ཕུལ་ཡག་གི་མཆོད་པ་དེ། མཆོད་པའི་རྫས་དེ་ཡང་པའི་ལྷ་དང་མི་ཡི་དངོས་སུ་བཤམས་པ། ཡང་ད་དངོས་སུ་བཤམས་པ་ཟེར་དངོས་སུ་ཕུལ་བཞག་ཡོད། ད་ལྟ་ང་ཚོ་འདུག་བ་ཕུལ་འདུག་བ། དེ་ཚོ་དངོས་སུ་བཤམས་པའི་མཆོད་པ་རེད། དངོས་སུ་བཤམས་མ་ཐུབ་པ་ཡིན་ན་ཡང་ད་སོ་སོའི་ནུས་པས་མ་ལྕོགས་པ་དང་དེ་འདྲ་ཡིན་པ་ཡིན་ན་ཡིད་ཀྱི་ཐོག་ནས་མཆོད་པ་མོས་པ་བྱས་ཡ་དེ་ཡིད་ཀྱིས་སྤྲུལ་པའི་མཆོད་པ་ཟེར་ནས་ཡིད་ཀྱིས་མོས་པ་བྱས་ནས་བསམ་བློའི་ནང་ནས་ཕུལ་ཡ་དེ་རེད། དེ་ཡིན་དུས་ཀུན་བཟང་མཆོད་སྤྲིན་བླ་ན་མེད། ཀུན་ཏུ་བཟང་པོའི་མཆོད་པའི་སྤྲིན། དེ་ཡང་ཉུང་ཉུང་མ་ཡིན་པ་དངོས་སུ་བཤམས་པའི་མཆོད་པ་ཡིན་ནའི་འདྲ། ཡིད་ཀྱིས་སྤྲུལ་པའི་མཆོད་པ་དེ་ཚོ་ཉུང་ཉུང་མ་ཡིན་པ་ཀུན་ཏུ་བཟང་པོའི་ བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ལ་སོགས་པ་འབུལ་བས། ད་འདི་ལ་འགྲེལ་བཤད་རྒྱག་སྟངས་ཁ་ཤས་ཡོད་པ་ཞིག་སྟབས་བདེ་པོ་རེ་བྱས་ན་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་མཆོད་པ་འབུལ་བ་ལ་སོགས་པ་རང་བཞིན་གྱིས་མཐའ་ཡས་པ་ཅིག་རྒྱ་ཆེན་པོ་ཅིག་འབུལ་ཡ། དེ་ཡང་ནམ་མཁའི་ཁམས་ཀུན་ཁྱབ་གྱུར་ཅིག་ཟེར་འདི་སོ་སོས་མོས་པ་བྱས་ཡ་བྱས། ད་འདིའི་རྗེས་ལ་ཡང་ཨ་ནི་དེ། མཆོད་པའི་སྤྲིན་གྱི་གཟུངས་རེད། ན་མོ་མངྒ་ཝ་དེ་བཛྲ་སརྦ་པྲ་མ་ཏ་ནི་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏོ་སམྱག་སམ་བུདྡྷ་ཏཱྃ་ཡ་ཏཱ་ཨོཾ་བཛྲ་བཛྲ་མ་ཧཱ་བཛྲ་ཏེ་མ་ཧཱ་ཏཉྩ་བཛྲ་མ་ཧཱ་མི་རེ་བཛྲ་མ་ཧཱ་བོ་དྷི་ས་ཏྭ་བཛྲ་མ་ཧཱ་བོ་དྷི་མཎྜ་ཏ་སམ་པྲ་མ་ཎ་བཛྲ་སརྦ་ཀརྨ་ཨ་ཝ་ར་ཎི་བི་ཤྭ་དྷ་ན་བཛྲ་སྭཱ་ཧཱ། དེ་ལན་གསུམ་བརྗོད། ད་དེ་མཆོད་པའི་སྤྲིན་གྱི་གཟུངས་ཟེར། ད་དོན་གྱིས་རང་གི་ཡིད་ཀྱི་ཐོག་ནས་རྒྱ་ཆེན་པོ་ཞིག་མོས་པ་རེད། ཡིན་ནའི་མོས་པ་ནང་བཞིན་གྱི་འདི་དོན་ཆེན་པོ་ཅིག་ལ་འགྱུར། འདི་ཕུལ་ནས་ཡིད་ཀྱི་མོས་ནས་རྒྱ་ཆེན་པོ་མོས་པ་ནང་བཞིན་དངོས་སུ་ཕུལ་ཡག་གི་བསོད་ནམས་ཐོབ་ཡག་ལ་སོགས་པ་གོ་ཆོད་ཡག་ལ་ཡང་མཆོད་པའི་སྤྲིན་གྱི་གཟུངས་བརྗོད་ནས་ཨ་ནི་རྒྱ་ཆེན་པོ་ཡོང་ཡག་ཅིག་དོན་ཆེན་པོ་ཡོང་ཡག་ཅིག་བྱས། འདིའི་རྗེས་ལ་ཡང་བདེན་སྟོབས་བརྗོད་ནས་དཀོན་མཆོག་གསུམ་གྱི་བདེན་པ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་རླབས་དང་ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེ་བཞིན་དུ་གྱུར་ཅིག། ད་དཀོན་མཆོག་གསུམ་གྱི་བདེན་པའི་སྟོབས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་རླབས། ད་ག་ནང་བཞིན་གྱི་ཚོགས་གཉིས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་ཨ་ནི་ཆོས་དབྱིངས་ཆོས་ཀྱི་དབྱིངས་ཀྱི་བསམ་གྱིས་མི་ཁྱབ་པའི་ནུས་པ་ལ་བརྟེན་ནས་བདེན་པའི་སྟོབས་དེ་དག་ལ་བརྟེན་ནས། རང་གི་མོས་པ་ནང་བཞིན་གྱི་དོན་ཆེན་པོ་དངོས་སུ་ཕུལ་བ་ལ་སོགས་པ་ཡོང་བ་ཅིག་ཤོག་ཟེར་ནས། ད་འདི་གི་བྱིན་གྱིས་མདོར་བསྡུས་ན་མཆོད་པ་བྱིན་རླབས་བྱེད་ཀྱི་ཡོད་རེད། མཆོད་པ་དང་ད་ག་ནང་བཞིན་གྱི་ཚོགས་ཞིང་སྐྱེ་ས་ཡི་གནས་མ་དག་པ་དེ་རང་གི་དག་པ་མོས་པ་ནང་བཞིན་གྱི་དག་པ་ཡོང་བ་ཅིག་དག་པའི་གོ་ཆོད་པ་ཅིག་མཆོད་པའི་སྤྲིན་གྱི་གཟུངས་དང་བདེན་སྟོབས་བརྗོད་པའི་ཐོག་ནས་འདུག་སེ་གནས་དང་། མཆོད་རྫས་ལ་སོགས་པ་བྱིན་གྱིས་བརླབས་ཡ་བྱས། ད་འདི་ནས་ཚོགས་ཞིང་དངོས་སུ་སྐྱེ་གི་ཡོད་རེད། དེའི་རྗེས་ལ་ཡང་བདེ་ཆེན་ལྷུན་གྲུབ་ཆོས་སྐུའི་མཁའ་དབྱིངས་སུ། སྣ་ཚོགས་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས། སེང་གེས་བཏེགས་པའི་རིན་ཆེན་འོད་དཔག་མེད། ད་བདེ་ཆེན་ལྷུན་གྲུབ་ཆོས་སྐུའི་མཁའ་དབྱིངས་སུ་ཟེར་ཡ་དེ། འོང་ད་སོ་སོའི་མདུན་གྱི་ནམ་མཁའ་ལ་ཡང་དེ་ཡིན། ད་བདེ་ཆེན་ལྷུན་གྲུབ་ཆོས་སྐུའི་མཁའ་དབྱིངས་སུ་ཟེར་དུས་ད་བདེ་བ་ཆེན་པོའི་རང་བཞིན་གྱི་ཆོས་སྐུའི་དབྱིངས་དེ་ལས་གཟུགས་སྐུར་ཤར་ཡག་ལ་སོགས་པ་ཡིན་ནའི་གི་གནད་ཟབ་པོ་མང་པོ་ཡོད་རེད། དེ་ལས་ད་དུས་ཚོད་མི་འདུག་ཞུ་ད་ཞུ་ཡག་གི་དུས་ཚོད་མི་འདུག་མདོར་བསྡུས་ན་སོ་སོའི་མདུན་གྱི་ནམ་མཁའ་ལ་ཡང་བདེ་ཆེན་ལྷུན་གྲུབ་ཆོས་སྐུའི་མཁའ་དབྱིངས་སུ་སོ་སོའི་མཁའ་དབྱིངས། མདུན་གྱི་ནམ་མཁའ་ལ་ཡང་སྣ་ཚོགས་ཀུན་བཟང་མཆོད་སྤྲིན་འཁྲིགས་པ་ཡོད། སྣ་ཚོགས་པའི་ཀུན་ཏུ་བཟང་པོའི་མཆོད་པ་མང་པོ་འཁྲིགས་པའམ་མཆོད་པ་མང་པོ་ཕུལ་བའི་དབུས་དེ་ལ་ཡང་། དེ་ནས་ཚོགས་ཞིང་གི་བཞུགས་ས་ག་འདྲ་རེད་བྱས་པ་ཡིན་ན་སེང་གེས་བཏེགས་པའི་འོད་འབར་ནོར་བུའི་ཁྲིར། སེང་གེ་གིས་བཏེགས་པ། ཨ་ནི་འོད་འབར་བའི་ནོར་བུ་དེ་འདྲའི་གི་ནོར་བུའི་རང་བཞིན་ལས་གྲུབ་པའི་ཁྲི་ཟེར། རྒྱལ་བ་རིན་པོ་ཆེ་བླ་མ་སྤྱན་རས་གཟིགས་བཞུགས་ས་དེ་བཞུགས་ཁྲི་བྱས། རིན་པོ་ཆེའི་རང་བཞིན་ལས་གྲུབ་པའི་བཞུགས་ཁྲི་བྱས། དེ་འདྲ་བའི་བཞུགས་ཁྲིའི་སྟེང་དུ་གདན་དེ་ག་རེ་ཟེར་ན་ཆུ་སྐྱེས་མེ་ཏོག་པདྨ། དེའི་སྟེང་དུ་ཉི་མའི་གདན། མེ་ཏོག་པདྨའི་ལྟེ་བའི་སྒང་ལ་ཨ་ནི་ཉི་མ་ནང་བཞིན་གྱི་གདན་གཅིག་བྱས། དེའི་སྟེང་དུ་ཟླ་བ་ཟེར་དུས་ཟླ་བའི་གདན་བྱས། དེ་འདྲ་བའི་ཆུ་སྐྱེས་ཉི་མ་ཟླ་བ་གསུམ་པོ་དེ་རྒྱལ་བ་རིན་པོ་ཆེ་བཞུགས་ས་གི་གདན་ལ་ཡང་དེ་བཀོད་ཡ་ལ་ག་རེ་ཟེར་ན་དེའི་བཞུགས་པ་པོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྒྱུད་ལ་ཡང་ཨ་ནི་ཆུ་སྐྱེས་ཀྱིས་མཚོན་པའི་ངེས་འབྱུང་། ཉི་མ་གིས་མཚོན་པའི་ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ། ཟླ་བ་གིས་མཚོན་པའི་བྱང་ཆུབ་སེམས། དེ་གསུམ་པོ་འདི་ཐུགས་རྒྱུད་ལ་ཡང་བའི་མངའ་བ། དེ་དག་ལ་དབང་བསྒྱུར་བ་ལ་སོགས་མཚོན་ཡག་གི་ཆེད་དུ་འདི་ཡིན་པ་བྱས། དེའི་གདན་གྱི་སྟེང་དུ་ད་བཞུགས་མཁན་དངོས་གནས་དངོས་གཞི་ཚོགས་ཞིང་གི་ད་བླ་མ་སྤྱན་རས་གཟིགས་ག་འདྲ་ཞིག་རེད་བྱས་པ་ཡིན་ན། སྙིང་རྗེའི་གཏེར་ཆེན་འཕགས་མཆོག་སྤྱན་རས་འཕགས་མཆོག་འཇིག་རྟེན་དབང་། དོན་ལ་ཡང་སྙིང་རྗེའི་གཏེར་ཆེན་འཕགས་མཆོག་འཇིག་རྟེན་དབང་འཕགས་པ་སྤྱན་རས་གཟིགས་ཡིན་པར་བྱས། རྣམ་པ་དེ་བཟོ་ལྟ་དེ་ག་འདྲ་རེད་ཟེར་ན། རྣམ་པ་ངུར་སྨྲིག་འཆང་བའི་ཟློས་གར་ཅན། རྣམ་པ་དེ་ཨ་ནི་གོས་ངུར་སྨྲིག་ལ་སོགས་པ་འདི་འདྲ་ཅིག་མནབས་བསྡད་མཁན་གྱི་རེད་བ། རྩ་བའི་བླ་མ་བཀའ་དྲིན་རྩ་བའི་བླ་མ་གསུམ་ལྡན་རྡོ་རྗེ་འཛིན། རྩ་བའི་བླ་མ་ད་ང་རང་ཚོ་གི་འདི་ཕྱི་གཉིས་ཀྱི་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ། དེ་ཡང་གསུམ་ལྡན་ཟེར་དུས་རང་ལ་བཀའ་དྲིན་གྱི་ཆ་ནས་ཡིན་པ་ཡིན་ན་ཡང་སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་ལ་སོགས་པ་གནང་བའི་ཆ་ནས་བཀའ་དྲིན་གསུམ་ལྡན་སྡོམ་པ་གི་ཆ་ནས། ཡང་གཅིག་པ་གསུང་ཆོས་གཞན་དང་གཞན་ཆ་བཞག་པ་ཡིན་ན་དབང་བསྐུར་རྒྱུད་བཤད་མན་ངག་ལ་སོགས་པ་བཀའ་དྲིན་གསུམ་རང་ལ་གནང་བའི་ཆ་ནས་རེད་བ། བཀའ་དྲིན་གསུམ་ལྡན་དེ་འདྲ་བའི་རྩ་བའི་བླ་མ་རྡོ་རྗེ་འཛིན། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོའི་དཔལ་ཟེར་ནས་རྒྱལ་བ་རིན་པོ་ཆེ་གསལ་བཏབ་པའི་བྱས། རྒྱལ་བ་རིན་པོ་ཆེ་དེ་ཡང་དཀར་དམར་ཟླ་བཟང་རྒྱས་པའི་འཛུམ་ཞལ་ཅན། རྒྱལ་བ་རིན་པོ་ཆེ་སྐུ་ཡི་རྣམ་འགྱུར་རེད་བ། འདི་ག་འདྲ་རེད་ཟེར་ན་དཀར་ལ་དམར་བའི་མདངས་གསལ་བ་ཟེར་དུས། ད་འདི་དཀར་ལ་དམར་བའི་མདངས་གསལ་བ་ཟེར་དུས་ཙམ་པ་ལ་སྙིང་རྗེ་མོ་གཅིག་པོ་གི་སྐད་ཆ་མ་རེད། ནམ་རྒྱུན་ང་ཚོ་ཁ་ཤས་དཀར་པོ་རེ་བྱུག་དམར་མོ་རེ་བྱུག་སྙིང་རྗེ་མོ་གི་སྐད་ཆ་དང་འདི་གཅིག་པོ་མ་རེད། བདེ་སྟོང་གི་ཡེ་ཤེས་ལ་སོགས་པ་བའི་དབང་བསྒྱུར་བ་ལ་སོགས་པའི་མཚོན་ཡག་གི་ཆེད་དུ་དཀར་དམར་མདངས་གསལ་ཟེར་གྱི་རེད། དགྱེས་པའི་འཛུམ་ཞལ་ཅན། ཚོགས་ཞིང་སྒོམ་ཡོང་དུས་རྒྱལ་བ་རིན་པོ་ཆེ་དེ་དཔེ་ཐུགས་དགྱེས་པའི་རྣམ་པ་ཅིག་སྒོམ་དགོས་ཀྱི་ཡོད་རེད། བླ་མ་ཐུགས་དགྱེས་པའི་རྣམ་པ་སྒོམ་པ་ཡིན་ན་ང་ཚོ་མུ་མཐུད་ནས་སྒོམ་ཡག་ལ་སྤྲོ་བ་འཕེལ་བ་ཡིན་དགོས་རེད། ཐུགས་དགྱེས་པ་དེ་ག་དུས་ཡིན་ནའི་སྒོམ་བསྡད་དུས་ཚེ་རབས་ནས་ཚེ་རབས་བླ་མ་གིས་ཐུགས་མཉེས་བཞིན་དུ་རྗེས་སུ་བཟུང་ཡག་གི་རྒྱུ་རུ་འགྲོ་གི་ཡོད་རེད། དགྱེས་བཞིན་འཛུམ་དཀར་ཅན། ཨ་ནི་ཕྱག་ད་ཞལ་དང་གཟུགས་རྣམ་འགྱུར་འདི་འདི་བྱས། ད་ཕྱག་གི་བཞུགས་སྟངས་ག་འདྲ་རེད་ཟེར་ན། ཕྱག་གཡས་ཐུགས་ཀར་ཆོས་འཆད་ཕྱག་རྒྱ་ཡིས། ཕྱག་གཡས་པ་དེ་ཐུགས་ཀ་ལ་ཆོས་འཆད་པའི་འདུག་ཆོས་འཆད་ཀྱི་ཕྱག་རྒྱ་བྱས། དེ་ནས་ཕྱག་རྒྱ་དེ་གིས་གླེགས་བམ་རལ་གྲིས་མཚན་པའི་པད་དཀར་དང་དེ་གི་པདྨའི་རྩ་བ་ཅིག་ཏུ་ཟིན་ན། དེ་ནས་པདྨ་དེ་སྙན་གྱི་ཐད་ལ་ཁ་ཕྱེ་བ་བྱས། དེ་ཡི་སྟེང་དུ་རལ་གྲིས་མཚན་པའི་པད་དཀར་ད་པདྨའི་སྟེང་དུ་ད་གླེགས་བམ་དང་རལ་གྲི་ལ་སོགས་པ་ཡོད་པ་བྱས། དེ་བྱས་ད་གཡོན་པ་མཉམ་བཞག་འཆི་མེད་བུམ་བཟང་བསྣམས་ཟེར་དུས་ཕྱག་གཡོན་དེ་གིས་ག་རེ་ཟེར་ན་མཉམ་བཞག་བྱས། མཉམ་བཞག་གི་སྟེང་ལ་ཨ་ནི་ཚེ་ཡི་བུམ་པ་ལ་སོགས་པ་བསྣམས་པ། ཚེ་བུམ་བསྣམས་པ་བྱས་བྱས། ཐོག་མར་རྒྱལ་བ་ཡིད་བཞིན་ནོར་བུ་འདི་འདྲ་བའི་བླ་མའི་རྣལ་འབྱོར་ལྗགས་རྩོམ་དང་པོ་མཛད་པའི་སྐབས་ལ་ཡང་ག་རེ་ཡོད་ཟེར་ན། རྩིབས་སྟོང་། གཡོན་པ་མཉམ་བཞག་རྩིབས་སྟོང་འཁོར་ལོ་བསྣམས་ཟེར་ནས་འཁོར་ལོ་བསྣམས་པ་ཞིག་ཡོད་རེད། ད་སྔོན་མ་ཡིན་ན་རྒྱལ་བ་ཡིད་བཞིན་ནོར་བུ་བོད་ཀྱི་ད་རྒྱལ་སྲིད་ཆོས་སྲིད་པའི་མཛད་འགན་བཞེས་ནས་རེད་བ། དེ་ཡིན་པ་ཡིན་དུས་འཁོར་ལོ་དེ་གི་ཆོས་ཕྱོགས་ནས་ཡིན་པ་ཡིན་ན་ཆོས་ཀྱི་འཁོར་ལོ་བསྐོར་བ། སྲིད་ཕྱོགས་ནས་ཡིན་པ་ཡིན་ན་ཡང་ཆབ་སྲིད་ཀྱི་འཁོར་ལོ་བསྐོར་ཡག་དང་དེའི་མཚོན་ཡག་གི་ཆེད་དུ་འཁོར་ལོ་རེད། ད་དེའི་རྗེས་ལ་2011་ལ་སོགས་པ་ནས་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་མཛད་འགན་བཞག་པ་ཡིན་ཙང་དེའི་རྗེས་ལ་ཡང་གཡོན་པ་མཉམ་བཞག་རྩིབས་སྟོང་འཁོར་ལོ་བསྣམས་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་རང་གི་ཚིག་བསྒྱུར་གནང་ནས་གཡོན་པ་མཉམ་བཞག་འཆི་མེད་བུམ་བཟང་བསྣམས་བྱས་ནས་ཨ་ནི་བསྟན་འགྲོའི་མགོན་དུ་སྐུ་ཚེ་ཞབས་པད་ཡུན་དུ་གནས་ཡག་གི་རྟེན་འབྲེལ་ལ་སོགས་པ་འགྲིག་ཡག་དང་དེ་འདྲས་ཀྱི་ཆེད་དུ་དེ་བསྒྱུར་གནང་བ་རེད། དེ་བྱས། གུར་གུམ་དང་ལྡན་ཆོས་གོས་རྣམ་གསུམ་དང་། བཙོ་མའི་གསེར་ཏོག་པད་ཞྭས་མཛེས་པར་གསོལ་བྱས་ནས། ད་སྐུ་ལ་ཡང་ཨ་ནི་གུར་གུམ་དམར་གུར་གུམ་གྱི་མདངས་དང་ལྡན་པ་དམར་སེར་གྱི་མདངས་དང་ལྡན་པའི་ཆོས་གོས་ཟེར་དུས་ད་ལྟ་ངས་གོན་ཡ་དེ་ཆོས་གོས་ཟེར་གྱི་རེད། དེའི་ནང་ན་སྣམ་སྦྱར་ཟེར་དུས་ཡང་གྲངས་མང་པོ་ཡོད་པའི་ཆོས་རེད། སྣམ་སྦྱར་མཐང་གོས་ཟེར་དུས་ཤམ་ཐབས་ལ་སོགས་པ་འདི་འདྲས་ཅིག་བསྣམས་པ་བྱས། ཨ་ནི་དབུ་ལ་ཡང་བཙོ་མའི་གསེར་ཏོག་པད་ཞྭས་མཛེས་པར་གསོལ་ཟེར་དུས་ཨ་ནི་པད་ཞྭ་ལ་སོགས་པ་བསྣམས་པ་བྱས། དེའི་རྗེས་ད་དེའི་རྗེས་ལ་ཡང་ཕུང་ཁམས་སྐྱེ་མཆེད་ཡུལ་དང་ཡན་ལག་རྣམས། རིགས་ལྔ་ཡབ་ཡུམ་སེམས་དཔའ་སེམས་མ་དང་། ཁྲོ་བོའི་རང་བཞིན་དཀྱིལ་འཁོར་འཁོར་ལོ་རྫོགས། ཞེས་ནས་ད་རྒྱལ་བ་རིན་པོ་ཆེ་གི་སྐུ་དེ་རེད་བ། དོན་ལ་འཕགས་པ་སྤྱན་རས་གཟིགས་པ་ལ་རྣམ་པ་རྒྱལ་བ་རིན་པོ་ཆེ་སྐུ་དེ་འདྲ་ཞིག་བསྒོམས་པ་ཙམ་དུ་མ་ཟད་པའི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་ཕུང་པོ་དང་ཁམས་དང་སྐྱེ་མཆེད་ལ་སོགས་ལྷ་ཡི་རང་བཞིན་ལ་ཡང་མདོར་བསྡུས་ན་ལུས་དཀྱིལ་གྱི་ལྷ་ལ་སོགས་བཀོད་ཡ་ད་ལྷ་ཡི་རང་བཞིན་ལ་ཡང་ད་དུ་ལྟ་ཡ་ལ་སོགས་པའི་དགོས་པ་མང་པོ་ཞིག་ཡོད་པ་རེད། དེ་ཡིན་དུས་ད་དེ་ལ་ཡང་གསང་བ་འདུས་པའི་སྐབས་ནས་གསུངས་པའི་ལྷ་22་ལ་སོགས་པ་ལུས་ད་དེ་འདྲ་ཞིག་ལྷ་བཀོད་ཡ་རེད། དེ་རེད། ད་དེ་ཚོ་ཞུ་བའི་དུས་ཚོད་འདི་ཞུ་མ་དགོས་པ་བྱས། ཁྲོ་བོའི་རང་བཞིན་དཀྱིལ་འཁོར་ཡོངས་སུ་རྫོགས་ཟེར། སྣ་ལྔའི་འོད་སྤྲིན་འཁྲིགས་པའི་གུར་ཁྱིམ་དབུས། ཨ་ནི་པའི་སྐུ་ལས་འོད་ཟེར་འཕྲོས། འོད་ཟེར་སྣ་ལྔ་ལ་སོགས་པ་པའི་གུར་ནང་བཞིན་གྱི་དུ་ཐག་ནས་ཡ་དུ་གུར་ཁྱིམ་ནང་བཞིན་ཡོད་པ་བྱས། དེའི་དབུས་དེ་ལ་ཨ་ནི་ཞབས་གཉིས་མི་ཕྱེད་རྡོ་རྗེ་སྐྱིལ་ཀྲུང་དང་རྒྱལ་བ་རིན་པོ་ཆེ་དང་ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་བཞུགས་པ་བྱས། འོ་ཡང་ད་གང་འདུལ་སྒྱུ་འཕྲུལ་དྲ་བའི་སྤྲིན་ཕུང་འགྱེད་ཟེར་ནས་ད་ང་ཚོ་མདུན་དུ་རྒྱལ་བ་རིན་པོ་ཆེ་འདི་འདྲས་ཅིག་གསལ་བཏབ་ནས་དེ་ལ་མོས་གུས་ལྷག་པར་འཕེལ་ཡག་ལ་རྐྱེན་གཅིག་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་འདི་འདྲས་ཅིག་གིས་ད་ལྟའི་གནས་སྐབས་ལ་སོ་སོ་རང་ཉིད་དང་ང་རང་ཚོའི་མགོན་སྐྱབས་ལ་ད་ལྟ་འདི་འདྲས་ཅིག་གིས་རྒྱལ་བ་རིན་པོ་ཆེ་གི་རྣམ་པ་བསྟན་ནས་འཕགས་པ་སྤྱན་རས་གཟིགས་རྒྱལ་བ་རྣམ་པ་རྒྱལ་བ་རིན་པོ་ཆེ་རྣམ་པ་བསྟན་ནས་འགྲོ་བའི་དོན་མཛད་པ་ཙམ་དུ་མ་ཟད་པའི་གང་འདུལ་སྒྱུ་འཕྲུལ་དྲ་བ་འགྲོ་བ་གཞན་དང་གཞན་གནས་གཞན་དང་གཞན་ལ་ཡང་པའི་གདུལ་བྱ་འདུལ་བའི་ཆེད་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་ལས་སྒྱུ་འཕྲུལ་རྣམ་པ་སྣ་ཚོགས་པ་འགྲོ་བའི་སྤྲུལ་ནས་འགྲོ་བའི་དོན་མཛད་ཀྱི་ཡོད་པ་དེ་འདྲ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ཡིན་དུས་དད་པ་ལྷག་པར་འཕེལ་བའི་རྐྱེན་ལ་འགྲོ་གི་ཡོད་རེད། དེ་བཞིན་ད་འདི་ལ་དམ་ཚིག་པ་སྐྱེ་ཟེར་གྱི་རེད། ང་ཚོ་མཁྱེན་དགོས་ཡ་གཅིག་དེ། དམ་ཚིག་སེམས་དཔའ་ཡེ་ཤེས་སེམས་དཔའ་ཏིང་ངེ་འཛིན་སེམས་དཔའ་ཟེར་ནས་སེམས་དཔའ་སུམ་བརྩེགས་ཟེར་གྱི་རེད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ད་གིན་མདུན་དུ་རྒྱལ་བ་རིན་པོ་ཆེ་བྱས་དོན་ལ་འཕགས་པ་སྤྱན་རས་གཟིགས་ཡིན་པ་བྱས་དེ་སྒོམ་བྱ་དེ་དམ་ཚིག་པ་སྐྱེ། དམ་ཚིག་ད་དེ་རེད། དམ་ཚིག་པ་བྱས། དེ་འདྲ་བའི་རྒྱལ་བ་རིན་པོ་ཆེ་གི་ཐུགས་ཀ་ལ་ཡང་ཡང་བསྐྱར་སྤྱན་རས་གཟིགས་ཤིག་སྒོམ་དགོས་ཡོད་རེད། ད་ལྟ་འདིའི་ནང་ལོགས་འདི་ལ་ཡེ་ཤེས་སེམས་དཔའ་ཟེར། རྒྱལ་བ་རིན་པོ་ཆེ་གི་ཐུགས་ཀའི་སྤྱན་རས་གཟིགས་འདི་གི་ཐུགས་ཀ་ལ་ཡང་ཡི་གེ་ཧྲཱིཿ་ཡིག་དཀར་པོ་ཅན་གསལ་བཏབ་པ་འདི་ལ་ཏིང་ངེ་འཛིན་སེམས་དཔའ་ཟེར། དེ་ཡིན་དུས་ད་ང་ཚོ་འདི་འདྲ་བའི་ཚོགས་ཞིང་གསལ་བཏབ་པ་ཡིན་ནའི་འདྲ་ལྷ་དེ་ཚོ་བསྐྱེད་པའི་སྐབས་ལ་ཡང་དམ་ཚིག་པ་ཡེ་ཤེས་པ་ཏིང་ངེ་འཛིན་སེམས་དཔའ་ཟེར་བའི་སེམས་དཔའ་སུམ་བརྩེགས་ནས། བསམ་བློ་བཏང་དགོས་གཅིག་ག་རེ་བསམ། ང་རང་ཚོའི་རྙོག་དྲ་ཚ་པོ་དེ་འདྲའི་བསམ་བློ་བཏང་དགོས་གཅིག་ག་རེ་བསམ། ང་ཚོ་གི་སྤང་ཡག་གི་དག་ཡག་གི་ཕུང་པོ་ལ་སོགས་པ་འདི་ལ་ཡང་ཕྲ་རགས་མང་པོ་ཞེ་པོ་ཞིག་ཡོད་རེད། ཕྲ་རགས་མང་པོ་དེ་ཚོ་དག་ཡག་གི་ཆེད་དུ་ལྷ་ལ་སོགས་པ་སྒོམ་པའི་སྐབས་ཡིན་ན་ཡང་འདྲ། ཚོགས་ཞིང་དེ་ཚོ་སྒོམ་པའི་སྐབས་ཡིན་ན་ཡང་འདྲ། ཁ་ཚ་ཕྲ་རགས་མང་པོ་ཅིག་དམ་ཚིག་པ་ཟེར་དུས་ཏོག་ཙམ་རགས་པ་ཅིག་བྱས། འདིའི་ཐུགས་ཀ་ལ་ཡང་ཏོག་ཙམ་ཕྲ་བ་ཅིག་བྱས། ཡང་འདིའི་ཐུགས་ཀ་ལ་ཕྲ་བ་ཅིག་བསམ་བློ་བཏང་ཡ་དེ། ང་ཚོ་དག་ཆ་དེ་ལ་ཡང་ཕྲ་རགས་མང་པོ་ཡོད་པ་ཡིན་དུས་དེ་དག་ཡག་གི་ཆེད་དུ་ཨ་ནི་པའི་རང་ཉིད་ལྷར་བསྐྱེད་པ་ཡིན་ནའི་ད་དེ་འདྲ་ཅིག་དེ་ཚོའི་སྐབས་ལ་ཡིན་ནའི་སེམས་དཔའ་སུམ་བརྩེགས་སྒོམ་ཡག་གི་དགོས་པ་གཙོ་བོ་དེ་ཆགས་ཡོད། དེ་ཡིན་དུས་འདིའི་རྗེས་ལ་ཡང་ཡེ་ཤེས་སེམས་དཔའ་བསྐྱེད་དགོས་རེད། འོ་ཡ། དེ་དུ་ཐུགས་ཀར་ཡེ་ཤེས་སེམས་དཔའ་སྤྱན་རས་གཟིགས། ད་ཡེ་ཤེས་སེམས་དཔའ་དེ་རྒྱལ་བ་རིན་པོ་ཆེ་གི་ཐུགས་ཀ་དེ་ལ་ཨ་ནི་ཡེ་ཤེས་སེམས་དཔའ་དེ་རྣམ་པ་དེ་འཕགས་པ་སྤྱན་རས་གཟིགས་ཡིན་པ་བྱས། དེ་ཞལ་གཅིག་ཕྱག་བཞི། སྤྱན་རས་གཟིགས་ཕྱག་བཞི་པ། ཨ་ནི་དང་ཟུང་ཐལ་མོ་སྦྱར། ཕྱག་དང་པོ་ཟུང་ཟེར་ན་དང་པོ་ཕྱག་གཅིག་དེ་ཐུགས་ཀ་ལ་ཐལ་མོ་སྦྱར། འོག་མ་ཤེལ་ཕྲེང་པདྨ་དཀར་པོ་རྣམས། ཕྱག་འོག་མ་གཉིས་ཀྱིས་ཨ་ནི་ཕྱག་གཅིག་གིས་ཤེལ་གྱི་ཕྲེང་བ། ཕྱག་གཅིག་གིས་པདྨ་བསྣམས་པ་བྱས། ད་དེ་འདུག་པ། ཚང་མས་མཁྱེན་གྱི་རེད་པ། པདྨ་བསྣམས་པ་བྱས། རིན་ཆེན་རྒྱན་དང་དར་གྱི་ན་བཟས་མཛེས། ཨ་ནི་རིན་པོ་ཆེའི་རྒྱན་དང་དར་གྱི་ན་བཟའ་ལ་སོགས་པས་མཛེས་པ། རི་དྭགས་པགས་པའི་ནུ་མ་གཡོན་པ་བཀབ། དེ་ཟླ་བའི་ལང་ཚོ་སྐུ་མདོག་ཟླ་བའི་ལང་ཚོ་ཟེར་དུས་ཟླ་བ་དེ་དཀར་པོ་རེད་པ། སྐུ་མདོག་དཀར་པོ་ཡིན་པ། ཨ་ནི་སྤྱན་རས་གཟིགས་བཞུགས་ས་དེ་པདྨ་དང་ཟླ་བའི་གདན་ལ་བཞུགས་པ་ཅིག་བྱས། དེ་ཡེ་ཤེས་སེམས་དཔའ་བྱས། དེ་ཡི་ཐུགས་ཀར་ཏིང་ངེ་འཛིན་སེམས་དཔའ། ད་སྤྱན་རས་གཟིགས་དེ་ཡི་ཐུགས་ཀ་ལ་ཡང་ཏིང་ངེ་འཛིན་སེམས་དཔའི་ཚུལ་དེ་ལ་ཡི་གེ་ཧྲཱིཿ་དཀར་པོ་ཅིག་བྱས། དེ་ཡང་དཀར་གསལ་དཀར་པོ་ཡིན་པ། འོད་གསལ་བ། འོ་ད་གསལ་པོ་ཡིན་པ། འོད་ཟེར་ཕྱོགས་བཅུར་འཕྲོ་ཞིང་འཕྲོ་བ་ཅིག་བྱས། འོ་འདི་འདྲ་ཞིག་བསམ་པ་རེད། དེ་ནས་བླ་མའི་གནས་གསུམ་རྡོ་རྗེ་གསུམ་གྱིས་མཚན་ཟེར། ད་བླ་མ་རྒྱལ་བ་རིན་པོ་ཆེ་གི་སྤྱི་བོ་ལ་ཡང་ཨོཾ། མགྲིན་པ་ལ་ཨཱཿ། ཐུགས་ཀ་ལ་ཧཱུྃ་བྱས། ད་ང་ཚོ་མཁྱེན་དགོས་ཡ་གཅིག་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེའི་ཐུགས་ཀ་ལ་སྤྱན་རས་གཟིགས། སྤྱན་རས་གཟིགས་ཐུགས་ཀ་ལ་ཡི་གེ་ཧྲཱིཿ་ཅིག་ཡོད་རེད་པ། ཡང་རྒྱལ་བ་རིན་པོ་ཆེའི་ཐུགས་ཀ་ལ་ཡང་ཧཱུྃ་ཅིག་བསམ་བཏང་དགོས། ཧཱུྃ་དང་ཧྲཱིཿ་གཉིས་པོ་དེ་རྒྱབ་མདུན་ལ་བསམ་བློ་བཏང་ནས་འགྲིག་གི་ཡོད་རེད། རྒྱབ་མདུན་ལ་བསམ་བློ་བཏང་། ཨ་ནི་གཅིག་གིས་གཅིག་ཕར་ཚུར་མ་བཀག་པ་བྱས། མདུན་ལ་གལ་སྲིད་ཧྲཱིཿ་དེ་བསམ་བཏང་ཡིན་ན་རྒྱབ་ལོགས་ཀྱི་ཧྲཱིཿ་དེ་ཕར་མཇལ་ཡིན་ན་ཧཱུྃ་དེ་མཇལ་རྒྱུ་ཡོད་རྒྱུ། གལ་སྲིད་ཡང་ཧཱུྃ་དེ་མདུན་ལ་ཡིན་པ་ཡིན་ན་རྒྱབ་ལོགས་ཀྱི་ཧྲཱིཿ་དེ་ཕར་མཇལ་ཐུབ་པ་ཡིན་རྒྱུ། གཅིག་གིས་གཅིག་མ་བཀག་པ་བྱས། དེ་འདྲའི་ཅིག་དགོངས་པ་བཞེས་བྱས། བླ་མའི་གནས་གསུམ་རྡོ་རྗེ་གསུམ་གྱིས་མཚན་ཟེར་དེ་རེད་ད། ཐུགས་ཀའི་ཧཱུྃ་ཡིག་ལས་འཕྲོས་འོད་ཟེར་གྱིས། རབ་འབྱམས་མཆོག་གསུམ་མ་ལུས་སྤྱན་དྲངས་ཏེ། ཐིམ་པས་སྐྱབས་གནས་ཀུན་གྱི་ངོ་བོར་གྱུར། ད་རྗེ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་བླ་མ་སྤྱན་རས་གཟིགས་ཐུགས་ཀའི་ཧཱུྃ་དེ་ལས་འོད་ཟེར་ཕྱོགས་བཅུ་རུ་འཕྲོ་བ་ཞིག་བྱས། ཕྱོགས་བཅུ་རུ་འཕྲོས་ནས་ཨ་ནི་ཕྱོགས་བཅུ་ན་བཞུགས་པའི་མཆོག་གསུམ་ལ་སོགས་པའི་སྐྱབས་ཡུལ་འདི་ཚང་ཐམས་ཅད་འོད་ཟེར་ཚུར་བསྡུས་པ་དང་མཉམ་དུ་སྤྱན་དྲངས། སྤྱན་དྲངས་ནས་རང་གི་མདུན་དུ་གསལ་བཏབ་པའི་བླ་མ་སྤྱན་རས་གཟིགས་རྒྱལ་བ་ཡིད་བཞིན་ནོར་བུ་དེ་ལ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རེད་པ། མཆོག་གསུམ་པོ་འདི་བླ་མ་སྤྱན་རས་གཟིགས་ལ་ཚུར་ཐིམ་པར་བསམ་པ་དང་། ཐིམ་པའི་རྗེས་ལ་ཡང་ཐིམ་པས་སྐྱབས་གནས་ཀུན་འདུས་ངོ་བོར་གྱུར། ད་རང་གི་མདུན་དུ་གསལ་བཏབ་པ་འདི་སྤྱན་རས་གཟིགས་རྣམ་པ་རྒྱལ་བ་རིན་པོ་ཆེ་ཙམ་མ་ཡིན་པར་སྐྱབས་གནས་ཀུན་འདུས་པ་འདྲ་བོ་ཅིག་སྐྱབས་གནས་ཀུན་འདུས། འོ་འདི་འདྲ་ཅིག་བསམ་བཏང་ཡོད་རེད། ཅེས་བླ་མ་སེམས་དཔའ་སུམ་བརྩེགས། སེམས་དཔའ་གསུམ་ད་གིན་ཞུས་སོང་བ། དམ་ཚིག་སེམས་དཔའ་བླ་མ་སྤྱན་རས་གཟིགས་རྒྱལ་བ་ཡིད་བཞིན་ནོར་བུ། དེའི་རྗེས་ལ་ཡེ་ཤེས་སེམས་དཔའ་རྒྱལ་བ་རིན་པོ་ཆེའི་ཐུགས་ཀ་ལ་ཡང་སྤྱན་རས་གཟིགས་ཕྱག་བཞི་པ། ཏིང་ངེ་འཛིན་སེམས་དཔའ་སྤྱན་རས་གཟིགས་དེའི་ཐུགས་ཀ་ལ་ཧྲཱིཿ། དེ་ལ་ཨ་ནི་སྐྱབས་གནས་ཐམས་ཅད་ཚུར་བསྡུས་ནས་ཨ་ནི་འདུག་སེ་གསལ་བཏབ་པ་ཡིན་ཙང་ཀུན་འདུས་ནོར་བུའི་ལུགས་གསལ་བཏབ། ཚོགས་ཞིང་གསལ་བཏབ་ཡང་འདི་ཡིན། ད་འདིའི་རྗེས་ལ་ཡང་ང་ཚོ་ཚོགས་ཀྱི་རྒྱན་སྦྱོར་ཆོས་དྲུག་གི་ནང་ལ་ཚོགས་ཞིང་གསལ་བཏབ་པ་ཟེར་ཚར་བ་བྱས། འདི་ལ་ཡང་བསགས་སྦྱང་གི་གནད་འདུག་པ། བསགས་སྦྱང་ཟེར་དུས་རེད་པ། དགེ་བ་བསགས། སྡིག་པ་སྦྱང་ཡག་གི་ཆེད་དུ། བསགས་སྦྱང་གི་གནད་བསྡུ་ཡག་གི་ཆེད་དུ། ཡན་ལག་བདུན། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་བཟང་སྤྱོད་ལ་གསུངས་པ་བཞིན་ཡན་ལག་བདུན་དང་མཎྜལ་ལ་སོགས་པ་འབུལ་ཡག་དེ་ཆགས་ཡོད། དེ་ཡིན་དུས་ད་འདི་ན་མ་ཚོགས་ཞིང་གསལ་བཏབ་པའི་རྗེས་ལ་ད་ག་རེ་བྱ་བ་ཟེར་ན་དགེ་བ་བསགས། སྡིག་པ་སྦྱང་དགོས། དེ་ཡིན་དུས་ཡན་ལག་བདུན་དང་མཎྜལ་ལ་སོགས་འབུལ་ཡག་ཡིན་དུས་ད་དང་པོ་ཡན་ལག་བདུན་དེ་གསུངས་ཡོད་རེད། གསལ་རྫོགས་ཚད་མེད་མཛད་པའི་མཐོང་གྲོལ་གྱི། སྙན་འཇེབས་དྲུག་འགྱུར་དབྱངས་ལྡན་འགག་མེད་གསུང་། ཟབ་ཡངས་མཁྱེན་བརྩེ་དཔག་པར་དཀའ་བའི་ཐུགས། གསང་གསུམ་རྒྱན་གྱིས་བསྐོར་བར་གུས་ཕྱག་འཚལ་ཟེར་དུས་རྒྱལ་བ་རིན་པོ་ཆེ་བླ་མ་སྤྱན་རས་གཟིགས་ལ་ཡང་ཕྱག་འཚལ་བ་གཅིག་དང་། ཡན་ལག་བདུན་པའི་ནང་ན་དང་པོ་ཕྱག་འཚལ་ཡ་དང་། ཕྱག་འཚལ་ཡ་དེ་ཡང་རྒྱལ་བ་རིན་པོ་ཆེ་གི་གསལ་རྫོགས་ཚད་མེད་མཛད་པའི་མཐོང་གྲོལ་སྐུ། སྐུ་ཡི་ཡོན་ཏན་བརྗོད་པའི་ཐོག་ནས་ཕྱག་འཚལ་བ་བྱས། ད་ངས་འགྲེལ་བཤད་ཞེ་པོ་ཞུ་བའི་དུས་ཚོད་འགོར་མི་འདུག་ད་ག་རེ་བ། ཨ་ནི་སྙན་འཇེབས་དྲུག་འགྱུར་དབྱངས་ལྡན་འགག་མེད་གསུང་ཟེར་ཡ་དེ་གསུང་གི་ཡོན་ཏན་བརྗོད་པའི་ཐོག་ནས་ཕྱག་འཚལ་བ་བྱས། ཟབ་ཡངས་མཁྱེན་བརྩེ་དཔག་པར་དཀའ་བའི་ཐུགས་ཟེར་དུས་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་ཁྱད་ཆོས་བརྗོད་པའི་ཐོག་ནས་ཡོན་ཏན་བརྗོད་པའི་ཐོག་ནས་ཐུགས་ལ་ཕྱག་འཚལ། འདི་འདྲ་བའི་གསང་གསུམ་རྒྱན་གྱི་འཁོར་ལོར་གུས་ཕྱག་འཚལ། སྐུ་གསུང་ཐུགས་གསུམ་ཡོན་ཏན་དེ་ལྟ་བུ་དང་ལྡན་པའི་བླ་མ་སྤྱན་རས་གཟིགས་ལ་ཕྱག་འཚལ་ཡིན། མདོར་བསྡུ་ན་སྐུ་གསུང་ཐུགས་གསུམ་གྱི་ཡོན་ཏན་བརྗོད་ནས་ཡོན་ཏན་དེ་ལྟ་བུ་དང་ལྡན་པའི་བླ་མ་སྤྱན་རས་གཟིགས་ལ་ཕྱག་འཚལ་ཡིན། ཕྱག་འཚལ། དེ་ནས་མཆོད་པ་ཕུལ་ཡག་རེད། བདག་པོས་བཟུང་དང་ངོ་སྲུང་མཆོད་པའི་རྫས། དངོས་བཤམས་ཡིད་སྤྲུལ་ལུས་དང་ལོངས་སྤྱོད་དང་། དུས་གསུམ་བསགས་པའི་རྣམ་དཀར་དགེ་བའི་ཚོགས། ཀུན་བཟང་མཆོད་སྤྲིན་རྒྱ་མཚོར་དམིགས་ནས་འབུལ་ཟེར་ནས་ད་མཆོད་པ་ཕུལ་ཡག་དེ་རེད། ཚོགས་ཀྱི་ཞིང་དེར་མཆོད་པ་ཕུལ་ཡག་བྱས། དངོས་སུ་བཤམས་པ་དང་དངོས་སུ་མ་བཤམས་པ་ཡིན་ནའི་རང་གི་ཨ་ནི་བའི་ཡིད་ཀྱི་མོས་པ། དེ་ཡང་རང་གི་ལུས་དང་ལོངས་སྤྱོད། ཨ་ནི་དུས་གསུམ་དུ་བསགས་པའི་དགེ་བའི་ཚོགས་དང་བཅས་པ་མཆོད་པའི་རྫས་ལ་མོས་ནས་ཡང་མཆོད་པ་ཕུལ་གྱི་ཡིན། དེའི་རྗེས་མཆོད་པ་ཕུལ་ཡག་བྱས། དེའི་རྗེས་ལ་ཡང་ད་ བཤགས་པའི་ཡན་ལག་དེ་ཆགས་ཀྱི་ཡོད་རེད། མ་རིག་འཐིབས་པོའི་སྨག་གིས་ཡིད་ནོན་པ། བཅས་རང་ཁ་ན་མ་ཐོའི་སྡིག་ལྟུང་སོགས། ལོག་པར་འཕྱན་པའི་ནོངས་པ་ཅི་མཆིས་པ། སོ་སོ་མ་རིག་པའི་དབང་དུ་སོང་བ་ཡིན་ཙང་རེད་བ། དཔེར་ན་ནག་ཁུང་ཆགས་པ་ཡིན་ན། ཨ་ནི་ཕ་ཡར་མར་མ་མཐོང་ནས་རིལ་འགྲོ་ཡ་འདྲ་བོ་དང་ནོར་འཁྲུལ་མང་པོ་ཡོང་གི་རེད་བ། ནག་ཁུང་ནང་ལས་ཀ་བྱས་ན། འདི་ནང་བཞིན་གྱི་ང་རང་ཚོ་ནག་ཁུང་དང་འདྲ་བའི་མ་རིག་པའི་དབང་དུ་སོང་བ་ཡིན་ཙང་། དེ་ལ་བརྟེན་ནས་བཅས་པའི་ཁ་ན་མ་ཐོ་བ་དང་རང་བཞིན་ཁ་ན་མ་ཐོ་བ་སྡིག་ལྟུང་སོགས། བཅས་པའི་ཁ་ན་མ་ཐོ་བའི་སྡིག་པ་དང་རང་བཞིན་ཁ་ན་མ་ཐོ་བའི་ལྟུང་བ་སོགས། ཨོ་ག་རེ་གསུངས་དང་། བཅས་པའི་ཁ་ན་མ་ཐོ་བའི་ལྟུང་བ་དང་རང་བཞིན་ཁ་ན་མ་ཐོ་བའི་སྡིག་པ་སོགས། ཨ་ནི་ལོག་པར་འཕྱན་པ་ནོར་འཁྲུལ་ཤོར་བསྡད་རྒྱུ་གང་ཡིན་པ་དེ་ཐམས་ཅད་སྔར་བྱས་ཟིན་པ་དེ་ཚོ་ལ་འགྱོད་པ་སྐྱེ། མ་འོངས་པ་ལ་ཡིན་ནའི་མི་བྱེད་བསམ་པའི་སྡོམ་སེམས་དྲག་པོའི་ཐོག་ནས་བཤགས་ཀྱི་ཡིན། དེ་ཡང་དམིགས་མེད་ངང་དུ་བཤགས་ཟེར་ནས། ལས་ངན་པ་བྱེད་པ་པོ་རང་ཡིན་ནའི་འདྲ། ཨ་ནི་ད་བྱ་བའི་ཡུལ་ཡིན་ནའི་འདྲ། དེ་དག་ལ་བརྟེན་ནས་བྱུང་བའི་ལས་ངན་པ་དང་བཅས་པ། སྡིག་པ་དང་བཅས་པ་དེ་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ལྟ་བུའི་ཐོག་ནས་བཤགས་ཀྱི་ཡིན་ཟེར། འདི་བཤགས་པ་བྱས། ད་འདིའི་རྗེས་ལ་ཡང་རྗེས་སུ་ཡི་རང་ཡིན་པ་རེད། དཔལ་ལྡན་བླ་མའི་རྣམ་པར་ཐར་པ་དང་ཐེག་གསུམ་སྐྱེ་འཕགས་རང་གཞན་ཐམས་ཅད་ཀྱི་དུས་གསུམ་རྣམ་པར་རྒྱལ་བའི་ཕུང་པོ་ལ་སྙིང་ནས་བསམ་པ་ཐག་པ་རྗེས་ཡི་རང་ཟེར། ད་རྒྱལ་བ་བླ་མ་སྤྱན་རས་གཟིགས་ཀྱི་བ་རྣམ་ཐར་ད་མཛད་པ་དངོས་གནས་དྲང་གནས་ད་མཛད་པ་བསམ་གྱིས་མི་ཁྱབ་པ། ད་རྒྱལ་བ་རིན་པོ་ཆེ་གི་རྣམ་ཐར་དང་དེ་ལ་ཡང་ད་རྗེས་སུ་ཡི་རང་ད་ཅིག་གི་བས་ཞུ་མ་ཐུབ་ན་ད་དངོས་གནས་དྲང་གནས་ཀྱི་ཐབས་སྐྱོ་བོ་ཅིག་དང་། རྒྱལ་བ་རིན་པོ་ཆེ་ལས་ལྷག་པའི་མཛད་པ་རྣམ་ཐར་བསྐྱངས་ཐུབ་མཁན་མེད་པ་འདྲ་བོ་ཅིག་རེད་རེད་བ། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གི་མཛད་པའི་རྣམ་ཐར་དེ་ཚོ་ངོས་ཟིན་པའི་ཐོག་ནས་རྗེས་སུ་ཡི་རང་ཞུ་ཡ་དེ་བྱས། དེའི་རྗེས་ལ་ཡང་། སྣ་ཚོགས་གདུལ་བྱའི་ཁམས་ཀྱི་རྗེས་སུ་འབད། དམ་ཆོས་སྐབས་གསུམ་ལྷ་ཡི་རོལ་མོའི་སྒྲས། ཟབ་ཞི་དབྱངས་སུ་འཁྲོལ་བའི་ཡིད་ཅན་ཀུན། བཤེས་གཉེན་སྒྲིབ་པའི་གཉིད་ལས་གཏང་དུ་གསོལ་ཟེར་ནས་འདི་གིས་ཆོས་འཁོར་བསྐོར་བ་བསྐུལ་བ་དེ་ཡིན་པ་རེད། འོ་ཡ། ད་མི་གཅིག་གཉིད་ཁུག་བསྡད་པ་ཡིན་ན། ཟབ་ཞི། གཉིད་ཁུག་པ་ཡིན་ན་གཉིད་དེ་ལས་ཡ་གཉིད་ཁུག་ནས་བསྡད་དུས་ད་གཉིད་དེ་ལ་ཡ་དཀྲོག་དགོས་པ་ནང་བཞིན་ང་རང་ཚོ་ཤེས་སྒྲིབ་དང་ཉོན་སྒྲིབ་ཀྱི་དབང་དུ། ཤེས་སྒྲིབ་དང་ཉོན་སྒྲིབ་ཀྱི་གཉིད་ཀྱི་དབང་དུ་སོང་ནས་བསྡད་བསྡད་དུས་རྒྱལ་བ་ཡིད་བཞིན་ནོར་བུ་གི་ད་པའི་ཟབ་པ་དང་ཞི་བའི་དབྱངས་སུ་འཁྲོལ་བའི་ཟབ་ཞིའི་དབྱངས་སུ་འཁྲོལ་བའི་དེ་འདྲ་བའི་ད་གདམས་པ་ཟབ་མོ་ཆོས་ཚུལ་ཟབ་མོ་དེ་བསྐོར་ནས། ཨ་ནི་ཤེས་ཉོན་སྒྲིབ་པ་དེ་ལས་གཉིད། གཉིད་དང་འདྲ་བའི་ཤེས་ཉོན་སྒྲིབ་པ་དེ་ལས་སློང་དུ་གསོལ་ཟེར་ནས་འདི་ཡི་ཞུ་གི་ཡོད་པ་རེད། སྲིད་ཞིའི་མུ་མཐའ་བྲལ་བའི་ཀུན་རྟོག་ལ། འགྲོ་ཀུན་བདེ་བའི་དབུགས་འབྱིན་མ་ཐོབ་བར། ཞབས་ཟུང་གཡས་པ་མི་ཤིགས་སྐྱིལ་མོ་ཀྲུང་། གཞོམ་མེད་རྡོ་རྗེའི་ཁྲི་ལ་བརྟན་པར་བཞུགས། ད་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པའི་ཡིན་པ་རེད། སྲིད་ཞིའི་མུ་མཐའ་བྲལ་བའི་ཀུན་རྟོག་ལ། འགྲོ་ཀུན་བདེ་བའི་དབུགས་འབྱིན་མ་ཐོབ་བར། རེད་བ། སྲིད་པ་འཁོར་བ་དང་ཞི་བ་རང་བཞིན་གྱི་ཞི་བ་མྱང་འདས། དེའི་མུ་མཐའ་བྲལ་བའི་ཀུན་རྟོག་ད་སྲིད་པའི་མཐའ་ལས་གྲོལ་བའི་ཀུན་རྟོག་འོ་ཡ། ད་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་སོགས་པ་དང་དེའི་ཆེད། རེད་བ། ད་ཞི་བའི་མཐའ་ལས་གྲོལ་བའི་མདོར་བསྡུ་ན་ཐབས་ཀྱི་ཆ་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་འདྲ་བའི་ཀུན་རྟོག་གཉིས་པོ་དེ་ལ། ཐབས་ཤེས་ཀྱི་ཀུན་རྟོག་གཉིས་པོ་དེ་ལ། འགྲོ་བའི་བདེ་བའི་དབུགས་འབྱིན་མ་ཐོབ་པར། འགྲོ་ཀུན་བདེ་བའི་དབུགས་འབྱིན་མ་ཐོབ་པར། འགྲོ་བ་ཀུན་དེ་འདྲ་བའི་ཐབས་ཤེས་ཁྱད་པར་ཅན་རྒྱུད་ལ་མ་སྐྱེས་ཀྱི་བར་དུ། ཨ་ནི་ཞབས་སེན་གཡས་པ་མི་ཤིགས་སྐྱིལ་མོ་ཀྲུང་། གཞོམ་མེད་རྡོ་རྗེའི་ཁྲི་ལ་བརྟན་པར་བཞུགས། ད་སྐུ་ཚེ་ཞབས་པད་བརྟན་རོགས་བྱེད་ཅེས་དེ་གསོལ་བ་འདེབས་ཀྱི་ཡོད་པ་རེད། ཞེས་པས་སྲིད་ལ་མི་གནས་ཤིང་། སྙིང་རྗེས་ཞི་ལ་མི་གནས་ཤིང་། གསུངས་པ་ནང་བཞིན་བྱས། ད་དེ་གིས་ང་རང་ཚོ་དེ་ཚོ་མང་གསུང་གིན་གསུང་གིན་པའི་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ་དེ་འདྲ་ཅིག་བྱས་ཡིན་དུས། ཕྱོགས་གཅིག་ནས་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་ཡག་གི་བརྟན་བཞུགས་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་དེ་འདྲ་ཅིག་གསོལ་བ་ཡག་པོ་ཅིག་བཏབ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་ཡག་གི་གསོལ་བ་བཏབ། དེ་འདྲ་ཅིག་བྱས་བྱེད་དུས་སོ་སོ་གི་ཚེ་སྒྲུབ་ཆགས་ཀྱི་ཡོད་རེད། འོ་ཡ། རྣམ་དཀར་ལེགས་བྱས་དགེ་དང་དགེ་འགྱུར་གྱི། རྗེ་བཙུན་བླ་མའི་དྲི་མེད་རྗེས་སུ་འཇུག་ཀུན་བཟང་ཆོས་མཆོག་སྨོན་ལམ་ཡོངས་གྲུབ་ནས། འགྲོ་ཀུན་དོན་དུ་རྫོགས་བྱང་ཐོབ་ཕྱིར་བསྔོ། ད་ཐ་མ་བསྔོ་བ་བྱས་རེད། ད་འདི་གི་ཡན་ལག་བདུན་གྱི་ཐོག་ནས་འདི་བྱས། ད་བསྡུས་བསྡུས་ཤིག་མ་གཏོགས་དུས་ཚོད་མི་འདུག་ད། ད་དེའི་རྗེས་ལ་ཡང་མཎྜལ་འབུལ་ཡ་ཡིན་པ་རེད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། བརྒྱན་པ་འདི། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བར་བགྱི་ཟེར་ནས། འདི་འདྲ་བའི་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་ལ་སོགས་པ་མཆོད་རྫས་རྣམ་པ་སྣ་ཚོགས་པས་བཀྲམ་པ་དེའི་སྟེང་དུ་ད་རི་རབ་གླིང་བཞི་ཉི་མ་དང་ཟླ་བས་བརྒྱན་པའི་འདི་འདྲ་བའི་བརྒྱན་པ་དེ་དག་སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བར་བགྱི། སངས་རྒྱས་ཞིང་དུ་དམིགས་ཏེ་ཟེར་དུས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་འབུལ་གྱི་ཡིན་ཟེར་གཅིག་དང་། ཡང་ན་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་ལ་སོགས་པ་དེ་དག་སངས་རྒྱས་ཀྱི་ཞིང་ནང་བཞིན་དག་པ་ཅིག་ཡིན་པར་མོས་ནས། ཨ་ནི་ཚོགས་ཞིང་བླ་མ་སྤྱན་རས་གཟིགས་ལ་འབུལ་གྱི་ཡིན། དེ་ཡིན་དུས་འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག་བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡི་ནང་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་རློབས། ད་གིན་ཤོ་ལོ་ཀ་དང་པོ་འདི་གི་ཕྱི་རི་རབ་གླིང་བཞི་ལ་སོགས་པ་མཎྜལ་དུ་མོས་ནས་འབུལ་གྱི་ཡོད་པ་རེད། གཉིས་པ་དེ་གིས་བདག་དང་གཞན་གྱི་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་བའི་ཚོགས་དང་བཅས་པའི་ནང་གི་ཡོན་ཏན་དེ་དག་ཨ་ནི་ད་མཎྜལ་དུ་འབུལ་ནས་ འདུག་འབུལ་གྱི་ཡོད་པ་རེད། བློ་ཡི་ནང་དེ་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་རློབས། ཨེ་ཏཾ་གུ་རུ་རཏྣ་མཎྜལ་ལ་ཀ་མི་ཡ་ཐ་མི་ཞེས་ཡན་ལག་བདུན་པའི་མཎྜལ་དང་བཅས་པ་འབུལ། ད་འདི་གི་ག་རེ་ཟེར་ན། བསགས་སྦྱང་གི་གནད་བསྡུས་པ་ཡན་ལག་བདུན་པ་མཎྜལ་དང་བཅས་པ་འབུལ་ཟེར། བསོད་ནམས་བསགས་ཡ། སྡིག་པ་ལ་སོགས་པ་སྦྱང་ཡ་གི་ཆེད་དུ་ཚོགས་ཞིང་སྤྱན་དྲངས་ནས་དེ་ཡི་མདུན་ལ་ག་རེ་བྱེད་དགོས་རེད་ཟེར་ན། ད་བསོད་ནམས་བསགས་དགོས་རེད། སྡིག་པ་སྦྱང་དགོས་རེད། དེའི་ཆེད་དུ་འདི་གསུང་གི་ཡོད་རེད། ད་དེའི་རྗེས་ལ་གསོལ་བ་འདེབས་པ་མན་ངག་ཅིག་རྒྱུད་དེ་དྲན་ངེས་སུ་བྱ་བ་ཟེར། ད་གསོལ་བ་འདེབས་ཡ་རེད། གསོལ་བ་ག་རེ་འདེབས་དགོས་རེད་ཟེར་བས་ན། ད་ང་ཚོ་དགོས་པ་གཙོ་བོ་དེ་བླ་མའི་རྣལ་འབྱོར་བྱེད་ཡ་གི་དགོས་པ་གཙོ་བོ་དེ་ག་རེ་ཟེར་ན། ང་རང་ཚོ་གི་བསམ་བློ་བཏང་སྟངས་ངན་པ་དེ་ཕར་ཤུགས་ཆུང་རུ་ཕྱིན། གོང་དུ་འཕེལ། དེ་ནས་རིམ་པས་རིམ་པས་ཡང་བས་ཡོད་ཇེ་བཟང་ཇེ་བཟང་ལ་ཕྱིན། མཐར་སངས་རྒྱས་ཀྱི་བའི་ཐུགས་རྒྱུད་ཀྱི་མཁྱེན་པ་ནང་བཞིན། སངས་རྒྱས་ཐུགས་རྒྱུད་ཀྱི་བརྩེ་བ་ནང་བཞིན་གྱི་འདི་འདྲ་ཅིག་ང་ཚོ་རྒྱུད་སྐྱེ་དགོས་ཀྱི་ཡོད་རེད་བ། ང་ཚོའི་མདོར་བསྡུས་ན་བའི་རྨོངས་པ་སེལ། ད་ག་ནང་བཞིན་གྱི་ཤེས་རབ་རྒྱས། མཐར་སངས་རྒྱས་ཀྱི་བའི་འདི་འདྲ་ཅིག་ད་ག་ཅེ་སྐུ་གདུང་འདི་འདྲ་ཅིག་ང་ཚོ་རྒྱུད་ལ་ཐོབ་དགོས་ཀྱི་ཡོད་རེད། འདི་འདྲ་ཅིག་ཐོབ་པ་ཡ་ལ་ཡ་འདི་འདྲ་ཅིག་ཡོང་པ་ལ་ཡ་ང་ཚོ་ཚོགས་ཀྱི་ཞིང་བླ་མ་སྤྱན་རས་གཟིགས་ལ་གསོལ་བ་བཏབ་ནས། བློ་ཆོས་སུ་འགྲོ་བ། ཆོས་ལམ་དུ་སློང་བ། ཆོས་ལ་བར་ཆད་མེད་པ་ཅིག་ཡོང་བ། དེ་ནས་ང་ཚོའི་རྒྱུད་ལ་ཡང་འདིར་བ་ད་བཤེས་གཉེན་ལ་མ་འཐད་པ་ནས་བཟུང་སྟེ། ད་ག་ནང་བཞིན་གྱི་ད་པའི་གཉིས་སྣང་ཕྲ་མོའི་བར་ཟེར་ནས་བློ་ཕྱིན་ཅི་ལོག་མང་པོ་བྱུང་བས་དེ་ཚོ་འགག་པ་ཅིག་བཤེས་གཉེན་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་དང་དད་པ་ནས་བཟུང་སྟེ། ཨ་ནི་པའི་སངས་རྒྱས་ཀྱི་ས་གི་རྣམ་མཁྱེན་གྱི་བར་གྱི་ད་མཁྱེན་པ་དེ་འདྲ་ཡོད་རེད་བ། དེ་ཚོའི་བར་ཡང་དག་པར་སྐྱེ་ཡག་ཅིག་ཡོང་པ་ཅིག་དེ་དག་ལ་ཡོང་པ་ལ་འགལ་རྐྱེན་སེལ། མཐུན་རྐྱེན་སྒྲུབ་ཡག་དེ་འདྲའི་སྐབས་ལ་ཡང་ཨེ་རྐྱེན་ཕྱི་ནང་གི་བར་ཆད་མང་པོ་ཡོད། བར་ཆད་དེ་དག་ཞི་ཡག་ང་ཚོ་ནམ་རྒྱུན་དོན་ཆེན་པོ་གསུམ་གྱི་ཐོག་ནས་གསོལ་བ་བཏབ་ཡག་ཟེར་དེ་འདྲ་ཡིན་པ་རེད། དེ་ཡིན་དུས་ཙམ་པ་ལ་ད་མདོར་བསྡུས་ན་དེའི་སྐབས་ལ་ཡང་ག་རེ་ཟེར་ན། རྗེ་བཙུན་བླ་མའི་ཐུགས་ཀའི་ཧྲཱིཿ་ཡིག་ལས་བདུད་རྩིའི་འོད་ཟེར་སྣ་ཚོགས་རྒྱུན་བྱུང་སྟེ། རང་གི་སྤྱི་བོ་ནས་ཞེས་འདི་འདྲས་ཀྱང་མཆོག་ཐུན་དངོས་གྲུབ་མ་ལུས་ཐོབ་པར་གྱུར་བྱས་ནས། ད་འདི་གིས་རྒྱལ་བ་རིན་པོ་ཆེའི་མཚན་སྔགས་བགྲངས་ནས་བླ་མ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡོད་རེད། ང་རང་ཚོ་ཤེས་རྒྱུད་འདི་ཡག་པོ་ཞིག་ཡོང་བར་ཤོག་ཟེར་ནས་གསོལ་བ་བཏབ་ཡོད་རེད། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གི་མཚན་སྔགས་དེ་རེད། ད་རྗེ་བཙུན་བླ་མའི་ཐུགས་ཀའི་ཧྲཱིཿ་ཡིག་ལས་བདུད་རྩིའི་འོད་ཟེར། ད་ང་རང་ཚོའི་ད་གིན་སྒང་ལ་ཡང་ག་རེ་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེའི་ཐུགས་ཀ་ལ་སྤྱན་རས་གཟིགས། སྤྱན་རས་གཟིགས་ཐུགས་ཀ་ལ་ཧྲཱིཿ་ཡིག་ཡོད་རེད་བ། ཧྲཱིཿ་ཡིག་དེ་ལས་ཨ་ནི་འོད་ཟེར་སྣ་ལྔ་བྱུང་། འོད་ཟེར་སྣ་ལྔ་བྱུང་ནས་འོད་ཟེར་ཚུར་བདུད་རྩི་དེ་རང་གི་སྤྱི་བོ་ལ་བྱུང་། སྤྱི་བོ་བདུད་རྩི་དེ་རང་གི་ལུས་ལ་མར་ཞུགས་ནས་དེ་ཞུགས་པ་དེ་གིས་སོ་སོའི་སྡིག་པ་དང་སྒྲིབ་པ་དེ་བྱང་སོང་བསམ་པ་བྱས། ཨ་ནི་མཆོག་དང་ཐུན་མོང་དངོས་གྲུབ་མ་ལུས་པ་ཐོབ་སོང་། མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་དང་ལྷག་པར་དུ་ཆོས་ཉམས་ལེན་སྒྲུབ་ཡག་གི་དེ་ཚོ་བར་ཆད་ཞི། མཐུན་རྐྱེན་དེ་ཚོ་རྒྱས་སོང་བསམ་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་མཚན་སྔགས་བགྲང་དགོས་པ་རེད། རེད་བ། རྒྱལ་བ་རིན་པོ་ཆེའི་མཚན་སྔགས་དེ་ཨོཾ་ཨཱཿ་གུ་རུ་བཛྲ་དྷ་ར་བྷ་དྲ་ར་ག་མ་ཛུ་ཤྲཱི་ར་ཝ་ཀི་ཏྲ་སུ་མ་ཏི་ཛྙཱ་ན་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་ར་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ་ཟེར། ད་དེ་གི་དོན་དག་དེ་ག་རེ་ཟེར་ན། བླ་མ་རྡོ་རྗེ་འཆང་། ཨ་ནི་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་དཔལ་བཟང་པོས། དངོས་གྲུབ་ཐམས་ཅད་སྩོལ་སྩོལ་ཟེར་གྱི་དོན་དག་དེ་རེད། རྒྱལ་བ་རིན་པོ་ཆེའི་མཚན་སྔགས་ཀྱི་དོན་དག་དེ་རེད་བ། བླ་མ་རྡོ་རྗེ་འཆང་། ཨ་ནི་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། བསྟན་འཛིན་རྒྱ་མཚོ་དཔལ་བཟང་པོས། ཨ་ནི་སརྦ་སིདྡྷི་ཧཱུྃ་ཧཱུྃ་ཟེར་ཏེ་དངོས་གྲུབ་སྩོལ་སྩོལ་སྩོལ་དངོས་གྲུབ་སྩོལ་རོགས་བྱས། དེའི་རྗེས་ད་དེའི་རྗེས་ལ་ཡང་འདི་གི་སྦྱོར་བའི་ཆོས་དྲུག་འདི་ཚར་བ་རེད། ད་དངོས་གཞི་ཉམས་ལེན་བྱེད་ཡ་ནི་ག་རེ་ཟེར་ན། ད་འདི་ནས་མར་ཡོང་དགོས་རེད། ལམ་སྤྱི་ལ་བཤར་སྒོམ་བྱེད་ཡ་དེ་ཡིན་དགོས་རེད། ད་འདི་ཚོ་ཞུ་བའི་དུས་ཚོད་མི་འདུག་ད་མར་མགྱོགས་པོ་ཀློག་ཡིན། ད་དེ་འདོད་བྱའི་དོན་ལ་གསོལ་བ་འདེབས་པ་ནི། འཕྲལ་དང་ཡུན་གྱི་བདེ་བ་མ་ལུས་པའི། གཞིར་གྱུར་མ་ནོར་ལམ་སྟོན་དྲིན་ཅན་རྗེ། རབ་འབྱམས་སྐྱབས་ཀྱི་དཔུང་རུ་ངེས་རྙེད་ནས། བསམ་སྦྱོར་དག་པ་བརྟན་པར་བྱིན་གྱིས་རློབས་ཟེར་བའི་ལམ་གྱི་རྩ་བ་བཤེས་གཉེན་ཚུལ་བཞིན་དུ་བསྟེན་ཡ་དེ་ཡིན་པ་རེད། བ་འདི་གི་བཤེས་གཉེན་བསྟེན་ཚུལ་དེ་བྱས། ད་འདིའི་རྗེས་ལ་ཡང་བསྟེན་ནས་བློ་ཇི་ལྟར་སྦྱང་ཚུལ་དེ་ད་འདིར་མར་གསུང་གི་ཡོད་རེད། ནོར་མཆོག་བྱེ་བས་བསྐྲུན་མིན་དལ་འབྱོར་ཏེ། ཐོབ་ཀྱང་མི་བརྟན་ནམ་ཐོབ་ཆ་མེད་པས། ད་འདི་ནི་མར་སྐྱེས་བུ་ཆུང་ངུ་ལམ་ཉམས་ལེན་བྱེད་ཡ་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཉམས་ལེན་བྱེད་ཡ། འདི་སྔོན་ལ་འདི་ཡིན་དུས་འདི་ནི་མར་ལམ་ཉམས་ལེན་བྱེད་ཡ་དེ་གསུངས། ནོར་མཆོག་བྱེ་བས་བསྐྲུན་མིན་དལ་འབྱོར་ཏེ། དལ་འབྱོར། དལ་འབྱོར་རྙེད་པར་དཀའ་བ་དང་། ད་ག་ནང་བཞིན་རྙེད་པར་དཀའ་བ་ལ་སོགས་པ་དེ་ཚོ་གསུང་གི་འདུག་བ། དལ་འབྱོར་ངོས་བཟུང་ཡ་དང་རྙེད་པར་དཀའ་བ་ལ་སོགས་པ་དེ་ཚོ་གསུངས། དེ་གི་དལ་འབྱོར་གྱི་སྟེང་ནས་སྙིང་པོ་ལེན་དགོས་བསྐུལ་གྱི་ཡོད་རེད། ཐོབ་ཀྱང་མི་བརྟན་ནམ་ཐོབ་ཆ་མེད་པས། འདི་སྣང་བྱ་བས་ནམ་ཡང་མི་གཡེང་བར། དམ་ཆོས་སྤྱོད་ལས་འདའ་བར་བྱིན་གྱིས་རློབས་ཟེར་ནས་འོ་ཡ་འདི་བྱས། ད་འདི་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་ཉམས་ལེན་བྱེད་ཚུལ་གསུངས། བཟོད་དཀའ་ངན་འགྲོའི་འཇིགས་ལས་སྐྱོབ་པའི་དཔོན། མཆོག་གསུམ་གཏན་གྱི་སྐྱབས་སུ་ལེགས་སོང་སྟེ། དཀར་ནག་ལས་འབྲས་ཇི་བཞིན་དུ་བསམ་པ་ཡིས། སྡིག་ཀུན་དགེ་སྒྲུབ་ནུས་པར་བྱིན་གྱིས་རློབས། ད་འདི་གི་འཇིག་རྟེན་ཕྱི་མའི་གང་གི་ད་དེ་འཇིག་རྟེན་ཕྱི་མ་ལ་བདེ་བའི་ཐབས་བསྟན་པ་དེ་གསུང་གི་ཡོད། དེ་ཡང་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་ཉམས་ལེན་བྱེད་ཚུལ་དེ། དེ་རེད་བ། སྐྱབས་འགྲོ་བྱས། ཨ་ནི་དཀར་ནག་ལས་འབྲས། དེ་ལས་ཐམས་ཅད་ཀྱི་རྩ་བ་ལས་འབྲས་ཇི་བཞིན་དུ་བསམ་པ་འདི་གཉིས་གསུངས། དེ་བཞིན་ད་འདི་ཡན་གྱི་སྐྱེས་བུ་ཆུང་ངུ་དང་ཐུན་མོང་ལམ་ཉམས་ལེན་བྱེད་ཚུལ་དེ་ཟིན་པར་བྱས། སེམས་མེད་བསླུ་བྲིད་ཆེ་ཞིང་ལྷ་དབང་གི་ཕུན་ཚོགས་ཀུན་ཀྱང་བསླུ་བའི་ཆོས་ཅན་དུ་མཐོང་བའི་ངེས་འབྱུང་དྲག་པོ་རྒྱུད་ཀྱི་ལན་བསླབ་གསུམ་ཉམས་ལེན་བྱེད་པར་བྱིན་གྱིས་རློབས་ཟེར་ཡ་དེ་གིས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཉམས་ལེན་བྱེད་ཚུལ་དེ་སོ། ཐོག་མའི་དུས་ནས་དྲིན་གྱིས་ལེགས་བསྐྱངས་པའི། སྲིད་ཞིའི་རྒུད་པས་མནར་བའི་མ་གྱུར་འགྲོའི། ངང་ཚུལ་བསམ་པས་སེམས་མཆོག་རབ་བསྐྱེད་དེ། སྤྱོད་པ་རྒྱ་མཚོར་སློབ་པར་བྱིན་གྱིས་རློབས་ཟེར་ནས། ད་དེ་གི་དང་པོ་དེ། སྲིད་ཞིའི་རྒུད་པས་མནར་བའི་མ་གྱུར་འགྲོའི། ངང་ཚུལ་བསམ་ནས་སེམས་མཆོག་རབ་བསྐྱེད་དེ་ཟེར་ཏེ་སེམས་བསྐྱེད་ཡ་རེད་སོ། དེའི་རྗེས་ལ་སྤྱོད་པ་རྒྱ་མཚོར་སློབ་པར་བྱིན་གྱིས་རློབས་ཟེར་ནས་སྨོན་སེམས་བསྐྱེད་པ་ཙམ་དུ་མ་ཟད་པའི་སྤྱོད་པ་རྒྱ་མཚོར་སློབ་པར་བྱིན་གྱིས་རློབས་འཇུག་སེམས་བསྐྱེད་ཡ་དེ་བྱས། ཨ་ནི་འཇུག་སེམས་བསྐྱེད་པ་ཙམ་དུ་མ་ཟད་པའི་ཡང་ན་འདུག་བྱ་རེ་འགྲིག་འདུག་སྲིད་ཞིའི་རྒུད་པས་མནར་བའི་མ་གྱུར་འགྲོའི། ངང་ཚུལ་བསམ་ནས་སེམས་མཆོག་བསྐྱེད་པ་ཚོས་སེམས་བསྐྱེད་ཡ་དེ་བྱས། སེམས་བསྐྱེད་པའི་རྗེས་ལ་ཡང་སྤྱོད་པ་རྒྱ་མཚོར་སློབ་པར་བྱིན་གྱིས་རློབས། སྤྱོད་པ་སྤྱི་ལ་བསླབ་ཡ་དེ་བྱས་ད། སྤྱོད་པ་རྒྱ་མཚོར་སློབ་པར་བྱིན་གྱིས་རློབས། སྤྱོད་པ་སྤྱི་བསླབ་དེ་བྱས། དེ་ནས་རབ་དང་གཡོ་མེད་མཉམ་བཞག་མེ་ལོང་ངོས། མཐའ་བྲལ་གཏན་ལ་སྟོང་པའི་ངོ་མཚར་བ། དགོངས་པས་བཀྲ་བའི་གཞི་ལ་ཟུང་འབྲེལ་གྱི། རྣལ་འབྱོར་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཟེར་དུས། སྤྱོད་པ། རྒྱལ་སྲས་ཀྱི་སྤྱོད་པ་ད་ཕར་ཕྱིན་དྲུག་ལ་སོགས་པ་ཡོད་པའི་ནང་ནས་ཕར་ཕྱིན་ཐ་མ་གཉིས་ལ་དམིགས་སུ་བཀར་ནས་སློབ་ཚུལ་འདི་གསུངས། དེ་ནས་མཚན་ལྡན་རྡོ་རྗེ་འཛིན་པའི་བཤེས་གཉེན་གྱི། འཕྲིན་ལས་ཆེས་ཟབ་སྔགས་ཀྱི་སྒོར་ཞུགས་ནས། དེ་ནས་སྔགས་ཀྱི་སྒོར་ཞུགས་ཡ་དེ་ད་དེའི་རྗེས་ལ་ཡང་རྣལ་འབྱོར་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས་ཟེར་ཡ་དེ་ཡན་ཆད་ཀྱིས་ད་སྐྱེས་བུ་ཆེ་འབྲིང་ཆུང་གསུམ་དེ་རུ་བ་སྤྱི་ཡོངས་ལ་སློབ་སྟངས་ལ་གསུངས་ནས། ད་དེའི་རྗེས་ལ་ཡང་མཚན་ལྡན་རྡོ་རྗེ་འཛིན་པའི་དེད་དཔོན་གྱིས་ཟེར་ཡ་དེ་སྔགས་ཀྱི་སྐོར་ལ་ཡང་གསུངས་པ་བྱས། སྔགས་དེ་ལ་ཡང་སྔགས་ཀྱི་འཇུག་པའི་གཞི་དེ་དབང་ལ་སོགས་པ་ཞུས་ནས་སྔགས་ལ་ཞུགས་དགོས་པ་ཡིན་དུས། མཚན་ལྡན་རྡོ་རྗེ་འཛིན་པའི་དགེ་བའི་བཤེས་གཉེན་གྱི་དྲིན་ལས་བཀའ་དྲིན་ལས་ཨ་ནི་ཆེས་ཟབ་པའི་སྔགས་ཀྱི་དབང་ལ་སོགས་པ་སྔགས་ཀྱི་སྒོར་ཞུགས་ནས། དེ་ནས་དངོས་གྲུབ་ཀྱི་རྩ་བ་དེ་ག་རེ་ཟེར་ན། དངོས་གྲུབ་རྩ་བ་དམ་ཚིག་གི་སྡོམ་པ་རྣམས་ཚུལ་བཞིན་དུ་བསྲུང་བ་དེ་ཡིན་པ་ཡིན་ཙང་ཚུལ་བཞིན་བསྲུང་ཐུབ་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་འདི་ཡིན་པ་བྱས། སྔགས་ལ་ཞུགས་དགོས། སྔགས་ལ་ཞུགས་ཡ་དང་ཞུགས་ནས་དམ་ཚིག་གི་སྡོམ་པ་ཚུལ་བཞིན་དུ་བསྲུང་ཐུབ་པ་དུ་གསོལ་བ་འདེབས་ཡ་དེ་བྱས། དེའི་རྗེས་ལ་གཉིས་མེད་བདེ་སྟོང་ཡེ་ཤེས་མཚོན་རྣོན་གྱིས། ཀུན་བྱེད་ལས་རླུང་རྒྱུ་བ་རབ་བཅད་ནས། སྐུ་ཐུགས་ཟུང་འཇུག་བདེ་ཆེན་ཕྱག་རྒྱ་ཆེ། ཚེ་འདིར་མངོན་དུ་འགྱུར་བར་བྱིན་གྱིས་རློབས་ཟེར་ནས། ད་དབང་ཞུས། དབང་དུས་ཁས་བླངས་པའི་དམ་ཚིག་སྡོམ་པ་ཚུལ་བཞིན་དུ་བསྲུང་བའི་རྗེས་ལ། དེ་ནས་སྔགས་ལ་ཡང་ལམ་ལ་ཡང་དངོས་གཞི་ཉམས་ལེན་བྱས་པའི་སྐོར་དེ་འདི་ནས་མར་གསུངས། འདི་ཉམས་ལེན་ཚུལ་བཞིན་དུ་བྱས་པ་ལ་བརྟེན་ནས། སྐུ་ཐུགས་ཟུང་དུ་འཇུག་པའི་སྐུ་དང་ཐུགས་ཟུང་དུ་འཇུག་པའི་བདེ་བ་ཆེན་པོའི་ཕྱག་རྒྱ་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་འདི་རབ་བྱུང་ན་ད་ཚེ་འདི་མངོན་དུ་འགྱུར་བ་ཚེ་འདི་ཐོབ་ཐུབ་པ་ཅིག་བྱིན་གྱིས་བརླབ་རོགས་བྱེད་ཟེར་ནས་ཚོགས་ཞིང་གི་བླ་མ་སྤྱན་རས་གཟིགས་ལ་ཡང་གསོལ་བ་འདེབས་ཡ་བྱས། སོ་སོའི་ངོས་ནས་ཉམས་ལེན་ད་ད་གིན་གང་ལ་བྱིན་གྱིས་རློབས་བྱིན་གྱིས་རློབས་ཟེར་མང་པོ་ཡོད་པ་ནང་བཞིན་སོ་སོའི་ངོས་ནས་ཉམས་ལེན་འདི་འདྲའི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་བླ་མ་སྤྱན་རས་གཟིགས་ཀྱིས་དེ་འདྲ་ཅིག་ཡོང་བ་ཅིག་རྗེས་སུ་བཟུང་དུ་གསོལ། བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་གསོལ་བ་འདེབས་ཡོད་པ་ཡིན་པ་རེད། ཞེས་མདོ་སྔགས་ཀྱི་ལམ་ཡོངས་རྫོགས་རྒྱུད་ལ་སྐྱེ་བའི་གསོལ་འདེབས་དང་བཤགས་སྡོམ་བྱས་མཐར་བླ་མ་སྙིང་བཅུད་དུ་འབྲེལ་བའི་ཡིག་དྲུག་བཟླས་པ་བྱ་བ་ནི། ད་དེ་འདྲ་བའི་ལམ་སྤྱི་མདོ་སྔགས་ཡོངས་རྫོགས་དང་བཅས་པའི་ལམ་དུ་ཟེར་གསོལ་འདེབས་བྱས་བཤགས་སྡོམ་བྱས་པའི་རྗེས་ལ་ད་བླ་མ་སྙིང་བཅུད་དུ་འབྲེལ་བའི་བླ་མ་དེ་གིན་ག་རེ་ཟེར་ན། མདུན་དུ་བླ་མ་སྤྱན་རས་གཟིགས་གསལ་བཏབ་ཡོད་རེད། ད་འདི་ཚོགས་ཞིང་དུ་བསྡུ་དགོས་ཀྱི་ཡོད་རེད། ཚོགས་ཞིང་དུ་བསྡུ་བ་དང་མཉམ་དུ་ཨ་ནི་མ་ཎི་བགྲངས་ནས་ཡང་ཉམས་ལེན་བྱས་གསུང་གི་ཡོད་རེད། དེ་ལྟར་གསོལ་བ་འདེབས་པའི་བླ་མ་མཆོག་དགྱེས་བཞིན་བྱོན་ཏེ་རང་གི་ཚངས་བུག་གི་སྙིང་གའི་འདབ་བརྒྱད་སྙིང་དབུས་མི་ཤིགས་ཐིག་ལེ་སྟེ། དེ་ཉིད་ལ་ཡང་དཔལ་དང་བླ་མའི་སྐུ་ཟེར་ནས། ད་འདི་འདྲ་བའི་གསོལ་བ་བཏབ་ནས་ཨ་ནི་མདུན་གྱི་བླ་མ་སྤྱན་རས་གཟིགས་དེ་ཚུར་ད་གིན་ཚུར་ཞལ་གཟིགས་ཏེ་ཚུར་ཞལ་གཟིགས་ནས་འདི་ཚུར་ཕེབས་ནས་རང་གི་སྤྱི་བོ་ལ་ཡང་ཐུགས་དགྱེས་བཞིན་དུ་རང་གི་ངོས་ནས་འདི་འདྲ་བའི་ད་བཤགས་སྡོམ་ལ་སོགས་པ་བྱས་གསོལ་བ་བཏབ་བསགས་སྦྱང་གི་གནས་འདུས་པ་འདི་འདྲ་ཞིག་བྱས་ནས་ཐུགས་དགྱེས་བཞིན་དུ་ཚུར་བྱོན། བྱོན་ནས་རང་གི་སྤྱི་གཙུག་ཏུ་ཆུང་ཆུང་ཅིག་ཚུར་ཕེབས་ནས་རང་དང་ཁ་ཐག་ཆོད་གཅིག་པ་ལ་བཞུགས་ནས་འདི་ནས་ད་མཐེ་བོང་ཙམ་མཐེ་བོང་ལས་ཆུང་ཙམ་ཅིག་ལ་མོས་ནས་ཨ་ནི་བས་ད་ཆུང་ད་ཅིག་ནས་འབྲུའམ་ནས་འབྲུ་ལས་ཆེ་ཙམ་ཅིག་མོས་ནས་རང་གི་ཚངས་པའི་བུ་གའི་བརྒྱུད་ནས་མར་ཞུགས་ནས། སྙིང་འདབ་བརྒྱད་མི་ཤིགས་པའི་ཐིག་ལེ་རེད་པ། ང་ཚོ་རྣམ་ཤེས་དང་པོ་ཞུགས་ས་མི་ཤིགས་པའི་ཐིག་ལེ་ཟེར་འདི་ལ་ཐིམ། དེ་ཉིད་སླར་ཡང་དཔལ་ལྟར་ཐིམ་ནས་ཐིམ་པ་དེ་ཉིད་སླར་ཡང་དཔལ་ལྟར་བླ་མའི་སྐུ་སེམས་དཔའ་སུམ་བརྩེགས་སྔར་བཞིན་གསལ་བ་ཡིན། དེའི་རྗེས་ལ་རང་གི་སྙིང་ག་ལ་ཡང་བླ་མ་སྤྱན་རས་གཟིགས་སེམས་དཔའ་སུམ་བརྩེགས་སྔར་ནང་བཞིན་བསམ་བློ་བཏང་བར་རང་གི་སྙིང་ག་ལ་ཡང་ཅིག་རྒྱལ་བ་རིན་པོ་ཆེ་དོན་ལ་སྤྱན་རས་གཟིགས་ཡིན་པ་རྒྱལ་བ་རིན་པོ་ཆེ་གཅིག་བྱས། རྒྱལ་བ་རིན་པོ་ཆེ་ཐུགས་ཀ་ལ་ཡང་སྤྱན་རས་གཟིགས་ཕྱག་བཞི་པ་གཅིག་བྱས། སྤྱན་རས་གཟིགས་ཕྱག་བཞི་པའི་ཐུགས་ཀ་ལ་ཡི་གེ་ཧྲཱིཿ་ཡིག་གཅིག་བྱས་ནས། འོ་ཡ་ཐུགས་ཀར་ཧྲཱིཿ་དང་ཡིག་དྲུག་སྔགས་ཕྲེང་གིས་བསྐོར་ལས་བདུད་རྩི་རྒྱུན་འདི་འདྲ་ཅིག་གསལ་བཏབ་ནས། ཨ་ནི་ག་རེ་བྱས་ནས། རང་གི་ཐུགས་ཀའི་སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཡང་ཧྲཱིཿ་ཡིག་ཅིག་བྱས། ཧྲཱིཿ་ཡིག་དེ་ལས། ཧྲཱིཿ་ཡིག་དེ་གི་མཐའ་ལ་དེ་ཡི་མཐའ་ལ་ཡང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཅིག་གི། སྔགས་འཁོར་ཅིག་གསལ། དེ་འདྲ་བའི་སྔགས་འཁོར་བསྐོར་བ་དེ་ལས་བདུད་རྩིའི་རྒྱུན་བྱུང་། བདུད་རྩི་བབས། ད་རང་གི་ལུས་ཀྱི་ནང་ལ་ད་བདུད་རྩི་བབས། བདུད་རྩི་བབས་པ་དེ་ལ་རང་གི་ནད་དང་གདོན་དེ་ཚོ་སྡིག་སྒྲིབ་དང་དེ་ཚོ་ཕར་སྦྱངས་མེད་པ་ཆགས། ལུང་རྟོགས་ཀྱི་ཡོན་ཏན་རྒྱས། ཨ་ནི་སྲས་བཅས་བླ་མ་སྤྱན་རས་གཟིགས་རེད། ད་ག་ནང་བཞིན་བྱང་ཆུབ་སེམས་དཔའ་དང་བཅས་པའི་ཨ་ནི་སངས་རྒྱས་དེ་དག་གི་བྱིན་རླབས་ཚུར་ཞུགས། བྱིན་རླབས་མ་ལུས་པ་ཐོབ། འོ་དུ་བསམ་བློ་བཏང་། ད་འདིའི་དོན་དུ་ང་ཚོ་བསམ་བློ་བཏང་ཐུབ་པ་ཡིན་ན། སླར་ཡང་འོད་འཕྲོས། སྣོད་བཅུད་སྐྱོན་སྦྱངས་ནས་སླར་ཡང་ཧྲཱིཿ་སྔགས་འཁོར་དང་བཅས་པ་ལ་འོད་འཕྲོས་ནས། སྣོད་ཐམས་ཅད་སྐྱོན་སྦྱངས། བཅུད་ཐམས་ཅད་སྐྱོན་སྦྱངས་ནས། མདོར་བསྡུས་པ་ཡིན་ན་གང་སྣང་བ་དེ་ཐམས་ཅད་ཨ་ནི་འཕགས་པ་སྤྱན་རས་གཟིགས་སྐུ་ལ་སྣང་ཐུབ་པ། གང་སྒྲ་གྲགས་པ་དེ་ཐམས་ཅད་ཨ་ནི་མ་ཎི་ལ་སོགས་པ་ལ་ཡང་ཡིག་དྲུག་མ་ཎི་ལ་སོགས་པ་གོ་ཐུབ་པ། གང་རིག་པའི་གང་ག་ཅིག་རིག་པའི་ཚོར་བའི་རིགས་དེ་ཚོ་ཚང་མ་ལོ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ལ་ཡང་འཁྱེར་ཐུབ་པ་ཞིག་དགོས་རེད། སྣང་གྲགས་རིག་གསུམ་འཕགས་པའི་གསང་གསུམ་དུ། འཁྱེར་བའི་རྣལ་འབྱོར་མཆོག་ལ་གནས་པར་གྱུར། ཞེས་བརྗོད་ཅིང་བསམ་ལ་མ་ཎི་ཅི་ནུས་སུ་བཟླ། ཡིག་བརྒྱ་བཏོན་པས་བརྟན་པར་བྱ། ཞེས་ད་འདི་གི་དུས་བྱས། ད་ཐ་མ་འདི་ལ་བསྔོ་བ་རེད་འདུག་བ། འདི་ཚུན་ལེགས་བྱས་ཟླ་གཞོན་འབུམ་གྱི་གསེར། བློ་ལྡན་རྒྱལ་བས་ཆོས་ཚུལ་ཀུན་ཁྱབ་མཛད། བཤད་སྒྲུབ་གེ་སར་བཀོད་པའི་ས་ཆེན་གྱི། ཤིས་པ་བརྗོད་པས་སྲིད་མཐར་མཛེས་གྱུར་ཅིག་ཞེས་པའི་བསྔོ་བ་མཛད་གཅིག་དེ། ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པའི་བསྔོ་བ་དེ་ཞེས་འདིའི་སྐབས་ལ། ཕུན་ཚོགས་དགེ་ལེགས་བྱེ་བས་རབ་བརྗིད་པའི། དགའ་ལྡན་ཆབ་སྲིད་ནོར་བུའི་རྒྱལ་མཚན་ཆེ། མི་འགྲོ་སྲིད་གསུམ་བླ་ན་བསྒྲེངས་པ་ཡི། ཕན་བདེའི་འདོད་པ་ཀུན་གྱི་འབྱོར་གྱུར་ཅིག་ཟེར་འདི་གི། ད་ང་རང་ཚོ་བོད་ཀྱི་ཆབ་སྲིད་མངའ་ཐང་རྒྱས་བསྔོ་བ་མཛད་དེ་བྱས། དེའི་རྗེས་ལ་ཡང་རྒྱ་ཆེན་དབྱིག་འཛིན་རྒན་མོའི་ཁྱོན་ཡངས་པོ། དུས་ཀྱིས་རྒུད་པའི་མུན་ཚོགས་མཐའ་བསལ་ནས། བདེ་སྐྱིད་སྣང་བ་ཐར་པའི་རྒྱལ་མཚན་ཆེ། ཡིད་ཆེས་རྣམ་པར་ཚིམ་པའི་སྙེམས་གྱུར་ཅིག་ཟེར་ཡ་དེ་གི། འཇིག་རྟེན་གྱི་ཁམས་ཀུན་ཏུ་ནད་མུག་འཁྲུག་རྩོད་ལ་སོགས་པ་མི་མཐུན་པའི་ཉེས་སེལ་ཞི་ཡ་དེ་གི་སྨོན་ལམ་མཛད་པ་བྱས། ད་ཐ་མ་དེ་ལ་ཡང་ཡིད་ཆེས་རྣམ་པར་ཚིམ་པའི་སྙེམས་གྱུར་ཅིག། མདོར་ན་སྐྱེ་བའི་ཕྲེང་བ་འབུམ་འཁྱུད་ཀྱི། དྲི་མེད་སྙན་ཞུ་རྗེས་སུ་བཟུང་བའི་མཐུས། ཀུན་གྱི་དབང་ཕྱུག་ཟུང་འཇུག་རྒྱལ་ས་ཆེར། འབད་མེད་བདེ་བླག་མྱུར་དུ་སོན་གྱུར་ཅིག་ཟེར་ནས་བླ་མ་སྤྱན་རས་གཟིགས་ལ་སོགས་པ་འདི་དག་གིས་ཨ་ནི་རྗེས་སུ་ཚེ་རབས་ནས་རྗེས་སུ་བཟུང་བ་ལ་བརྟེན་ནས། སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་སོགས་རྒྱུ་བསྔོ་བ་གནང་ཡ་དེ་བྱས། ད་དུས་བསྔོ་བ་དེ་ཡིན་པ་བྱས། གཞན་ཡང་བཟང་པོ་སྤྱོད་པའི་སྨོན་ལམ་སོགས་བསྔོ་བ་སྨོན་ལམ་ཅི་རིགས་པའི་མཐར། ད་དེའི་རྗེས་ལ་བཀྲ་ཤིས་ཞུས་པ་རེད། སྲས་བཅས་རྒྱལ་བའི་དཔལ་འབྱོར་ཐུགས་རྗེ་ཆེ། ཕྱོགས་དུས་ཀུན་གྱི་ཕྱོགས་དུས་ཀུན་ཏུ་མི་མཐུན་རྒུད་ཚོགས་ཞི། སྲིད་ཞིའི་དགེ་ལེགས་ཡར་ངོའི་ཟླ་བ་ཡི། འཕེལ་རྒྱས་དགེ་མཚན་ཐར་པའི་བཀྲ་ཤིས་ཤོག། ཞེས་བཤད་པ་བརྗོད་པའི་མཐའ་བརྒྱན་པར་བྱ་བ་ཞིག་འོ་ཡ། ད་དེའི་རྗེས་ལ་མཛད་བྱང་རེད། ཅེས་པ་དེ་ཡང་དེ་ནོར་ལྷ་བཟང་རྒྱལ་བ་བཀའ་བློན་ལས་རོགས་ཤན་ཁ་བ་དགེ་འཕེལ་བསོད་ནམས་སྟོབས་རྒྱལ་ནས་ངོ་དང་སྤྱན་རས་གཟིགས་ཀྱི་ལམ་དབྱེར་མེད་ཀྱི་བླ་མའི་རྣལ་འབྱོར་ལམ་ཡོངས་རྫོགས་ཀྱི་ཤོག་ངོས་བདུན་དུ་བྱས་མཚན་སྔགས་དང་ཡིག་དྲུག་གི་བཟླས་པ་ཡང་ཆ་ཆོག་པ་ཆ་ཚང་བ་ཁྱེར་བདེ་བ་ཞིག་དགོས་ཀྱི་འདུག་པས། དེ་དང་བཅས་པའི་རྣལ་འབྱོར་ཆེན་པོ་བསྐུལ། རང་གིས་རང་ལ་དེ་ལྟ་བུའི་བླ་མའི་རྣལ་འབྱོར་བྱ་བ་མི་རིགས་ཀྱི་དད་པ་བྱས་ནས་ཁྱེད་ཚོ་ལ་རིག་འཛིན་བྱུང་བ་དང་སློབ་མའི་ངོས་ནས་མོས་གུས་བྱུང་ན་སོ་སྐྱེ་ལས་ཀྱང་སངས་རྒྱས་ཀྱི་བྱིན་རླབས་བྱུང་ནས་དེ་ལྟར་འགའ་ཞིག་ལུས་ཀྱི་དོན་དུ་འགྱུར་སྲིད་པ་ཡིན་པས། པད་དཀར་ཆེ་བ་རིག་འཛིན་ཤཱཀྱའི་དགེ་སློང་འཇམ་དཔལ་དཔའ་བོ་བློ་བཟང་ཡི་བསྟན་འཛིན་རྒྱ་མཚོ་བྱའོ། ད་འདི་གི་འདི་ཞུས་ཟིན་པ་བྱས། བླ་མ་སྤྱན་རས་གཟིགས་འདི་འདྲ་བོ་ཅིག་ཡོད་པ་ཡིན་དུས་ན་ཁོང་གསོལ་བ་བཏབ། ཁོང་གི་བཀའ་སྒྲུབ་རོགས། ད་འདིའི་ཐོག་ནས་སོ་སོ་མི་བཟང་པོ་བྱས། སྤྱོད་པ་བཟང་པོ་བྱས། ཨ་ནི་ཅིག་བོད་མི་རིགས་ཀྱི་ཅིག་འགན་ཁུར་གནང་ཡག་དང་དེ་ཚོ་དཔེ་ཧུར་ཐག་གནང་རོགས་བྱས་ཟེར་འདི་ཅིག་ཞུ་ཡ་ཡིན། ད་ད་ལྟ་ཕྱི་པོ་ཆགས་སོང་། ད་ཞེ་དྲག་ཞུ་མི་དགོས་བྱས་རོགས། ཡིན་དུས་ཡང་ཁ་ཤས་སང་ཉིན་ཕེབས་ཀྱི་ཡོད་དུས་ཡང་ང་ཚོ་སང་ཉིན་དུ་བ་དེ་ངོ་མི་ཡོང་དགོས་པ་དེ་བྱས། ཡ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཆེན་པོའི་དཔའ་བོའི་ཞལ་ལག་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འོ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཆགས་རབ། ཡེ་ཤེས་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་བཟང་ཆེན་པོ་རང་བྱུང་བའི་ཐུགས་སྤྲུལ་བདེ་ཆེན་ཡེ་ཤེས་ཆོས་མེད་ཐ་མི་དད་དང་ལྡན་པའི་དཀྱིལ་འཁོར་དུ། ཡབ་ཡུམ་ཡུམ་ལ་ལ་སོགས་ཐམས་ཅད་ཐབས་མཆོག་ཐུགས་མཆོག་གྲུབ་པའི་གསུང་དེ་ལ། མ་གྱུར་ཀུན་དགའ་བསྟན་འཛིན་མཆོག་དམ་ཚིག་མི་འགྱུར་བག་ཆགས་རབ་བརྟན་ཅིང་། ཡེ་ཤེས་ལྷུན་གྱིས་གྲུབ་བྱིན་གྱིས་རློབས། མ་ཐོབ་ཡོན་ཏན་ལྷུན་གྲུབ་དྲི་མེད། ངག་དབང་གྲགས་པ་རྒྱ་མཚོ་ལ་འདུད་པ། བསྟན་འཛིན་དཀོན་མཆོག་མ། ཡང་བསྐྱར་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་ཐུགས་མཆོག་གྲུབ་པའི་གསུང་། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་འགྱུར་བག་ཆགས་རབ། ཡེ་ཤེས་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་ལས་མི། མཆོག་ཏུ་གྱུར་པ་རྣམས་ཀྱང་ཐོབ་པའི། བདག་ཅག་ཐུགས་མཆོག་གྲུབ་པའི་གསུང་དེ་ལ། གངས་ཅན་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་འགྱུར་བག་ཆགས་རབ། ཡེ་ཤེས་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་གྲོང་ཁུག་ཕྱོགས་ལ་འབྱིན། ཡེ་ཤེས་ཀུན་བཟང་རྒྱལ་བའི་ཡེ་ཤེས་ཀྱི། རྣམ་ཐར་རྫོགས་ལྡན་འགྲོ་ལ། ཉེ་རུ་པ་ནི་དགེ་འདུན་ཐམས་ཅད་ལ། བདག་ཅག་ཐུགས་མཆོག་གྲུབ་པའི་གསུང་དེ། བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་འགྱུར་བག་ཆགས་རབ་བརྟན། ཡེ་ཤེས་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། བཀའ་ཆོས་གཞན་དང་འདི་ཆོས་སྒྲུབ་དང་། རྣམ་ཐར་རོལ་པའི་རྩེད་འཇོ་བའི། རྣམ་འགྱུར་ལམ་བཟང་འགྲོ་ལ་སྒྲོན་མཛད། མི་ཟད་དཔའ་བོ་གངས་རིའི་གཙུག་ལག་ལ། བདག་ཅག་ཐུགས་མཆོག་གྲུབ་པའི་གསུང་དེ་ལ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་འགྱུར་བག་ཆགས་རབ་བརྟན་ཅིང་། ཡེ་ཤེས་ལྷུན་གྱིས་གྲུབ་བྱིན་གྱིས་རློབས། རྡོ་རྗེ་འཆང་གི་འཁོར་ལོ་ཞབས་ཀྱི། མི་འདྲ་རབ་པའི་ཚུལ་དུ་སྐྱེ་རྒ་ནས། བསྟན་དང་བསྟན་འཛིན་སྐྱོང་བའི་མགོན། ཡེ་ཤེས་སྤྱན་ལྡན་དེ་ཚོ་རྒྱ་མཚོ་ལ། བདག་ཅག་ཐུགས་མཆོག་གྲུབ་པའི་གསུང་དེ་ལ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་འགྱུར་བག་ཆགས་རབ་བརྟན་ཅིང་། ཡེ་ཤེས་ལྷུན་གྱིས་གྲུབ་པར་བྱིན། དེ་དག་ལྷ་མིའི་ཞབས་ཀྱི་ཕྱོགས་ལ་ལ། ཕྱོགས་གྲོགས་ཉེ་སྡེ་དགེ་བའི། མི་ཚེ་ཉི་མའི་གཟུངས་པ་རབ་ཏུ་ཡོད། བདག་སོགས་དཀོན་མཆོག་འགྲོ་བའི་མགོན། འཕགས་པ་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གང་སུ་མི་ཡི་དཀོན་མཆོག་མགོན། རང་གི་ཡོངས་གྲགས་རྡོ་རྗེ་སྙིང་པོ་འདྲ། འཕགས་པ་རྒྱ་མཚོ་ཡོད་མེད་དང་། དམ་བཅའ་བྱ་བ་ཐམས་ཅད་འཛིན་པའི་མགོན། སྙིང་སྟོབས་དྲག་པོར་གསུངས་པའི། དེ་ལས་མོས་པའི་གདུང་བ་སྙིང་ལ་སྐྱེས། དགྱེས་པ་བསྐྱེད་ཅིང་ལྷུན་གྱིས་གྲུབ་ཅིང་། ཡོན་ཏན་ཚོགས་དེ་དཔག་བསམ་མ་ཟད། ལུས་ཀྱི་ངག་ཏུ་ཇི་ལྟར་བདག་སྒྲོལ་ཅིང་། ཚུལ་དེ་མཆོག་ཏུ་དབང་དུ་རབ། ཏིང་འཛིན་རྩེ་གཅིག་འཛིན་པ་ཞེས་བྱ་ཞིང་། ཞང་དང་བུད་མེད་གཞན་ལ། ཕྱག་རྫོགས་སྙིང་གའི་ཚོགས་སུ་ལྷག་པའི་ཕྱག་བཀའ་བརྒྱུད་འགྲོ། མོས་པའི་རང་བཞིན་ཅན། མི་འགྱུར་བྱང་ཆུབ་རྟག་ཏུ་སྐྱོང་བའི་མཆོག། སྲིད་ཀྱི་རྒྱལ་པོའི་ཞལ་ལ། དེ་འདྲའི་བསླུ་བ་མེད་པའི་མེད་པའི་ཚུལ། ལྟ་བུ་བློ་བཟང་ལྟ་བུའི། མེད་པའི་མེད་པའི་དེ་ལ་སྐྱབས་སུ་མཆིའོ། འདི་ལ་ཤིང་རྟའི་ཇོ་ལོ་སོགས་ཀྱིས་དབང་ངན་བློ་བཟང་ཚེ་དབང་གི་མིང་ནས་ཞལ་འདེབས་སྒོར་100་ཐམ་པ་ཆིག་སྟོང་བརྒྱ་གསུང་ཆོག་ཕུལ་གནང་ཟིན། ཐུགས་རྗེ་གནང་། དེ་ལ་ཡང་གསུང་ཆོག་གི་ཞལ་འདེབས་ཀྱི་བློ་སོགས་ཀྱིས། དབང་ངན་བློ་བཟང་ཚེ་དབང་ནང་མི་ནས་གསུང་ཆོག་ཞལ་འདེབས་སྒོར་100་ཐམ་པ་ཅིག་ཕུལ་གནང་སོང་། ཐུགས་རྗེ་གནང་། དེ་རིང་དུས་ཚོད་གྲྭ་བ་གྲྭ་བ་ཆེ་ལ་དེ་ལ་ཡ། ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་60་ལ་ཕེབས་པའི་སྐུའི་གོ་སྟོན་གྱི་མཛད་རིམ་ཐོག་བཅར་ནས་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་ནས་དེར་ཆིབས་བསྒྱུར་གནང་ཡ་རེད། དེའི་རྗེས་སུ་ས་གནས་མི་མང་ཚོ་གང་མང་མང་མཉམ་ཞུགས་གནང་རོགས་གནང་། འོ་དེ་ཞུ་བ་ཡིན། དགོང་དག་དེ་ལ་ཡ་ཞལ་ལག་ཏུ་བྱེད་ཀྱི་དེ་གོ་སྒྲིག་ཡོད། དེ་ཡིན་དུས་ཀྱང་དེ་གང་མང་མང་མཉམ་ཞུགས་གནང་རོགས་གནང་། མི་མང་ཚོ་ལ་གསལ་བསྒྲགས་ཅིག་ཞུ་ཆོག་ཅིག་སང་ཉིན་དགོང་དག་ནི་དེ་རིང་གི་གསུང་ཆོས་དུས་ཚོད་དང་དང་པོ་གཅིག་ཡ། ད་ཡིན་ན་དེ་རིང་ཆུ་ཚོད་5་དང་ཕྱེད་ཀ་ཡིན་ན་6་དང་ཕྱེད་ཀ་དེ་ཕལ་ཆེར་འདུག་ཚོགས་ཐུབ་པ་རེད། འདུག་བྱས་ཏེ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་60་ལ་ཕེབས་པའི་ནས་གོ་སྟོན་འདུག་ཟེར་བྱས་འདུག་སང་ཉིན་དགོང་དག་གསུང་ཆོས་ཞུ་བ་རེད། དེ་ལ་ས་གནས་མི་མང་གང་མང་མང་མཉམ་ཞུགས་གནང་རོགས་གནང་། དགོང་དག་གི་ཞལ་ལག་དེ་ཡང་དེ་ལ་ཡང་ང་ཚོ་གོ་སྒྲིག་ཞུས་ཡོད། དེ་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་ཡང་དེ་ཚོགས་ཁང་ལ་ཆིབས་བསྒྱུར་གནང་ཡ་རེད། འདུག་ཡིན་དུས་ཙམ་པ་ལ་ཡ་ཞལ་སྣ་གཟིགས་འབུལ་ལ་སོགས་ཡོད་རེད། གང་མང་མང་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ། དེ་ནས་དེ་ཞལ་འདེབས་ཅིག་ཞུ་ཆོག་ཅིག་སྒྲོལ་མ་ལྷ་བརྒྱའི་ནང་མི་ནས་ཞལ་འདེབས་སྒོར་མོ་20་ཐམ་ཅིག་ཞལ་འདེབས་ཕུལ་གནང་སོང་། ཐུགས་རྗེ་གནང་། གར་གྱི་མགོན་པོ་དེ་ཚེ་ཞབས། ཀུན་གྱི་སྨན་གྱི་གར་ཁྱབ་རབ་བརྟན་གྱིས། ཞི་དང་ལྷུན་གྱིས་གྲུབ་པ་བཞིན། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། ཟླ་བ་གྲགས་པ་བྱང་སེམས་དང་། ཉིན་མཚན་ཚོགས་ཀྱིས་བསྔགས་པ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་ཁྱབ་པ་མཐའ། སུ་ཞབས་དྲག་པོའི་གསོལ་འདེབས་ལ། གར་གྱི་མགོན་པོ་དེ་ཚེ་ཞབས། ཀུན་གྱི་སྨན་གྱི་གར་ཁྱབ་རབ་བརྟན་གྱིས། ཞི་དང་ལྷུན་གྱིས་གྲུབ་པ་བཞིན། སྲིད་པའི་ཁྲོམ་སྐོར་མཆོག་ལ་ཞབས་པའི་སྟེང་དུ་སྐུ་གསུམ་ཁྱབ་པའི་ཡུལ། རྣམ་ཐར་རྡོ་རྗེའི་གྲོང་ལ་མི་བསྐྱོད་རི་ཁྲོད་དགེ་འདུན་དང་། ས་སྐྱ་རྡོ་རྗེ་གསོལ་འདེབས་ལ། གར་གྱི་མགོན་པོ་དེ་ཚེ་ཞབས། ཀུན་གྱི་སྨན་གྱི་གར་ཁྱབ་རབ་བརྟན་གྱིས། ཞི་དང་ལྷུན་གྱིས་གྲུབ་པ་བཞིན། གང་ཞིག་ཡང་དག་དེ་ཡི་དོན་དུ་འདི་དག་མཉམ་བཞག་རོལ་པའི་རྣལ་འབྱོར། རྣམ་དག་ལྷ་ཚོགས་སྤྲོས་ལ། གནས་སུ་དཔའ་བོ་མཁའ་འགྲོའི་ཚོགས། གང་ཞིག་དོན་གྱི་སྒྲུབ་པའི་གསོལ་འདེབས་ལ། གར་གྱི་མགོན་པོ་དེ་ཚེ་ཞབས། ཀུན་གྱི་སྨན་གྱི་གར་ཁྱབ་རབ་བརྟན་གྱིས། ཞི་དང་ལྷུན་གྱིས་གྲུབ་པ་བཞིན། ཀུན་གྱི་བྱམས་པའི་བཀའ་དང་བྱང་ཆུབ་ཏུ། མི་འཁྲུགས་རབ་བརྟན་ཐུགས་དམ་གྱིས། དེ་དག་དེ་ཚེ་སྐྱོབ་པའི་བཀའ་དང་བཅས། ཡེ་ཤེས་ཞིང་བསྟན་དེ་གསུམ་དང་། ས་སྐྱ་རྡོ་རྗེ་དྲག་པོའི་གསོལ་འདེབས་ལ། གར་གྱི་མགོན་པོ་དེ་ཚེ་ཞབས། ཀུན་གྱི་སྨན་གྱི་གར་ཁྱབ་རབ་བརྟན་གྱིས། ཞི་དང་ལྷུན་གྱིས་གྲུབ་པ་བཞིན། དེ་དག་ལྷུན་པའི་ཞབས་བརྟན་ཤོག་ལོ་ལ། ཡོངས་གྲགས་ཉིན་བྱེད་འོད་ཟེར་ཚོགས། མི་ཚེ་ཉི་མའི་གཟུགས་པོ་རབ་སྣང་བའི། Yo, you got in the frame. རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་བླ་མ་བསླབ་པའི་མཐུས། སྨོན་པའི་དོན་ཀུན་བདེ་བ་ཉིད་འགྲུབ་ཤོག། ཁྱོད་རང་པར་རྒྱག་ལ་པར་རྒྱག་ལ་པར་རྒྱག་ལ་གཉིས་ཁྱི། གུ་རུ་བཛྲ་དྷ་ར་པ་ཏ། མ་ཎི་ཤྲཱི་ཝཾ་གནྡྷེ་སུ་མ་ཏི་ཛྙཱ་ན་ས་ཙ་ན་ཏ་ར་སུ་མ་ཏི་བཻ་རོ་པཉྩ་སྭ་བྷཱ་སེ། ཨོཾ་ཨཱཿ།